བཀྲ་ཤིས་བདེ་ལེགས། རྒྱབ་ལོགས་གསན་གྱི་འདུག་པས། འདུག་པས། འདུག་ན་མཛུབ་གུ་གཉིས་ཡིན་ད། དེ་ཕྱོགས་ལ། མཛུབ་གུ་གསུམ་ཡིན་ད། ལགས་ཡག་པོ་གསན་གྱི་ཡོད་ས་རེད། ཨ་ནི་དེ། བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ། འདི་ནས་སྤྱི་འཐུས་པད་མ་བདེ་ལེགས་ལགས་བྱས། འདི་ནས་ལྷོ་སྤྱི་ལས་ཐོག་དང་ལྷོ་སྤྱི་ཟུར་པ། ས་གནས་འགོ་འཛིན་རྣམ་པ། འདི་ནས་རང་བདེན་ཚོགས་ཆུང་གི་འགན་འཛིན་རྣམ་པ། འདི་ནས་མཉམ་འབྲེལ་གཙོས་པའི་ཚོགས་པ་ཁག་ཀེམ་ཁག་གི་བརྒྱ་དཔོན་རྣམ་པ། དེ་ནས་མི་མང་རྣམ་པ། ཚང་མ་ལ་ངས་ཐོག་མར་བཀའ་ཤག་གི་ཚབ་བྱས་བྱས་ས་བཞུགས་སྒར་རྡ་རམ་ས་ལ་ནས་ཁུངས་ཡོད་པའི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན་ད། ད་འདི་ལྷོ་སྤྱི་ལས་ཐོག་རེད། ས་གནས་འགོ་འཛིན་ཐུབ་བསྟན་ལགས་ཁོ་རང་ཆོས་རིག་ལས་ཁུངས་ལ་ཕྱག་ལས་གནང་བ་དེ་གསལ་པོ་ཞེ་དྲག་ཐོན་ཡོང་གི་འདུག་བ། ང་ཚོ་ནམ་རྒྱུན་མི་མང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཕྱོགས་བཤད་མ་བྱེད། ཕྱོགས་བཤད་མ་བྱེད་ཟེར་གྱི་ཡོད་རེད། ཡིན་ནའི་ཁོ་རང་འགོ་བཙུགས་དུས་སྒང་ལ་ཆོས་རིག་དང་རིག་གཞུང་ཐོག་ནས་ཞེས་འགོ་བཙུགས་སོང་ཁོ་རང་གིས་རེད། དངོས་གནས་བྱས་ན་བཀའ་ཤག་གིས་ཁས་ལེན་བཞག་པའི་གི་ཡོད་རེད་བ། གལ་ཆེ་ཤོས་དེ་ཤེས་ཡོན་ཡིན་ཟེར་བཤད་ཡོད་རེད་དེ། ཡིན་ན་དང་པོ་འགོ་ཚུགས་ཡ་དེ་ཆོས་རིག་དང་རིག་གཞུང་ཐོག་ནས་བྱས་ཀྱི་ཁོ་རང་མ། ད་ཆོས་རིག་ལས་ཁུངས་ལ་ཡུན་རིང་པོ་བཞུགས་ཡོད་ཙང་ཁོ་རང་བག་ཆགས་ཀྱི་ཕྱོགས་བཤད་བྱས་བྱས་དེའི་ལན་འདོམས་སྐྱོ་གཅིག་བྱས་ན་ཁོ་རང་གོ་བ་བཏང་དགོས་ས་རེད། སྲིད་སྐྱོང་གི་ཕྱོགས་མཐའ་ཁག་ག་པར་འགྲོ་བ་ཡིན་ནའི་ཆོས་དང་རིག་གཞུང་སྐད་ཡིག་སྐོར་ནས་ཞེ་དྲག་ཤེས་ཀྱི་ར་མི་འདུག་མདོག་མདོག་ཡིན་ས་རེད་ལ་རེད། དེ་ནས་ཁོ་རང་གིས་ད་ལྟ་དེ་རྒྱལ་སྒོ་དེ་ཡིན་གཅིག་མིན་གཅིག་ལྟ་རོགས་གྱིས། རེད་བ་ལ། ཁོ་རང་ལས་ཐོག་སྒང་ལ་རྒྱབ་བྱས་སྤོབས་པ་ཆེན་པོ་ཞེ་དྲག་ཡོད་ས་རེད། ཕྱོགས་གཅིག་བལྟས་པ་ཡིན་ན་ད་གཞིས་ཆགས་ཁག་འདི་ག་ཙམ་ཡར་རྒྱས་འགྲོ་ཚར་བ་རེད། ནམ་རྒྱུན་ནས་སྔོན་མ་ཡིན་ན་ཁང་པ་དང་ཆུ་དང་གློག་དང་ཟ་ཡག་དང་བཏུང་ཡག་ཟེར་དགོས་ཀྱི་ཡོད་རེད་བ། ད་མ་རེད་ད། འཛུལ་ས་རྒྱལ་སྒོ་དེ་ལྟ་རོགས་གྱིས། སྦེ་ལ་ཀུ་པེ་འདི་ག་ཙམ་ཡར་རྒྱས་འགྲོ་ཡོད་ཟེར་དགོས་ས་རེད་བས། ད་ལམ་ཁ་ནི་ཡག་པོ་ཞེ་དྲག་འདུག་རེད་བ་ལ། ཆུ་ནི་ཕར་ཀོ་བོ་རི་ནས་ཚུར་འཐེན་བཞག་གནམ་གཤིས་ནི་སྐྱིད་པོ་འདུག་ད་ལྟ་ཚ་ཤོས་རེད་ཟེར་གི་འདུག་བ། དེ་སོང་ཙང་ཚ་པོ་ཞེ་དྲག་རང་མི་འདུག་ང་ད་ལྟ་ཡང་རྡ་རམ་ས་ལ་གནམ་གཤིས་གྲང་མོ་གི་གཟུགས་པོ་ཁུངས་བསྡད་ཡོད་རེད་དེ། ནམ་རྒྱུན་ནས་ང་རྔུལ་ནག་དེ་གཟིར་ངེས་ཡིན། ཞེ་དྲག་རང་གཟིར་མ་སོང་། དེ་སོང་ཙང་ཕྱི་ཟླ་4་པ་ལ་རྡ་རམ་ས་ལ་སྦེ་ལ་ཀུ་པེ་ཚ་བ་ཞེ་པོ་ཡོད་རེད་ཟེར་དུས་སྒང་ལ་དེ་འདྲ་རང་མི་འདུག་བསམ་བསམ་ཅིག་ཚོར་བྱུང་། དེ་སོང་ཙང་གནམ་གཤིས་སྐྱིད་པོ་ཡོད་ས་རེད་ལགས་འོང་། ལག་པ་བརྡབ་ན་འགྲིག་གི་རེད། ད་ངས་གཞིས་ཆགས་བསྟོད་ར་བཏང་གི་རེད་ལགས་འོང་། འདི་ནས་ཁ་སང་གཉིད་སྐྱིད་ཤོས་སྦེ་ལ་ཀུ་པེ་ལ་གཉིད་ཁུག་སོང་ཞེས་ཞུ་ཡ་ཡིན། ད་གཉིད་ལབ་དུས་སྒང་ལ་ཁུག་ས་འདི་མ་ལབ་ན་འགྲིག་གི་མ་རེད་ད། སེ་ར་སྨད་ཀྱི་རེད་བ། མགྲོན་ཁང་ལ་ལབ་ན་མཉམ་དུ་ལབ་ན་མ་གཏོགས་རེད་བ་ཡ། བྱས་བྱས་དེ་སོང་ཙང་ད་རེས་ང་ནམ་རྒྱུན་དང་ར་གཉིད་དེ་སྐྱིད་པོ་ཁུག་ན། ཨ་ནི་ཉིན་གང་ང་ཆུ་ཚོད་12 ཆུ་ཚོད་13 14་ལས་ཀ་བྱེད་དགོས་བྱུང་ན་ཡང་། རྟ་རྒྱུག་པ་ནང་བཞིན་རྒྱུག་ན་ཡང་རྒྱུག་ཐུབ་ངེས། རྟ་ལབ་དགོས་རྟ་སེང་གེ་ལབ་དགོས་ག་རེ་ལབ་ན་ཡང་རེད་བ། ཡིན་ནའི་ཞོགས་གཉིད་དེ་རྒྱག་དགོས་རེད་ད་ང་། ཞོགས་གཉིད་དེ་མ་རག་ན་འགྲིག་གོ་བ། གཉིད་གཅིག་སད་རེད་བ། ཡང་བསྐྱར་མར་ཞིག་ཉལ་དགོས་རེད་ང་། དེ་སོང་ཙང་། ཞོགས་ཀས་ཆུ་ཚོད་7་པ་དང་7་དང་ཕྱེད་ཀ་ལ་མཛད་རིམ་ཡོད་ན། རྡ་རམ་ས་ལ་མཛད་གཙོ་རྣམ་པ་ཚང་མ་ཕེབས་ཚར་བ་རེད་བ། སྲིད་སྐྱོང་རྐུབ་བཀྱག་སྟོང་པ་རེད། ཁོ་ཚོ་མི་འགའ་ཤས་ཆུ་ཚོད་5་དང་ཕྱེད་ཀ་དེ་འདྲ་ལངས་གི་འདུག་བ། ཡང་ང་ནི་ཡ་མཚན་གི་འདུག་ག་འདྲ་གཉིད་སད་དགོས་ན་བསམ་བསམ་བཟོ་འདྲ་བྱེད་རེད་བ་ཡ། མང་པོ་ཡོད་ས་རེད་དེ་ལ་རེད། ཨ་ནི། ཞོགས་གཉིད་ཡག་པོ་རག་ཚར་བ་རེད། ད་རིང་ང་ཏོག་ཙམ་ག་ཟེར་དགོས་རེད། ཐང་ད་མ་སོ་ནས་ཡག་ག་སོས་དེ་རེད། གང་ཟེར་ན་ང་ཡང་དུས་ཚོད་འཕྲོ་བརླག་བཏང་ཡ་དགའ་བོ་མེད། མཛད་རིམ་འདི་འདྲ་སྟོང་པ་ཡོད་ན་ང་དགའ་བོ་བྱེད་པའི་ལམ་སང་བཙུགས་རྐྱང་བྱེད་དགོས། ཁ་སང་དངོས་སུ་ཁ་སང་ཀོ་ལེ་གྷལ་འགྲོ་དུས་སྤུ་གུ་ལ་བཤད་དུས་ཚོད་བཟོས་མི་འདུག་བ། ཐོན་ཁ་ལ་ཁ་ཆུ་ཚོད་1་སྟོང་པ་བཟོས་བཤད། ད་ཧུན་སུར་སློབ་གྲྭ་སྒོ་རྒྱག་ཤག་ཁ་སང་མི་ནས་ཐོན་བྱས་ཤར་རྒྱག་སྦེ་ལ་ཀུ་པེ་ང་མགྲོན་ཁང་འགྲོ་ན་འགྲིག་གོ་རེད་དེ། ཞོགས་ཀས་སྤུ་གུ་ཚོ་ཐུག་གི་ཡིན་བྱས་ཞུས། སྤུ་གུ་ཐུག་ཡ་དེ་ང་དཔེ་དགའ་བོ་ཡོད། གང་ཟེར་ཁོ་རང་ཚོ་མ་འོངས་སོན་རྩ་རེད། ཤེས་ཡོན་ཐོག་ནས་ཨ་ནི་ལམ་སྟོན་དེ་འདྲ་བྱས་བསླབ་བྱ་ཞིག་བརྒྱབ་པ་ཡིན་ན་སྤུ་གུ་གཅིག་གཉིས་ལ་ཕན་པ་ཡིན་ན་ཡང་མ་འོངས་པ་ལ། ང་རང་ཚོ་གི་སྲིད་སྐྱོང་གཙོས་པའི་བཀའ་བློན་གཙོས་པའི་འགོ་ཁྲིད་བྱེད་ཡ་ལ་ཕན་གི་རེད་བསམ་པའི་ཐོག་ནས། བོད་རྩ་དོན་དོན་དག་ལ་འགན་འཁྱེར་མཁན་ཡོང་གི་རེད་བསམ་པའི་ཐོག་ནས། དངོས་གནས་བྱས་ན་མཛད་རིམ་ལ་བླུགས་མེད་ན་བཞག་བཞག་ནས་འགྲིག་གི་རེད་བ། ཡིན་ནའི་ཡིན་གཅིག་མིན་གཅིག་བླུགས་ཞེས་བྱས་འདི་བྱེད་ཡ་དགའ་པོ་ཡོད། ལོ་10ལ་ད་ག་རང་རེད། དཀའ་ལས་རྒྱག་ཡོད་ད། ག་བ་འགྲོ་དགོས་བྱུང་ནའི་འགྲོ། ང་དུས་ཚོད་འཕྲོ་བརླག་བཏང་ཡ་དགའ་བོ་མེད་ཞུས་པ་ནང་བཞིན་ཁ་སང་རང་ང་བྱང་ཤར་ངོས་ལ་ད་ང་སྐྱེས་ས་འཚར་ས་རེད། ངའི་པཱ་ལགས་ཨ་མ་ལགས་ཕ་ནས་ད་བོད་ནས་ཆུ་ཐོག་ཕར་ཡོང་དུས་སྒང་ལ་འབུམ་སྡེ་ལ་དང་ཀྲུ་ཀྲིང་དེ་ནས་ཕེབས་ཡིན་ཙང་ས་གནས་ཁག་ལ་ད་ཕ་མ་ལས་བཀའ་དྲིན་ཆེ་ཡ་ཡོད་མ་རེད། ས་གནས་ས་ཐོག་བཅར་བྱས་ཐུགས་རྗེ་ཆེ་ཞུས་ན་བསམ་སོང་། གང་ཟེར་ད་ང་གཞིས་ཆགས་ཁག་དང་ཕྱི་རྒྱལ་ཁག་མང་པོ་ཅིག་ནས་ཡོང་རོགས་བྱེད་ཟེར་གི་འདུག་ད་ཚང་མ་ལ་འགྲོ་ཐུབ་ཡ་མི་འདུག་ད་དུས་ཚོད་ཐུང་དྲགས་ཅིག་ད་ལན་ནད་ཡམས་རྐྱེན་གྱིས། ཡིན་ནའི་ད་བྱང་ཤར་ནས་འགོ་བཙུགས་བཞག་པ་ཡིན་ན་སོ་སོ་སྐྱེས་ས་འཚར་ས་རེད། ཕ་མ་ཕེབས་ས་རེད། ཁོ་རང་ཚོ་ས་གནས་ས་ཐོག་ལ་འབྱོར་བྱས་ནས་ཕ་གིར་ཐུགས་རྗེ་ཆེ་ཞུས་བཞག་པ་ཡིན་ན་ཚང་མ་ལ་འཐུས་ཀྱི་རེད་བསམ་གྱི་འདུག་གང་ཟེར་ན་སྦེ་ལ་ཀུ་པི་ཡོད་པའི་བོད་མི་ཚོ་ཡིན་པ་ཡིན་ནའི་ད་སྔོན་མ་པཱ་ལགས་ཨ་མ་ལགས་རེད། སྤོ་ལགས་རྨོ་ལགས་ཚང་མ་ད་ཕ་ནས་རང་ཕེབས་རེད་བ། ཀ་ཏོ་སྒང་གསུམ་གཡས་གཡོན་ཨ་ནི་ཡས་ནས་བྱང་ཤར་ནས་ད་ཀྲུ་ཀྲིང་མེའོ་འབུམ་སྡེ་ལ་རྟ་དབང་བརྒྱུད་ནས་ཕེབས་རྒྱུ་རྐྱང་རྐྱང་རེད་བ། ཨ་ནི་ཕ་གི་ལ་ད་མི་ཐོག་རྒན་པ་འདི་དུས་སྒང་ཐོག་མ་ཕེབས་ཡོང་དུས་སྒང་ལ། ས་མཚམས་འདུག་སེ་བརྒལ་ཡོང་དུས་སྒང་ལ་ཁོ་རང་ཚོ་སེམས་ནང་ལ་ག་འདྲས་ཚོར་ཡོད་ན་བསམ་བསམ་བཟོ་འདྲ་བ་ཞིག་ད་ང་རང་པཱ་ལགས་ཨ་མ་ལགས་གཙོས་པའི་རེད་ད། ད་དངོས་གནས་སོ་སོའི་ལུང་པ་ཤོར་སོང་། ད་མིའི་ལུང་པ་སླེབས་སོང་། ང་ལ་གང་ཡིན་དགུ་ཅིག་མེད། ད་དངོས་གནས་ཡོད་མ་རེད་བ། གང་ཡིན་དགུ་ཅིག་མེད། ད་གནམ་གཤིས་ཚ་བ་ཚ་ཅིག་འདུག་ཁ་ལག་མ་འཕྲོད་པ་ཅིག་འདུག་རེད་བ། ཨ་ནི་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ད་སྐད་ཤེས་ཀྱི་མེད་པ་བྱས། འདི་ཚོ་དངོས་གནས་རང་ཁོ་རང་ཚོ་ལ་ད་སྡུག་བསྔལ་དངོས་གནས་དཔེ་ཆེན་པོ་ཡོད་རེད། ད་དཀའ་ངལ་དཔེ་ཆེན་པོ་ཡོད་རེད་ད། ཨ་ནི་ས་ཆ་གི་མ་འཕྲོད་ནས་གྲོངས་འགྲོ་མཁན་ག་ཚོད་བྱུང་ཡོད་རེད། ཁ་ལག་གི་མ་འཕྲོད་ནས་གྲོངས་འགྲོ་མཁན་ག་ཚོད་བྱུང་ཡོད་རེད། ཆུ་དང་གནམ་གཤིས་ཀྱི་མ་འཕྲོད་ནས་གྲོངས་འགྲོ་མཁན་ག་ཚོད་བྱུང་ཡོད་རེད། ད་འདི་དུས་སྒང་ལ་མི་སྟོང་ཕྲག་མང་པོ་གྲོངས་ཡོད་རེད་ད། འགའ་ཤས་རང་ཤི་རྒྱག་ཡོད་རེད། རེད་བ། ཨ་མ་བསྟེན་ནས། འདི་འདྲའི་དཀའ་ངལ་ཡོད་བཞག་པའི་གི་སྐབས་ལ་ད་ས་ཆ་འདི་འདྲའི་ཕེབས་པ་རེད། ད་ཁོ་རང་ཚོ་འདི་དུས་སྒང་ལ་ད་གོང་ས་མཆོག་ནས་གསུངས་པ་ནང་བཞིན་རེད། ང་ཚོ་ལ་ཅིག་ད་རྒྱབ་རྟེན་ས་ཟེར་ནའི་རེད། སུ་གང་མེད། ཡར་ལྟ་ན་གནམ་ཡིན། མར་ལྟ་ན་ས་ཡིན། སུ་གང་ཡོད་མ་རེད་ད། ད་དཀའ་ངལ་སྡུག་བསྔལ་འདི་འདྲའི་ཆེན་པོ་འོག་ལ་བོད་ནས་གནས་ཚུལ་གོ་ཡ་ནི་རྒྱ་མི་གིས་གཏོར་གི་འདུག་བསད་ཀྱི་འདུག་བཙོན་ཁང་བཙུགས་ཀྱི་འདུག་གྲྭ་པ་མེད་པ་བཟོ་གི་འདུག་འདི་འདྲའི་རྐྱང་རྐྱང་མ་གཏོགས་1960་གྲངས་ནས་70་གྲངས་མ་འདི་ནས་མ་གཏོགས་གོ་ཡ་ཡོད་མ་རེད་ད། ད་ང་ཚོ་ལུང་པ་རྩ་མེད་འགྲོ་ས་རེད། མི་རིགས་རྩ་མེད་འགྲོ་ས་རེད། སྐད་ཡིག་རྩ་མེད་འགྲོ་ས་རེད། ད་ང་ཚོ་དངོས་གནས་རང་ང་ཚོ་གི་དཔལ་ཡོན་རླབས་ཆེན་གྱི་དཔལ་ཡོན་ཡོད་བཞག་པ་འདི་ད་བརླག་ས་རེད། མེད་པ་ཆགས་འགྲོ་ས་རེད་བསམ་བྱས་སྡུག་བསྔལ་དང་ཚོར་བ་འདི་འདྲས་དཀྱིལ་ལ་ད་བྱང་ཤར་ཁུལ་ནས་ད་ང་ཚོའི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་སྤོ་ལགས་རྨོ་ལགས་ཕེབས། ཕེབས་ཡོང་དུས་སྒང་ལ་ད་ང་ས་གནས་ཡ་གི་སླེབས་དུས་སྒང་ལ་ད་སྨོན་ལམ་ཅིག་བརྒྱབ། ད་རྣམ་པ་ཚོ་འདི་འདྲའི་དཀའ་ངལ་སྡུག་བསྔལ་བྱས་སླེབས་པ་རེད། ཡིན་ན་ཡང་2011་ལོ་ལ་གོང་ས་མཆོག་ནས་ཆབ་སྲིད་སྐུ་དབང་གནང་བའི་སྐབས་ལ། ཨ་ནི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གསུངས་ཡོད་རེད། དེ་དུས་སྒང་ལ་ཡུན་རིང་པོ་ཞིག་རིང་ག་ལ་གོང་ས་མཆོག་གི་ཐུགས་ལ་ཡོད་བཞག་པ་འདི་ད་ནི་འགྲུབ་སོང་། ཁྱེད་ཀྱིས་རིང་དུ་སྙིང་དུ་བརྣག་པའི་དོན་ཐེངས་གཉིས་ལ་གསུངས་ཡོད་མ་རེད། ཐེངས་གཉིས་པ་འདི་2011་ལོ་ལ་གོང་ས་མཆོག་གིས་སྲིད་སྐྱོང་བློ་བཟང་སེང་གེ་གི་དམ་འབུལ་སྐབས་ལ་གསུངས་རེད། འདི་ཐོས་པ་དང་། ང་ཡིན་པ་ཡིན་ནའི་ཡང་ཨོ། འགན་ཆེན་པོ་ཞེ་པོ་རེད་བསམ་སོང་། ད་དཔེ་ཁོ་ན་གོང་ས་མཆོག་གི་སྙིང་ལ་ཡོད་བཞག་པ་འདི་ད་རིང་འགྲུབ་སོང་། དེ་ནས་ང་འགན་ཡུན་ཆ་ཚང་ཡིན་ད་ཟེར་ད། འགན་ཆ་ཚང་ཆབ་སྲིད་དང་འཛིན་སྐྱོང་འགན་ཆ་ཚང་ཁྱེད་རང་འཁྱེར་དགོས་རེད་ད་ཞེས་བྱས་ད། ཕྱི་ནང་གསང་གསུམ་ངོས་ནས་གསུངས་པ་རེད། གསུངས་ཡོང་དུས་སྒང་ལ་ད། ང་ཡིན་ནའི་ཡང་2010་ལ་འོས་བསྡུ་ལངས་པའི་སྐབས་ལ་གོང་ས་མཆོག་ཁྱེད་འགན་ཡུན་རང་བྱས་ཀྱི་བཞུགས་ཀྱི་རེད་བསམ་སོང་མ་གཏོགས་འགན་ཡུན་ཆ་ཚང་ཕེབས་ཀྱི་རེད་བསམ་མ་སོང་། ང་ཚོ་ཆུང་དུས་སྐབས་ལ་ད་སློབ་གྲྭ་སློབ་པའི་སྐབས་ལ་རེད། ཆོས་དགེ་རྣམ་པ་ཚོ་གི་བསླབ་བྱ་ག་རེ་རྒྱག་གི་ཡོད་རེད་ཟེར་ན་མ་འོངས་པ་ལ། ཁྱེད་རང་ཚོ་མ་འོངས་པའི་སོན་རྩ་རེད་ད། བོད་མི་གི་འགན་འཁྱེར་དགོས་རེད་ད། གོང་ས་མཆོག་ཞབས་ཕྱི་ཞུ་དགོས་རེད་ད། བོད་ནང་གི་བོད་མི་ས་ཡ་དྲུག་གི་མངོན་འདོད་དེ་མ་བརྗེད་པ་བྱེད་དགོས་རེད་ད། ཅེས་གསུང་གསུང་གཉིས་ཀྱི་བག་ཆགས་ཀྱིས་ང་ཡིན་པ་ཡིན་ནའི་ཡང་2011་ལོ་ལ་སྲིད་སྐྱོང་ལངས་པའི་སྐབས་ལ་ད་དང་པོ་བོད་རྩ་དོན་དོན་དག་ལ་དཀའ་ལས་རྒྱག་ཡ་གཙོ་ཆེ་ཤོས་གོང་ས་མཆོག་འཛམ་གླིང་ཡོངས་ལ་ཕེབས་བྱས། ལོ་60་ལྷག་རིང་ག་ལ་སྐུ་ལས་བསྐྱོན་བྱས་ཐལ་མོ་སྦྱར་ནས་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། རོགས་དངུལ་གནང་རོགས་གནང་གསུངས་བྱས། ཧ་ལས་པའི་གྲུབ་འབྲས་ཆེན་པོ་སྨིན་བཞག་པ་འདི། མཛད་འཕྲིན་ཆེན་པོ་ཡོད་བཞག་པ་འདི། ད་མུ་མཐུད་ནས་སྐྱོང་དགོས་ཀྱི་ཡོད་རེད་པ། ད་དེ་འགན་ཆ་ཚང་བབས་ཡོང་དུས་སྒང་ལ་སེམས་ནང་ནས་ཨོ་བསམ་བསམ་འགན་ཆེན་པོ་ཞེ་པོ་རེད་ཤག་2010་ལོ་ལ་ངས་ཆོབ་དང་སྦྲགས་ཞུས་བསྡད་ཀྱི་ཡོད། ཚང་མས་ཀྱིས་ད་འགན་ཡུན་ཆ་ཚང་མ་ཕེབས་རོགས་གནང་། ཆབ་སྲིད་སྐུ་དབང་མུ་མཐུད་ནས་བཞེས་རོགས་གནང་ཞེས་དམིགས་བསལ་ཚོགས་ཆེན་ཚོགས་གྲོས་ཆོད་བཞག་ཚང་མས་ཀྱིས་སྨོན་ལམ་གསོལ་འདེབས་ཞུས་པ་རེད་དེ། ཕེབས་ཀྱི་ཡིན། རྒན་ཡོལ་ཆ་ཚང་ཕེབས་ཀྱི་ཡིན་ཞེས་གསུངས་པ་རེད། དེ་དུས་སྒང་ལ་ད་ང་སོ་སོ་ཨ་མ་གི་བུ་ལ་བརྩེ་བ་ཆེ་ཤོས་ཡོད་རེད་དེ། 2010་ལོ་ལ་བརྩེ་བ་དང་ཡིད་ཆེས་ག་ཚོད་ཡོད་ན་ཡང་ཨོ་ངའི་བུ་འདི་གིས་འཇོན་ཨ་ཡོང་བསམ་བསམ་ངའི་ཨ་མ་ལ་ཡིན་ན་ཡང་དོགས་པ་ཟ་དགོས་པ་ཅིག་ཆགས་ཡོད་རེད་དེ་དུས་སྒང་། དེ་དུས་སྐབས་ལ་ཁོར་ཡུག་ལ་ད་ནི་དེ་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་དེ་ཕེབས་བསྡད་ཤག་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་བཀའ་ཤག་ནས་ཉེན་ཁ་10་ཡོད་རེད་ད། ད་གོང་ས་མཆོག་ཆབ་སྲིད་སྐུ་དབང་ཆ་ཚང་གནང་བ་ཡིན་ན་ཉེན་ཁ་10་ཡོང་སྲིད་པ་རེད་ད། ཉེན་ཁ་གཅིག་རྒྱལ་སྤྱི་གི་རྒྱབ་སྐྱོར་བརླག་སྲིད་ཀྱི་རེད། ཉུང་རུ་འགྲོ་སྲིད་ཀྱི་རེད། ཉུང་རུ་འགྲོ་བ་ཡིན་ན་བསྐྱར་གསོ་བྱེད་ཁག་པོ་ཞེ་དྲག་རེད། རྒྱ་གར་མི་མང་ནས་རྒྱབ་སྐྱོར་ཡོད་བཞག་པ་དེ་ཉུང་རུ་འགྲོ་སྲིད་ཀྱི་རེད། ཉུང་རུ་འགྲོ་བ་ཡིན་ན་བསྐྱར་གསོ་བྱེད་ཁག་པོ་ཞེ་དྲག་རེད། བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ཅིག་ཡོད་རེད་བ། ད་ལྟ་བར་དུ་སྐུ་ཕྲེང་ལྔ་པ་ནས་འགོ་བཙུགས་བྱས་སྐུ་ཕྲེང་14་བར་དུ་དགའ་ལྡན་ཕོ་བྲང་གིས་འཛིན་བཞག་པའི་གཞུང་དེ་ལ་མི་མང་ནས་ཡིད་ཆེས་དང་དད་གུས་བརྩི་གི་ཡོད་རེད། ད་འདི་དང་བྲལ་བ་ཡིན་པ་ཡིན་ན་ད་ཡང་མི་མང་རང་ནས་ཡིན་པ་ཡིན་ན་ལྟ་ཕྱོགས་ག་འདྲས་ཡོང་གི་རེད། བོད་ནང་ལ་བོད་མི་ཚོ་གི་བསམ་ཚུལ་ག་འདྲས་ཡོང་གི་རེད། རོགས་དངུལ་རག་ཡ་ཡིན་ནའི་ཉུང་རུ་འགྲོ་སྲིད་ཀྱི་རེད། བྱས་བྱས་སེམས་འཚབ་ཆེན་པོ་ཞེ་པོ་ཡོད་པ་འདི་གྲོས་ཚོགས་ནང་ལ་གྲོས་བསྡུར་བྱས་པ་རེད་ད། བགྲོ་གླེང་བྱས་པ་རེད། སྤྱི་འཐུས་གཅིག་དེ་དགོངས་པ་ཞུས་བྱས་ད་དེ་འདྲས་ཡིན་ན་ང་ཁུངས་འཁྱོལ་ས་མ་རེད་བྱས་བྱས་སེམས་འཚབ་ཆེན་པོ་ཞེ་པོ་བྱུང་རེད་དེ་དུས་སྒང་ལ། དེ་དུས་སྒང་ལ་ང་ད་འགའ་ཤས་ཟེར་གི་འདུག་ལྷ་ས། ཁྱེད་ལ་མིང་སེང་གེ་བཏགས་ཟེར་གི་འདུག་ཨ་ཡ། ལབ་ན་ལེན་པོ་འདྲ་བོ་ཞིག་མིང་ངའི་མིང་ཁོ་ན་སེང་གེ་ཡིན་ཙང་བྱས་མི་འདུག་ད་ང་ལ་འགན་ཞིག་སྤྲད་པ་རེད། སེམས་འཚབ་འདི་དུས་སྒང་འདི་འདྲས་ཞིག་ཡོད་རེད། བོད་ནས་ཆུ་ཐོག་འཕངས་ནས་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་ཀྱི་སེམས་འཚབ་འདི་རྒན་མི་ཐོག་རྒན་པའི་སྐུ་ལས་བསྐྱོན་བྱས་སྒྲིག་འཛུགས་ཧྲ་ཐག་ཐག་ཡོད་བཞག་པ། གོང་ས་མཆོག་གི་སྐུ་ལས་བསྐྱོན་བྱས་སྒྲིག་འཛུགས་ཧྲ་ཐག་ཐག་ཡོད་བཞག་པ་འགན་འདི་ང་འཁྱེར་བྱས་པ་རེད་ད། ད་ལོ་10་རྗེས་ལ། ན་ད་ལན། ད་ཟླ་བ་གཉིས་ལས་ཡོད་མ་རེད་རྩིས་སྤྲད་ཡ། རེད་བ། ད་ལྟའི་ཆ་ལ་རྒྱ་གར་གཞུང་མང་གཉིས་ཐོག་ནས་ང་རང་ཚོ་བོད་དོན་སྒང་ལ་གོ་རྟོགས་ཆེ་རུ་འགྲོ་ཡོད་རེད། རྒྱབ་སྐྱོར་ཆེ་རུ་འགྲོ་ཡོད་རེད། དཔེར་ན་Tibetan Rehabilitation Policy Act ལབ་བྱས་བོད་པའི་སྒང་ལ་སྲིད་ཇུས་ཁོ་རང་རྒྱ་གར་གཞུང་གི་སྲིད་ཇུས་དེ་2014་ལོར་བྱུང་རེད། 2011་རྗེས་ལ་བྱུང་རེད། ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་ནས་བོད་སྒང་ལ་གོ་རྟོགས་འཕེལ་རུ་ཆེ་རུ་འགྲོ་ཡོད་རེད། ང་ཡང་རྣམ་པ་ཚོ་གཟིགས་ཡོད། སྤྱི་ཟླ་ལྔ་པ་དྲུག་པ་ལ་གསར་འགྱུར་བརྒྱུད་ལམ་ཁག་ནས་ཨོ་ཙི་ཐོན་ཡིན། ཧིན་དིའི་དེ་ཆ་འཇོག་དེ་བརྒྱབ། ཧིན་དིའི་ཨིན་ཊར་བིའུ་རེ་རེ་བྱས་ཡོང་དུས་གསར་གུཔྟ་དྲན་རིགས་དྲན་ཚད་རེད། གསར་གུཔྟ་ཧིན་དི་སྦྱང་ང་སྦྱང་ང་ལབ་དེ་མ་སྦྱང་། རེད་བ། ད་གསར་འགྱུར་བརྒྱུད་ལམ་ཁག་གཅིག་ཐོན་ཤོག་ཧིན་དི་གི་དྲི་བ་བཀོད་ཡོང་དུས་ཁ་ལ། ཨོ་དངོས་གནས་རྫི་རི་རྫི་རྫི་རེད། ཡིན་ནའི་ཡང་འགྲོ་རྐྱང་ཆེ། ཡིན་ནའི་ང་སློབ་ཕྲུག་ཡག་པོ་ཡོད་རེད། ད་ལྟ་ཧིན་དི་སྦྱང་བྱས་ཟླ་བ་གཅིག་དང་ཕྱེད་ཀ་ནང་ལ་ཡར་རྒྱས་བཏང་ཡིན་ད་ཡང་། ད་ང་ཚོ་ཧིན་དི་ནས་བྷ་ཤན་ཏེ་སྤྲད་དགོས་རེད་ད་ང་། བྱས་བྱས། རྒྱ་གར་ནང་ལ་རྒྱབ་སྐྱོར་དང་མཐོང་ཚང་མ་ཡག་རུ་ཡོད། ད་ལྟ་ང་ལྡི་ལི་ཡང་སེ་བཅར་བསྡད་དགོས་རེད། ལྡི་ལི་ལ་ཡིན་པ་ཡིན་ནའི་ཡང་གཞུང་ཐོག་ནས་ཡིན་པ་ཡིན་ནའི་རེད་ད། ནང་སེམས་ཀྱི་ཞུ་དགོས་ཡོད་མ་རེད། གཟིགས་སྟངས་རེད། བོད་པའི་སྒང་ལ་སྲིད་ཇུས་ཟེར་ནའི་རེད། ཕྱི་ལ་སྟོན་ཡག་གི་སྲིད་ཇུས་མེད་ནའི་ནང་དོན་ཐོག་ནས་དོ་སྣང་དང་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་ཡོད། དཔེར་ན། ད་ཟེར་གི་འདུག་ས་མཚམས་ཁག་ལ་དམག་མི་ཡོད་རྒྱུ་ཚང་མ་བོད་དོན་དང་བོད་སྐོར་ནས་སྦྱང་དགོས་ཡོད་ཟེར་དེ་ཡོངས་གྲགས་རང་རེད་ད། དམག་མི་གིས་ནི་བོད་སྐོར་ནས་སྦྱང་དགོས་ཡོད། རྒྱ་གར་གྱི་མཐོ་སློབ་ཁག་ནང་ལ་བོད་སྐོར་ནས་སྦྱང་དགོས་ཡོད། བོད་སྐད་ཡིག་བྱས་བྱས་གལ་ཆེ་རུ་འགྲོ་གི་ཡོད་རེད། འདི་སོང་ཙང་ལོ་10་ནང་ལ་རྒྱ་གར་གཞུང་མང་གཉིས་ཀྱི་རྒྱབ་སྐྱོར་ཤུགས་ཆུང་རུ་འགྲོ་སྲིད་པ་ཅིག་རེད་ཞེས་ཀྱི་སེམས་འཚབ་དང་དངངས་སྐྲག་ཡོད་པ་དེ་ཉུང་རུ་འགྲོ་ཡོད་རེད། དེ་ནས་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཤུགས་ཆུང་རུ་འགྲོ་སྲིད་པ་རེད། ཡང་བསྐྱར་གསོ་བྱེད་ཐུབ་ཀྱི་མ་རེད་ཟེར་དེ་ཡང་ཤུགས་ཆེ་རུ་འགྲོ་ཡོད་རེད། དཔེར་ན་ཨ་རི་གི་ཁྲིམས་འཆར་Tibetan Policy and Support Act ཟེར་ཞིག་འདུག་བ། ཁྲིམས་འཆར་ཡོད་རེད། དབུ་མའི་ལམ་གཞི་བཞག་པའི་ཐོག་ནས་རྒྱལ་ཁབ་14་ནང་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་གིས་གསུངས་བཞག་པ། བགྲོ་གླེང་བསླངས་བཞག་པ་བྱུང་བཞག་ཡོད་རེད། 2014་དང་16་ལོ་ལ་སྲིད་འཛིན་ཨོ་བྷ་མ་དང་གོང་ས་མཆོག་མཇལ་འཕྲད་གནང་ཚར་བའི་རྗེས་སུ། ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ནང་ལ་དབུ་མའི་ལམ་ལ་རྒྱབ་སྐྱོར་དང་བསྔགས་བརྗོད་ཡོད་གསུངས་ཡོད་རེད། ངས་ཁ་སང་སྔོན་མ་ཞུས་མྱོང་། ད་རིང་ཞུས་བཞག་ན་འགྲིག་གི་རེད་ད། 2014་དང་16་ལོ་ལ་གོང་ས་མཆོག་དང་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་ཡ་འདི་གྲ་སྒྲིག་བྱེད་ག་སྲིད་སྐྱོང་བཅར་ཡིན། ཟླ་བ་དྲུག་ཟླ་བ་བདུན་སྔོན་ནས་བཅར་བྱས་ཕོ་བྲང་དཀར་པོ་ལས་བྱེད་ཐུག་མཇལ་འཕྲད་གནང་ཡ་རེད། ག་འདྲས་གནང་གི་གནང་གི་མེད་ཟེར་ཡ་ཅིག་ཡོད་རེད་བ། ད་རིང་ངས་སྦེ་ལ་ཀུ་པེ་ལ་གསང་བ་ཆུང་ཆུང་བཤད་བཤད་ན་འགྲིག་ས་རེད། ནམ་རྒྱུན་ག་རེ་ཟེར་གྱི་ཡོད་རེད་ཟེར་ན་གོང་ས་མཆོག་མེབ་རུམ་ས་བཀྲ་གི་ཁང་པ་ལ་མ་གཏོགས་Oval Office སྲིད་འཛིན་རང་གི་ལས་ཁུངས་ལ་འདི་འདྲ་ཞུ་གི་ཡོད་མ་རེད་ཟེར་གྱི་ཡོད་རེད། ཡིན་ནའི་ང་ཕ་གིར་ཕྱིན་དོན་གཅོད་མཉམ་དུ་ཡོད་པའི་ཐོག་ནས་སྐད་ཆ་བཤད་བྱས་ཕོ་བྲང་དཀར་པོ་གི་ ལས་བྱེད་མཉམ་དུ་སྐད་ཆ་བཤད་བྱས། ཕྱི་ལོགས་ནས་གསལ་བསྒྲགས་བྱས་ཡོད་མ་རེད་ད། ཡིན་ན་ཡང་རྗེས་དྲན་གནང་ཡས་དེ། མེལ་བྷོན་རྗེས་དྲན་གནང་རེད། ཡིན་ན་ཡང་སྲིད་འཛིན་ཨོ་བྷ་མ་གིས་གོང་ས་མཆོག་ལ་ཨོ་ཝལ་རུམ་ལ་གདན་འདྲེན་ཞུས་ཡོད་རེད། འགྲོ་སྟངས་ཐོག་ནས་རེད་ད། ཕོ་བྲང་རང་གི་ཡོད་རེད། ལས་ཁུངས་རང་ལ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཟེར་དེ་ཆེད་དུ་མངགས་ནས་ང་ཕོ་བྲང་དཀར་པོ་ལས་བྱེད་ཚོ་ལ་ད་ད་ལན་རྣམ་པ་ཚོ་ལ་ག་དུས་ཡིན་ནའི་བོད་རྒྱ་འབྲེལ་མོལ་རྒྱབ་སྐྱོར་ཡོད། བོད་ལ་རྒྱབ་སྐྱོར་ཡོད་ཟེར་དགོས་རེད། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ཅིག་བྲིས་དགོས་ཀྱི་ཡོད། ཞུས་པ་ལ་བརྟེན་ནས་བྱུང་ཆོག་རེད་ད། ཐོབ་སླེབས་ཀྱོག་མ་རེད་ད། ང་ཚོ་སྐད་ཆ་བཤད་དགོས་རེད། དེ་བླུག་དགོས་ཀྱི་འདུག་ཨ་ནི་2014ལོ་ལ་རྒྱབ་སྐྱོར་ཡོད། 2016ལོ་ལ་རྒྱབ་སྐྱོར་དང་བསྔགས་བརྗོད་ཡོད། ངས་འདི་གོང་ས་མཆོག་ལ་ཞུ་དུས་སྒང་ལ་ད་རིང་ཕོ་བྲང་དཀར་པོ་གསར་འགོད་གསལ་བསྒྲགས་འདི་འདྲ་བཏང་རེད་ཟེར་དུས་གོང་ས་མཆོག་ད་འགྲིག་ག་ད་ལྟ་བར་དུ་དབུ་མའི་ལམ་སྒང་ལ་ང་གཅིག་པོ་ཡིན། ད་ལན་ང་ལ་ད་རོགས་པ་ཅིག་རག་རེད། དེ་སོང་ཙང་རོགས་པ་རག་ཐུབ་པ་བྱས་ཡོད་ཅེས་ཞུ་ཡ་ཡིན། དེ་དང་དེ་བཞིན་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་ཡོད། ད་མདོར་བསྡུས་ནས་ཞུས་པ་ཡིན་ན་ཟླ་བ་གཉིས་རིང་ག་ལ་རྩིས་སྤྲད་ཡ་འདི་ང་བློ་བདེ་པོ་ཞེ་དྲག་ཡིན། རིང་ནུ་སྙིང་དུ་བརྣག་པའི་འདོད་པའི་དོན་འདི་འགྲུབ་ཡོད། ང་རང་ངོས་ནས་འཇམ་པོའི་ངོས་ནས་རྩིས་སྤྲད་ཡ་གྲ་སྒྲིག་བྱེད་བསྡད་དེ་ཡོད། ད་དང་སོ། དེ་དུས་2010དང་11གི་སེམས་ཁྲལ་དེ་བརྗེད་བྱས། དངངས་སྐྲག་དེ་བརྗེད་བྱས། ཕྱི་རྒྱལ་རྒྱབ་སྐྱོར་བརླག་ཡོང་། རྒྱ་གར་རྒྱབ་སྐྱོར་བརླག་ཡོང་། བོད་ནས་རྒྱབ་སྐྱོར་བརླག་ཡོང་། དངུལ་བརླག་ཡོང་ཟེར་ཡ་ཚབ་ལ། རྒྱ་གར་རྒྱབ་སྐྱོར་གནང་སྟངས་མི་འདུག་ཕྱི་རྒྱལ་རྒྱབ་སྐྱོར་གནང་སྟངས་མི་འདུག་རོགས་དངུལ་གནང་སྟངས་མི་འདུག་ད་ང་ཚོ་ཏོག་ཙམ་སྤྱོད་པ་ལོག་བཞག་ན་འགྲིག་གི་རེད་བྱས་བྱས་ད་སྤྱོད་པ་ལོག་མཁན་མང་རུ་མང་རུ་འགྲོ་གི་འདུག་བ་ཡ། འདུག་ཡ་མི་འདུག་པས། ད་བས་བརྗེད་ཚར་འདུག་བ་ཚང་མ། ད་སྤྱོད་པ་ལོག་ན་འགྲིག་གི་འདུག་ས། ད་གནང་སྟངས་མི་འདུག་ས། ང་ཚོ་ཞབས་འདྲེན་ཞུས་བཞག་ན་འགྲིག་ས་རེད་ས། སྐུ་མདུན་ལ་མཚན་སྨད་ཞུས་ནའི་འགྲིག་ས་རེད། བཅོམ་ལྡན་འདས་ལ་མཚན་སྨད་ཞུས་ནའི་འགྲིག་ས་རེད། ཆོལ་ཁ་གི་ཞེན་ཁོག་བྱས་ནའི་འགྲིག་ས་རེད། ཆོལ་ཁ་གི་ཞེན་ཁོག་བསླངས་ནའི་འགྲིག་ས་རེད་ས། གནང་སྟངས་མི་འདུག་ས། 2010དང་11གི་གནས་སྟངས་འདི་མ་བརྗེད་ལ། ལོ་10ལས་འགྲོ་ཡོད་མ་རེད་ད། ཉེན་ཁ་10བྱས་བྱས་གྲོས་ཚོགས་ལ་གསུང་སྐྱོར་འདི་ཡང་བསྐྱར་ཡག་པོ་གཟིགས་དགོས་རེད་ད། ཉེན་ཁ་འདི་གི་ད་ལྟའི་ཡོད་རེད་ད། ལྟ་ལོག་རྒྱག་སྲིད་ཀྱི་རེད་ད། གང་ལ་ཟེར་ན། ཨ་རིའི་ཕྱི་སྲིད་བློན་ཆེན་གྱིས་ང་རང་ཚོ་ལ་ལོ་གསར་འཚམས་འདྲི་ཞུས་ཡོད་རེད། རྣམ་པ་ཚང་མས་གསན་ཡོད་འགྲོ། འཚམས་འདྲི་ནང་ག་རེ་གསུངས་འདུག་ལ། ཨ་ནི་ལོ་གསར་ལ་འཚམས་འདྲི་ཡོད། ད་དེ་གཟིགས་དགོས་རེད་ད། ཐ་སྙད་བེད་སྤྱོད་བཏང་སྟངས་གཟིགས་དགོས་རེད། ཆབ་སྲིད་དོ་སྣང་ཡོད་ན། སྔོན་མ་ཡིན་ན་ལུང་པ་མང་ཆེ་གིས་བོད་མི། བོད་དོན་དེ་འདྲ་བྲིས་ཀྱི་རེད་ད། Tibetan issue། Tibetan people བྲིས་ཀྱི་རེད། ད་ལན་ཕྱི་སྲིད་བློན་ཆེན་གྱིས་བོད། བོད། བོད་རྒྱལ་ཁབ་རང་ཐེངས་གཉིས་སྨོས་ཡོད་རེད། དཔེ་གལ་ཆེན་པོ་རེད་ད། བོད་དོན་ཟེར་དེ་ལས་སླ་རེད། བོད་མི་གི་གནད་དོན་ཟེར་དེ་ལས་སླ་རེད། བོད་ཟེར་དེ་རྒྱལ་ཁབ་ཟེར་དེ་ཁག་ཁག་ཡོད་རེད། ཚད་མཐོ་ཤོས་དེ་རེད། ཐེངས་གཉིས་སྨོས། ད་ལན་ཨ་ནི་ཧི་མ་ལ་ཡ་ཡོངས་ལ་ལོ་གསར་རྣམ་པ་ཚོ་བཏང་དགོས་རེད། ཨ་ནི་བོད་པའི་གི་ལོ་གསར་འདིས། བོད་ནང་ལོ་གསར་བཏང་ཡ་འདིས་རྩ་ཆེན་པོ་ཞེ་དྲག་རེད། ང་ཚོ་མུ་མཐུད་ནས་བཏང་གི་ཡིན། ཕྱི་སྲིད་ལས་ཁུངས་རང་བཏང་དགོས་པ་རེད་ད། ཨ་ནི་བོད་མི་ཟེར་གྱི་དཔལ་ཡོན་འདི་དཔེ་རྙིང་པ་རེད། ལོ་2000ལྷག་གི་དཔལ་ཡོན་རེད། Civilization རེད་ད། བོད་མི་ཟེར་མཁན་འདིས་ག་འདྲ་ཡོད་རེད་ཟེར་དོ། བོད་མི་ཟེར་མཁན་འདིས་བྱམས་སྙིང་རྗེ་ཡོད་མཁན། Compassion། བྱམས་བརྩེ་ཆེན་པོ། Kindness། སྙིང་རྗེ་ཆེན་པོ། Forgiveness། རྦད་ཁོ་ར་ལམ་སང་དགོངས་པ་དག་ཆོག་ཆོག་རླུང་མ་ལངས་མཁན། མི་ནོར་འཁྲུལ་མ་བྱས་སྔོན་ལ་དགོངས་པ་དག་མཁན། ནོར་འཁྲུལ་བྱས་ནའི་དགོངས་པ་དག་མཁན། ནོར་འཁྲུལ་བྱས་ཚར་བའི་གཞུག་ལ་དགོངས་པ་དག་བཅུག་མཁན། ཁྱེད་རང་ལ་སྡུག་ཅག་ལབ་ནའི། Forgive། ཤཱནྟི་ཤཱནྟི་ལབ་འགྲོ་མཁན། ཨ་ནི་བརྩེ་བ། Love། བརྩེ་བ་ཡོད་མཁན། ཞི་བདེ། ཞི་བདེ་ལ་ཡིད་ཆེས་བྱེད་མཁན། ད་དེ་ངས་གོ་བ་རེད་བ། ཨ་རིའི་སྟོབས་འབྱོར་ཆེ་བའི་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་གྱིས་བོད་པ་ཟེར་ན་འདི་འདྲ་ཡོད་རེད་ཟེར་གོ་རེད་ད། དངོས་གནས་ན་ཕྱི་སྲིད་བློན་ཆེན་གྱིས་གོང་ས་མཆོག་གི་བཀའ་སློབ་དཔེ་ཡག་པོ་གསན་ཤག་གོང་ས་མཆོག་གིས་བོད་མི་ཟེར་ན་ག་འདྲ་ཡོད་ཟེར་ན་སྤོབས་པ་ཡོད། ང་ཚོ་བྱམས་སྙིང་རྗེ་བཟོད་པ་སྒོམ་ཐུབ་མཁན་མི་རིགས་ཡག་པོ་ཅིག་ཡོད་ད་གསུང་དུས་ཁ་ལ། ཨ་རི་གཞུང་གིས་ཡིད་ཆེས་བྱས་བྱས་བོད་པ་ཟེར་མཁན་འདི་འདྲ་རང་ཡོད་ཤག་ཤག་བྱས་བྱས་ད་གཞུང་འབྲེལ་རང་གསུང་གོ་རེད་ད། ད་སྦེ་ལ་ཀུ་པེ་ལ་ཡོད་པའི་བོད་མི་ཚང་མ་མཛུབ་གུ་བཙུགས་རོགས་གནང་། སོ་སོའི་སྣ་ཁུག་ལ། ང་། བྱམས་སྙིང་རྗེ། བརྩེ་བ་ཆེན་པོ། ཕོག་ཐུག་རྩ་ནས་མ་འགྲོ་མཁན། ལམ་སང་དགོངས་དག་བཅུག་མཁན། ལ། བརྩེ་བ་རང་བྱེད་དེ་ངས། སྙིང་རྗེ། བསྡད་ཤོག་འཐམ་ངེས། སྡུག་ཅག་ངེས་ཟེར་ལབ་ན་ཡང་ཁག་མེད་ལ་འཐམ་ངེས། ལ། འདི་འདྲས་རེད་ཟེར་གོ། ང་ཚོས་ག་རེ་ཟེར་གོ་རེད། མེད་ད་ལབ་གོ་རེད་ད། འདི་འདྲས་རང་མེད། ང་ཚོ་ཆོལ་ཁ་གི་ཕྱོགས་ཞེན་བྱེད་མཁན་ཡིན། ག་ས་ཕྲག་དོག་བྱེད་མཁན་ཡིན། ཁ་ལྟ་མཁན་ཡིན། གདན་ས་ཁག་ལ་སྐྱོན་བརྗོད་བྱེད་མཁན་ཡིན། སངས་རྒྱས་བཅོམ་ལྡན་འདས་ཡིན་ནའི་སངས་རྒྱས་ཡོད་མ་རེད་ལབ་མཁན་ཡིན་ཟེར་ཡོད་རེད་བ། ནང་ལོགས་ལ་ཡིན་ནའི་ཕྱོགས་ཞེན་བཞིན་བྱེད་བསྡད་མཁན་ཡིན། ཕྱི་སྲིད་བློན་ཆེན་སུ་དེ་འདྲས་ལབ་ཡོང་དུས་ག་ལ་མེད་ད་ཟེར་མཁན་བཟོ་འདྲ་ཞིག་ཡོད་རེད་བ་ཡ། མ་རེད་པས། ཉུང་ཤས་གཅིག་རེད། ཡོད་རེད་ད། ཡིན་ནའི་བྱེད་ཀྱི་འདུག་བ། ད་ཚོ་དྲི་བ་ཆེན་པོ་ཞེ་དྲག་རེད། འཛམ་གླིང་གི་འདུག་ལྟ་དགོས་པ་རེད་ད་ད་ལྟ། ང་ཚོ་དེ་འདྲས་ཡིན་པས་མིན་པས་དྲི་བ་བཀོད་དགོས་པ་རེད། མེད་ན། མཇུག་མ་སྔ་ཕྱི་མ་གཏོགས་ད་ལྟ་བོད་སྐད་ནས་སྐད་ཆ་བཤད་བསྡད་དགོས་པ་རེད། མཇུག་མ་དབྱིན་ཇི་ལ་བསྒྱུར་གྱི་རེད། འཇར་མན་སྐད་ལ་བསྒྱུར། ཨི་ཊ་ལི་སྐད་བསྒྱུར་དུས་ཁོ་ལ་བོད་པ་མ་རེད་ཤག་ལབ་ཀྱི་རེད་ད། བོད་པ་ཟེར་མཁན་ག་རེ་ལབ་འདུག་ཟེར་ན་བྱམས་སྙིང་རྗེ་མེད་མཁན། བརྩེ་བ་མེད་མཁན། དགོངས་དག་ཐུགས་བདེན་སྤྲད་མ་ཐུབ་མཁན། ནང་འཛིང་རྒྱག་བསྡད་མཁན། ཆོལ་ཁ་ཞེན་ཁོག་ལངས་མཁན་ཡོད་རེད་བ། རེད་ཤག་ལབ་ཀྱི་རེད་པ་ད། ང་ཚོ་ཡིན་ཡིན་ཡིན་ལབ་བསྡད་ན་རེད་ད། རེད་ཤག་ལབ་ཀྱི་རེད་ད། ལབ་ན། རྒྱབ་སྐྱོར་དེ་བཅད་ཤོག་ད། སྲིད་ཇུས་དེ་མེད་པ་བཟོས་ཤོག་རོགས་དངུལ་དེ་བཅད་ཤོག་སྣེ་ལེན་མ་ཞུས་ཤོག་གོང་ས་མཆོག་རེད་ཤག་བོད་པ་ཚོ་མ་རེད་ཤག་ཟེར་གྱི་རེད་ཟེར་གྱི་མ་རེད། ཟེར་གྱི་རེད་བ། མི་གིས་རེད་ཟེར་གྱི་རེད། གོང་ས་མཆོག་ནི་ཡོད་གསུང་གི་རེད། ང་ཚོས་མེད་ཟེར་བསྡད་ན། ད་སྔ་ཕྱི་མ་གཏོགས་མ་རེད་འདུག་ཟེར་གྱི་རེད་བ། འདི་འགོ་ཡི་བཙུགས་ཚར་རེད་ད། ངས་ཁ་སང་སྔོན་མ་གྲོས་ཚོགས་ལ་ཞུས་ཡིན། ཉེ་བའི་ཆ་ནས་ཤིན་ཅང་། ཝི་གུར་དང་ཧོང་ཀོང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་འདུག་འཛམ་གླིང་ནས་ཡོད་རེད། སྲིད་ད། ཨ་རི་ནས་གྲོས་ཆོད་བཞག་ཡ་རེད། ཤིན་ཅང་ལ་ཇེ་ནོ་སའིཌ་ཡོད་རེད་ལབ་ནས་མི་རིགས་རྩ་མེད་བཏང་གི་འདུག་ཁེ་ན་ཌ་ནས་གྲོས་ཆོད་བཞག་ཡ་རེད། ཡུ་རོབ་ལ་གྲོས་ཆོད་བཞག་དགོས་རེད། དབྱིན་ཇི་ལུང་པར་གྲོས་ཆོད་བཞག་དགོས། རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཧོང་ཀོང་སྒང་ལ་ཡུ་རོབ་ནས་གྲོས་ཆོད་བཞག་དགོས་རེད། ཁེ་ན་ཌ་གྲོས་ཆོད་བཞག་དགོས། ཨ་རི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཡོད་རེད། ལྡི་ལི་ལུས་ངས་རྒྱ་གར་ཞིབ་འཇུག་བྱེད་མཁན་ལབ་སོང་། སྔོན་མ་བོད་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཡོད་པ། དང་ཚོ་ཝི་གུར་ལ་མང་ང་འདུག་ཧོང་ཀོང་མི་ལ་མང་ང་འདུག་རྒྱུ་མཚན་གཅིག་ག་རེ་རེད་འདུག་ཟེར་ན། བོད་པའི་གི་སྤྱི་ཚོགས་དྲ་རྒྱ་སྔོག་དང་། སོ་སོ་ཕེ་སི་བུག་ཡོད་པ། ཝ་ཊི་སེབ་ཡོད་པ། སོ་སོ་སྔོག་དགོས་རེད་ད། ཨིན་སི་ཊ་གྷ་རམ་ཡོད་པ་སྔོག་དང་། ཝི་གུར་ཡིན་ན། ཝི་གུར་མི་གཅིག་ཡིན་ན། རྒྱ་ནག་གི་གདུག་རྩུབ་བཏང་བའི་ཝི་གུར་མི་ལ་བརྙས་བཅོས་བཏང་རྒྱུ་ཆུང་ཆུང་ཅིག་ཡོད་པ་ཡིན་ནའི་དཔེ་གཅིག་བཀྲམ་བྱས་གཅིག་བཀྲམ་བྱས་གཅིག་བཀྲམ་བྱས། སོ་སོ་ཝི་གུར་མི་གཅིག་ལ་ཕྱི་རྒྱལ་མི་གསུམ་གྲོགས་པོ་ཡོད་ནའི་10་གྲོགས་པོ་ཡོད་ནའི་100་གྲོགས་པོ་ཡོད་ནའི་འདི་གས་ལ་གོ་རྟོགས་དཔེ་ཆེ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་བཀྲམ་གྱི་འདུག་ཧོང་ཀོང་གིས་བཀྲམ་གྱི་འདུག་འདི་སོང་ཙང་སྤྱི་ཚོགས་དྲ་རྒྱ་ནས་ག་ཚོད་མང་ང་བཀྲམ་པ་ཡིན་ན་ཡང་ཕྱི་རྒྱལ་མི་གཞན་མི་གི་གནས་ཚུལ་ཧ་གོ་བྱས། ཧོང་ཀོང་གནས་ཚུལ་ཧ་གོ་བྱས། ཝི་གུར་གནས་ཚུལ་ཧ་གོ་བྱས། ཁྱབ་བསྒྲགས་མང་ང་འགྲོ་གི་འདུག་གསར་འགྱུར་བརྒྱུད་ལམ་ཁག་ནས་མང་ང་འགྲོ་གི་འདུག་ཆབ་སྲིད་པ་གིས་མང་ང་བཤད་གི་འདུག་གཞུང་གིས་རྒྱབ་སྐྱོར་མང་ང་བྱེད་ཀྱི་འདུག་བོད་པ་ཚོ་སྔོག་དང་། ནང་ཁུལ་རྐྱང་རྐྱང་། ནང་ཁུལ་རྐྱང་རྐྱང་སྔོག་དང་། རྣམ་པ་ཚོ་གཟིགས་ཨ་ལོ། ནང་ལ་ཐད་ཅིག་ད་ལྟ་དངོས་གནས་འགྲིག་གི་རེད། སྔོག་དང་། ག་རེ་འདུག་ཉི་མ་20་ནང་ག་རེ་བླུགས་ཡོད་བལྟས་ན། ནང་ཁུལ་རྐྱང་རྐྱང་། རེད་པས་མ་རེད་པས། ཉེ་བའི་ཆ་ནས་བོད་ནང་གི་གནས་ཚུལ་ག་ཚོད་བླུགས་ཡོད། རྒྱལ་སྤྱིའི་གི་སྙན་ཐོ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་ནས་བོད་སྐོར་ནས་བྲིས་ཡོད། Freedom House ནས་བྲིས་ཡོད་རེད། Human Rights Watch ནས་བྲིས་ཡོད་རེད། རྣམ་པ་ཚོ་Reporters Without Borders ནས་བོད་སྒང་ཐོན་ཡོད་རེད། ག་ཚོད་བྲིས་ཡོད། བོད་དོན་འདི་Indo-Pacific Strategy འདི་ནང་ཚུད་ཡོད་རེད་ད། རྒྱ་གར་མཚོ་དང་ཞི་བདེ་མཚོ་གཉིས་ཀྱི་བར་གྱི་ཨེ་ཤི་ཡ་འདི་Indo-Pacific Strategy ལབ་མཁན་འདི་འཛམ་གླིང་ནང་ལ། རྒྱ་ནག་གདོང་ལེན་བྱེད་སྲིད་ཇུས་ཆེ་ཤོས་དེ་སླེབས་ཡོང་གི་རེད། ཀོ་ཨཌ་ལབ་བྱས་ལུང་པ་བཞི། རྒྱ་གར། ཉི་ཧོང་། ཨོ་སི་ཀྲེ་ལི་ཡ། ཨ་ནི་ཨ་རི་བྱས་པའི་རྒྱལ་ཁབ་བཞི་གི་སྟངས་འཛིན་འོག་ལ་Indo-Pacific Strategy ལབ་བྱས་རྒྱལ་ཁབ་བཞི་གི་ཚོགས་འདུ་ཚོགས་ཡོང་གི་རེད། སྲིད་ཇུས་དེ་འགོ་བཙུགས་མཁན་རྒྱ་གར་མཁས་པ་ཅིག་རེད། བདག་པོ་རྒྱག་མཁན་ཉི་ཧོང་སྲིད་བློན་རེད། ཉི་ཧོང་སྲིད་བློན་གྱིས་རྒྱ་གར་སྲིད་བློན་མོ་དི་ལ་ཞུས་བྱས་ཁོ་རང་གཉིས་ཀ་ཁས་ལེན་བྱས་Indo-Pacific Strategy དགོས་ཀྱི་འདུག་འདི་རྒྱ་ནག་གདོང་ལེན་བྱེད་ཡ་རེད་ད། ད་འདི་ཨ་རི་རྒྱབ་སྐྱོར་བྱེད་དགོས། ཨ་རི་གིས་མོས་མཐུན་བྱས་ཡོད་རེད། ཨོ་སི་ཀྲེ་ལི་ཡ་འདི་ནང་ལ་ཡོད་རེད། Indo-Pacific Strategy ལ་ནི་ཨ་རི་གཞུང་གི་སྲིད་ཇུས་ཡོད་རེད། སྲིད་ཇུས་ནང་ལ་རྩིས་འགོ་གཉིས་ཡོད་རེད། རྩིས་འགོ་མང་པོ་ཡོད་རེད། རྩིས་འགོ་གཅིག་ག་རེ་རེད་ཟེར། རྒྱ་ནག་ལ་མང་གཙོ་འཕེལ་ཡག་དོན་དག་ལ་རོགས་པ་བྱེད་དགོས་འདུག་ Indo-Pacific Strategy དོན་དག་ལ་ཨ་རི་ཌོ་ལར་ས་ཡ་210ཡོད། 210སྤྲད་ཀྱི་ཡིན་ཟེར་གྱི་ཡོད་རེད་ད། འདི་ལབ་དུས་ཀོ་རོར་ག་ཚོད་རེད། ཀོ་རོར་15000། ཁྲི་གཅིག་ལྔ་འདི་ལས་ལྷག་ཚད་ཀྱི་ཡོད་ཀྱི་མ་རེད། སྤྲད་ཀྱི་ཡིན་ཟེར་གྱི་ཡོད་རེད་ད། རྩིས་འགོ་གཉིས་པ་ནང་ལ་རྒྱ་ནག་ཡོད་རེད། རྩིས་འགོ་གཉིས་པ་གསུམ་པ་ནང་བཞི་པ་ནང་ལ་བོད་ལ་བྲིས་ཡོད་རེད། བོད་རྩིས་འགོ་ཁ་ཁ་རེད་ད། བོད་དེ་རྒྱ་ནག་ཁ་ཁ་ཡིན་པ། བོད་དེ་ཚུད་དགོས་ཀྱི་འདུག Indo-Pacific Strategy འདི་འདྲས་ཚུད་ཡོད་རེད། ཡ་དེ། རྣམ་པ་ཚོ་མང་ཆེ་ལ་གོ་བ་དང་པོ་ཡིན་གྱི་རེད་ད། གང་ཡིན་ཟེར་ན། ག་ཅི་ནི་གོ་བ་དང་པོ་རེད། ནང་ཁུལ་རྐྱང་རྐྱང་བྲིས་བསྡད་ཀྱི་ཡོད་ཙང་། ཕྱིའི་འཛམ་གླིང་གི་བོད་དེ་དེ་འདྲའི་གལ་ཆེན་པོ་ཡིན་ད། Indo-Pacific Strategy སྲིད་ཇུས་དང་ཐབས་ཇུས་ནང་ཚུད་ཡོད་ད་ཟེར་ལབ་ཡོད་རེད། ང་ཚོ་བཀྲམ་མཁན་ཡོད་མ་རེད། གོ་མཁན་ཡོད་མ་རེད། ཁ་སང་གྲོས་ཚོགས་ལ་ཡིན་ནའི་གྲོས་ཚོགས་འཐུས་མི་གསུམ་ཞིག་གིས་Quad སྐོར་ནས་སྐད་ཆ་བཤད་བསླངས་སོང་བ། དྲི་བ་བསླངས་ཤག་ང་མེད་པའི་སྐབས་ལ་རེད་འདུག་རྗེས་ལ་ངས་Quad བྱུང་སྟངས་བྱུང་རིམ་ཆ་ཚང་འགྲེལ་བཤད་རྒྱག་དུས་ཁ་ལ་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་གྲོས་ཚོགས་འཐུས་མི་འགའ་ཤས་ཅིག་ཧ་གོ་གི་མི་འདུག་བ། ད་རྣམ་པ་ཚོ་Indo-Pacific Strategy སྐོར་ནས་མང་ཆེ་མཁྱེན་གྱི་ཡོད་མ་རེད། གང་ལགས་ཟེར་ན་ནང་ཁུལ་རྐྱང་རྐྱང་སྒང་ལ་བཀའ་མོལ་གནང་བྱས་བསྡད་བསྡད་ཡོད་རེད། ད་ལྟའི་ཆ་ལ་འཛམ་གླིང་གི་རེད་ད། ལོ་གསར་ང་ཚོ་བཏང་གི་ཡིན། Indo-Pacific Strategy ནང་བླུག་གི་ཡིན། Quad ནང་ལ་བླུག་གི་ཡིན་ལབ་བྱས་ཡར་འཐེན་གྱི་ཡོད་རེད་ད། ཆེ་བསྟོད་བྱས་བྱས། ཨ་རི་སྲིད་འཛིན་གྱིས་ཉེ་ཆར་འཛམ་གླིང་སྒང་ལ་སྲིད་ཇུས་ཅིག་བཏིང་པ་རེད། Interim Report Strategy སྒང་ལ་རེད་ད། ཤོག་ལྷེ་27ཡོད་རེད། འཛམ་གླིང་ནང་ལུང་པ་200ལྷག་ཙམ་ཡོད་རེད། 200གི་མིང་བོད་ཡོད་མ་རེད། བོད་ཡོད་རེད་དེ་བ་ད། ག་ཚོད་ཧ་གོ་སོང་། ད་ག་ཚོད་དོ་སྣང་བྱུང་སོང་། བྱུང་མི་འདུག་བ། གང་ཞིག་ནས་ཟེར་ན། ང་ཚོ་ཁྲོམ་པའི་སྦག་སྦག་བྱས། ནང་ཁུལ་གྱི་མུག་པག་ཏོར་རྐྱང་རྐྱང་བྱས་བསྡད་བསྡད་ཡོད་རེད། ཕྱི་ལོགས་ལ་བཏོན་ནས་བཤད་ཡ་ཡོད་མ་རེད། རྒྱ་གར་པུ་ལིས་མདུན་ལ་ལངས་དང་གཅིག་རང་ཞིག་ལངས་དང་ཁུམ་བསྡད་བསྡད་ཀྱི་རེད། རེད་མ་རེད་པས། ཕྱི་རྒྱལ་ཞིག་སླེབས་པ་དང་ལམ་སང་ཁ་བཏགས་ཡོད་ཅེས་སྦྱིན་བདག་དང་སྦྱིན་བདག་ལབ་ག་འགྲོ་གི་རེད། ནང་ཁུལ་ལ། དཀོན་མཆོག་གཅིག་བཤད་ཡོང་དུས་ག་ལ། 2010 དང་11གི་སེམས་འཚབ་དང་སེམས་ཁྲལ་མི་ཐོག་རྒན་པ་སྐུ་ལས་བསྐྱོན་བཞག་པ་གོ་ལི་མ་རོ། ང་ཡིན་ད། བཤད་དུས་ག་ལ་ཧམ་པ་ཆེ་ཞིག་འདུག་རྒྱ་གར་པུ་ལིས་གཅིག་མདུན་ལ་ལངས་དང་ཁུམ་ཁུམ་འགྲོ་གི་རེད། རེད་མ་རེད་པས། ཨ་ནི་ཡ་ང་ཡི་ས་ཆ་མང་པོ་ཞིག་ལ་འགྲོ་གི་ཡོད་ད། ང་ཡོད་ས་ཅིག་ལ་སླེབས་ན་བསམ་གི་འདུག་སླེབས་མཁན་ནི་ཅི་མི་འདུག་ང་ཡོད་ས་སླེབས་ཀྱི་ཡོད་མ་རེད་ད། ང་འགྲོ་ཚར་བ་རེད་བ་ཡ། དོན་ཅིག་བཤད་ཡོང་གི་འདུག་ངས་འདི་བལྟས་ཡིན་པ་འདི་གང་ཟེར་འདི་ང་ཚོ་ཊི་ཝི་ལ་Discovery Channel དང་Animal Planet འདི་འདྲ་ཡོད་པ། དུ་བ་ཡ། སེང་གེ་འདུག་དེ་ཡོང་དུས་སྤྱང་ཀི་ཚང་མ་ཡིབ་བསྡད་ཀྱི་འདུག་བྲག་ཕུག་ནང་། སེང་གེ་འགྲོ་ཚར་བ་དང་སྤྱང་ཀི་དེ་ཐོན་ཅིག་འུ་སྐད་རྒྱག་གི་འདུག་འདི་འདྲ་བོ་ཞིག་མཐོང་ཡོང་གི་འདུག་འདི་སོང་ཙང་། ང་རང་ཚོ་མི་མང་ཚོ་གཟབ་གཟབ་བྱེད་དགོས་རེད། ད་ལྟ་ཨ་རིའི་གཞུང་རེད། ཡུ་རོབ་རེད། ཚང་མས་ཀྱི་བོད་དེ་ཡར་འཐེན་བྱེད་གལ་ཆེན་པོ་བཟོ་གི་ཡོད་རེད། ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ལ་ད་ང་ཚོ་གི་ཨ་རི་བསམ་གྱི་ཡོད་རེད་ད། ཡུ་རོབ་ཏུ་རྒྱབ་སྐྱོར་བྱེད་མཁན་བསམ་གྱི་ཡོད་རེད་ད། རྒྱབ་སྐྱོར་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། བོད་པ་ཚོ་གི་བཀའ་དྲིན་ཆེ་ཐུགས་རྗེ་ཆེ་མ་ལབ་ན་ཡིན་ན་ཡང་བདག་པོ་ད་རྒྱབ་ཀྱི་རེད་བསམ་གྱི་ཡོད་རེད་ད། སྤྱི་ཚོགས་དྲ་རྒྱ་སྔོག་གི་ཡོད་རེད་ད། རྒྱ་གར་སྔོག་གི་ཡོད་རེད་ད། ཨ་རི་གི་སྔོག་གི་ཡོད་རེད་ད། བོད་པའི་སྤྱི་ཚོགས་དྲ་རྒྱ་ཚང་མ་མགོ་འཐོམ་མ་བསྡད་ལ་སྔོག་གི་ཡོད་རེད་ད། བོད་པ་ཚོ་ག་རེ་བྱེད་ཀྱི་འདུག་ཟེར་དུས་གང་ལ། ནང་ཁུལ་རྐྱང་རྐྱང་རེད། གནས་ཚུལ་ཚ་བོ་ཚ་བོ་འདུག་ཨ། ད་ར་ཞོགས་ཀས་ནས། རེད་བ་ཡང་། आज का ताज़ा खबर ག་རེ་རེད། ཆོལ་ཁ། ནང་མ་འཆམ་པ། ནང་རྙོག་དྲ། འོས་བསྡུ་གི་སྐད་ཆ་རྫུན་མ། མི་ལ་གཞི་མེད་སྐྱོན་བརྗོད། རྐྱང་རྐྱང་རེད། འདི་བཀྲམ། བཀྲམ་མཁན་སུ་རེད། ང་ཚོ་ཚང་མ་རེད་ད་ཡང་། རེད་པས་མ་རེད་པས། འཇམ་ཐིང་ངེ་བསྡད་ཀྱི་འདུག་ཡིན་ས་རེད་ད། འདི་སོང་ཙང་ངས་ཟེར་ན་སྤྱི་ཚོགས་དྲ་རྒྱ་ཟེར་དེ་འདུག་སྤྱི་ཚོགས་དྲ་རྒྱ་ཚང་མས་མཐོང་ཡ་ཡོད་རེད། ད་མཇུག་མ་སུའི་གནས་ཚུལ་བཏང་སླེབས་པ་ཡིན་ན་སུ་མོ་གོ་སུ་ཡིན་ནའི་རེད། ད་གནད་ཡོད་མི་སྣ་སུ་མོ་གོ་སུ་ཟེར་གི་ཡིན་ནའི་མི་དེ་གི་སྤྱི་ཚོགས་དྲ་རྒྱ་དང་པོ་སྔོག་པར་རྣམ་པ་ཞིབ་འཇུག་བྱས་པ་རེད། མི་དེ་གི་ནང་ལོགས་རྐྱང་རྐྱང་བཤད་བསྡད་ཀྱི་འདུག་པས། ཕྱི་ལོགས་བཤད་ཀྱི་འདུག་རྒྱ་ནག་སྐོར་ནས་བཤད་ཀྱི་ཡོད་ན། བོད་སྐོར་ནས་བཤད་ཀྱི་ཡོད་ན། མི་དེ་གི་སྤྱི་ཚོགས་དྲ་རྒྱ་སྔོག་སྔོག་བྱས་ཡིད་ཆེས་བྱས་ན་འགྲིག་གི་རེད། ད་ཁོ་གངས་ཅན་པ་ཅིག་རེད། གངས་ཅན་པ། ནང་ལོགས་རྐྱང་རྐྱང་གི་བཤད་བསྡད་དགོས་ན་ང་གཅིག་ཡིན་ད། གནས་ཡུལ་མཐོ་པོ་ཡིན་མི་རེད། ཡིད་ཆེས་གང་ཡོད་མ་རེད། ད་ང་རྡ་རམ་ས་ལ་ལོ་10བསྡད་ཚར་རེད། རེད་ད། ད་ད་རིང་ཞུས་བཞག་ན་འགྲིག་གི་རེད། ང་2010་11་ལོ་ལ་འོས་ཤོག་ལངས་པའི་སྐབས་ལ་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་གཅིག་སྒྲིལ་བྱེད་ཅིག་ལངས་ཡིན། ལངས་པ་གཞི་བཟུང་རེད་ད། འོས་ཐོབ་ཡོད། ཐོབ་དུས་ང་ལ་ཆོལ་ཁ་ཚོགས་པ་གཅིག་གིས་རྒྱབ་སྐྱོར་སློང་མེད་ད། དེ་སྔ་ཡང་སློང་མེད། 2016་སློང་མེད། ད་ལྟ་ཡང་སློང་མེད། ཆོལ་ཁ་གི་ཕྱོགས་ཞེན་བྱེད་མཁན་ཡིན་ན་ཆོལ་ཁ་ཚོགས་པ་རྒྱབ་སྐྱོར་སློང་ག་འགྲོ་དགོས་རོགས་དང་པོ། རྩ་བ་ཉིད་ནས། ངའི་ལས་ཁུངས་ལ་དང་པོ་གཅིག་གཉིས་སླེབས་སོང་། ཆོལ་ཁ་ཚོགས་པ་དེ་འདྲས། སླེབས་བྱས་རྡོག་རྡོག་ག་རེ་ལབ་ཀྱི་འདུག་ཟེར་ན། གང་ཟག་ལས་བྱེད་གཅིག་ཕར་གནས་རིམ་སྤོས་ཤག་ཚུར་གནས་རིམ་སྤོས་ཤག་འདི་ང་ཚོ་ལུང་ཚན་ང་ཚོ་ཆོལ་ཁ་གི་རེད་ཟེར་གྱི་འདུག་འདི་གནས་རིམ་འདི་ཡོད་རེད། ཕར་ཚུར་གནས་སྤོས་འདི་མ་བཏང་ན་སྡུག་མདོག་རེད་ཤག་ཚ་བ་ཚ་ས་རེད། གནམ་གཤིས་གྲང་ས་རེད། ཅིག་རྒྱུ་མཚན་རེ་བགྲངས་རེད་ད། ངས་ལབ་ཡིན། འདི་མ་བཏང་ན་ཆོལ་ཁ་གཞན་དག་སུ་གིས་མི་བཏང་དགོས་རེད་ཟེར་ལབ་ཡིན། ངས་ཆོལ་ཁ་མི་མ་བཏང་གཞན་དག་ཆོལ་ཁ་བཏང་ལབ་དགོས་རེད་བ། སུ་བཏང་དགོས་རེད་ཟེར་ལབ་ཡིན། འགའ་ཤས་སླེབས་འདི་ངའི་ཚ་བོ་ཡིན་ཚ་མོ་ཡིན་ཟེར་ད་འགྲིག་གི་རེད་ལབ་ཡིན། སུའི་ཚ་བོ་ཚ་མོ་བཏང་དགོས་རེད། ཁྱེད་རང་མཛུབ་གུ་བཙུགས་ཟེར་ལབ་ཡིན། གཞན་དག་ཅིག་གི་ཚ་བོ་ཚ་མོ་རེད་བ། དེ་ནས་བྱས་ངའི་ལས་ཁུངས་ལ་ཆོལ་ཁ་ཚོགས་པ་ཡོང་མཁན་ཡོད་མ་རེད། མི་དེ་ལ་ད་རེ་བ་ཁོ་རང་མི་འདུག་བསམ་གོ་བར་ད། དཔེར་ན་བོད་མི་སྒྲིག་འཛུགས་ལ་གནས་སྤོས་བཏང་དུས་སྒང་ལ་རེད་བ། ང་ཚོ་ཊ་རན་སི་ཕར་བཏང་དུས་ཤོག་གུ་སེར་པོ་ཞིག་ཐོན་དགོས་གོ་བར་ད། སྔོན་མ་ཤོག་གུ་སེར་པོ་བརྗེ་པོ་རྒྱག་ཡོད་རེད་ད། ཤོག་གུ་སེར་པོ་འདུག་ཐོན་པ་ད་ལྟག་སྒོ་བརྒྱུད་བྱས་ཡར་ཡར་མར་མར་བརྒྱུད་བྱས་བརྗེ་པོ་རྒྱག་ཡོད་རེད་ད། ལོ་10་ལ་རེད་ད། ཤོག་གུ་སེར་པོ་ཐོན་བྱས་ལོ་དང་པོ་ལ་གཅིག་གཉིས་ཆག་ཡོད་ན་མེད་ན་གང་ཤེས། དེའི་ཞོར་ལ་ངེད་ཀྱི་སྒྲིག་གཞི་བཟོས་བྱས་ཤོག་གུ་སེར་པོ་ཐོན་ཚར་བའི་གཞུག་གུ་ལ་འགྱུར་བ་བཏང་གི་མེད། སུ་མི་དགོས་སུ་ཡིན་ནའི་གནས་སྤོས་འགྲོ་དགོས་འགྲོ་དགོས་རེད། ལས་འགན་ཡོད་རེད། ང་གཅིག་གཅིག་གཅིག་སྤུན་ཀྱག་ཡིན། གཉིས་གཉིས་གཉིས་སྤུན་ཀྱག་ཡིན། གསུམ་གསུམ་ཡིན། དགོངས་དག་ཤོག་གུ་སེར་པོ་ཐོན་ཚར་རེད། ཁྱེད་རང་འགྲོ་དགོས་རེད་ཟེར་ལབ་ཡིན་ད། ད་ལོ་10་ཆ་ཚང་མེད་ན་ཡང་ལོ་9་ལྷག་ཙམ་ལ་ཤོག་གུ་སེར་པོ་གཅིག་ཕྱིར་འཐེན་བྱས་ཡོད་མ་རེད་ད། ང་ལ་གནོན་ཤུགས་ག་འདྲ་མང་པོ་ག་འདྲ་སྤྲད་པ་ཡིན་ན་ཡང་ཡོད་མ་རེད། འགྲོ་དགོས་རེད་ད། འདི་སོང་ཙང་ངས་ཁ་སང་སྔོན་མ་ཞུས་ཡིན་བསམ་སོང་། ང་2010་དང་པོ་སླེབས་ར་ངའི་ལས་ཁུངས་ལ་ངའི་ནང་ལ་མར་དང་ཕྱུ་ར་དང་ཀེ་ལ་ཤིང་ཏོག་སྐྱ་ཀ་རེ་ནས་ཡོང་དོ་ཡང་། ད་རེས་སྲིད་སྐྱོང་ཁྱེད་རང་འཁོད་པ་རེད། ཁྱེད་རང་བྱ་བ་ལམ་ལྷོང་འགྲོ་བར་ཤོག་མི་བཟང་པོ་རེད། ཅི་ཅི་སངས་རྒྱས་རེད་དུམ་དུ་བྱེད་ཀྱི་འདུག་ཡོད་རེད་བ་ཧོ། རྡོག་རྡོག་ང་ལ་གཅིག་དགོས་གཉིས་དགོས་གསུམ་དགོས་རེད་ཤག་ང་ལ་ང་མ་སྐྱིད་པོ་ཞེ་པོ་བྱུང་། ཀེ་ལ་འདི་ཟ་ནས་མིད་པ་ལ་འགྲོ་ས་མ་རེད། གང་ཟེར་ན་ཁོ་ཡོད་རེད་བ། ངས་ལབ་ཡིན། ཁོ་རང་ཐད་ཀར་ལབ་ཡིན། ད་ཁྱེད་རང་འདིར་སླེབས་བྱས་དཀའ་ངལ་བཤད་པ་རེད། ཁྱེད་རང་དཀའ་ངལ་དེ་འདྲ་ངའི་ལས་ཁུངས་ལ་བཤད་ག་ཡོང་དགོས་རེད་ལབ་ཡིན། ལས་ཁུངས་བཤད་ག་སླེབས་པ་ནི་ཕའིལ་སྔོག་གི་རེད། ཕའིལ་འདི་འབྲེལ་ཡོད་ལས་ཁུངས་བཏང་གི་རེད། མེད་ན་མཆན་རྒྱག་ཡོང་གི་རེད། ཡོད་ན་ཡོད་པ་རེད། མེད་ན་མེད་པ་རེད། ད་ཁྱེད་རང་འདི་ཤིང་ཏོག་སླེབས་ཚར་བའི་གཞུག་ལ་འདི་ཟ་ན་ཡང་ང་མ་ཤེས་པ་ཞེ་པོ་ཞིག་འདུག་ཟ་ཚར་བའི་གཞུག་ལ་ཁྱེད་རང་ལས་ཀ་མ་ཕྱིན་ན་ད་ཁྱེད་རང་མ་སྐྱིད་པོ་ཆགས་ཀྱི་རེད་བ། འགྲོ་སོང་བཏང་རྒྱབ་མར་སྤྲད་ཡིན། ད་དུང་མར་ག་ཚོད་བྱུས་ན་ཡང་མི་དེ་ད་འཇམ་པོ་ཆགས་ཡ་མི་འདུག་ཟེར་གྱི་རེད་བ། ཡང་ད། ཕར་འཁྱེར་རོགས་བྱེད་ཟེར་ལབ་ཡིན། ཨ་ནི་ཟླ་བ་འགའ་ཤས་ཤིག་འགོར། རྗེས་ལ་ཁྱབ་ཡིན་ཟེར་སྐད་ཆ། སྲིད་སྐྱོང་ནང་ལ་ཕྱིན་བྱས་མར་འཁྱེར་ན་ཡང་འཇམ་པོ་ཆགས་ཡ་མི་འདུག་ཟེར་བ་ཡང་ལ། ཤིང་ཏོག་འཁྱེར་ན་ཡང་ཁྱད་མི་འདུག་སྒོ་ང་སྤྲད་པ་ཡིན་ནའི་གསེར་རི་མཐོང་ཡ་མི་འདུག་ལབ་དགོས་ས་རེད་ཟེར། ལེན་མཁན་མི་འདུག་ག་ཟེར་ན་ཕྱི་གསལ་ནང་གསལ་རེད། རེད་ད། ད་འདི་བྱེད་དགོས་དོན་གཞན་པ་གང་ཡང་མ་རེད། མི་མང་ལ་བདེ་སྡུག་ལྟ་ཡ་ལ་ཕན་དགོས་པ་རེད་ད། རྣམ་པ་ཚོ་སློབ་ཡོན་ཞུ་གི་ཡོད་ན་ཡང་རེད་བ། སློབ་ཡོན་ཞུ་གི་ཡོད་ན་འཛིན་གྲྭ་12་ཀྱི་སློབ་ཡོན་ཡིག་ཚད་བཏང་ཚར་ནས་མ་བཏང་སྔོན་ལ་ང་ཚོ་སློབ་ཡོན་གསལ་བསྒྲགས་བྱེད་དགོས་རེད། བརྒྱ་ཆ་དེ་འདྲས་དེ་འདྲས་དེ་འདྲས་ཡོད་ན་སློབ་ཡོན་ཡོད། བརྒྱ་ཆ་དེ་འདྲས་དེ་འདྲས་ཡོད་ན་སློབ་ཡོན་མེད། ཨ་ནི་གཞི་ནས་རི་ཛལ་ཐོན་དགོས། རི་ཛལ་ཐོན་དུས་སྒང་ལ་བརྒྱ་ཆ་ཚུད་ཡོད་ན་ཕ་མ་ཁྱེད་རང་ཚོ་རྒྱབ་སྐྱོར་ཞེ་དྲག་བྱེད་དགོས་མི་འདུག་བ། ས་གནས་འགོ་འཛིན་ནང་ཐད་དགོས་རེད། ཕོམ་ཤོག་འདི་རྒྱག་དགོས་རེད། དཔྱ་ཁྲལ་ལག་དེབ་སྤྲད་ཡོད་མེད་ཐོ་འདི་རྒྱག་དགོས་རེད། འདི་རྒྱག་ཚར་བ་དང་ཤེས་རིག་ལས་ཁུངས་ལ་ཕོམ་ཤོག་བཏང་བཞག་གི་རེད། ལམ་སང་ཁོ་རང་བེང་ཨེ་ཀའུན་ནང་ལ་ཟླ་བ་རེ་རེ་ལ་ཁྱེད་རང་ཚོ་སི་ཀོ་ལར་ཤིབ་ཡོང་གི་འདུག་མི་འདུག་ཡོང་གི་འདུག་བ། ད་ས་གནས་ནས་འགོ་འཛིན་ལ་རྣམ་པ་ཚོ་ཀེ་ལ་དང་མར་འདྲ་སྐྱེལ་གི་ཡོད་ན་མ་གཏོགས། རྡ་རམ་ས་ལ་ལ་ཁྱེད་རང་ཚོ་ཀེ་ལ་དང་མར་སྒོ་ང་སྐྱེལ་ག་འགྲོ་དགོས་མ་རེད་ད། རེད་དོ་རེད་མི་འདུག་ངོ་མ་ཡིན་ན་རྡ་རམ་ས་ལ་ལྟ་སྐོར་རྒྱུག་དགོས་རེད་བ། ཨོ་སྐུ་ངོ་ངའི་སྤུ་གུ་ཞིག་སློབ་ཡོན་གཉིས་སློབ་ཡོན་ལབ་དགོས་དགོས་རེད་བ། དེ་བྱེད་དགོས་མ་རེད། གསོལ་རས་ཚོང་པ་མང་པོ་ཡོད་རེད་བ། ང་རང་ཚོ་ཀོ་རོར་10་གི་གསོལ་རས་ཚོང་པ་ལ་བུ་ལོན་སྤྲད་ཀྱི་ཡིན། ངས་ད་ཞུས་བསྡད་ཡོད། རྣམ་པ་ཚོ་གསན་ཡོད་ཀྱི་རེད། དཔལ་འབྱོར་ལས་ཁུངས་ནས་རྒྱབ་སྐྱོར་བྱེད་མཁན་བྱུང་མ་སོང་ང་ལ། སུ་གང་རྒྱབ་སྐྱོར་བྱེད། ཀོ་རོར་10་མི་མང་ལ་བཀྲམ་ན་ག་པར་ལོག་གི་རེད། ང་མིང་ཅན་ཆགས་ཀྱི་མ་རེད་པས། འདི་འགན་འཁྱེར་ཐུབ་ས་མ་རེད། ཀོ་རོར་10་རེད་ད། འབུམ་སྟོང་ཕྲག་སྟོང་ཕྲག་གཅིག་རེད་ད་ཟེར་གྱི་འདུག་ཨ་ནི་ག་རེ་ཧ་ལས་ལུ་དྷི་ཡ་ན་ལ་ལ་གི་བོད་པ་ལ་ཡིད་ཆེས་བྱས་བྱས་བུ་ལོན་འདི་འདྲའི་གཡར་གྱི་འདུག་གཞུང་གིས་གཡར་ན་འགྲིག་གི་རེད། ངས་འགན་འཁྱེར་དགོས་ཟེར་ལབ་ཡིན། ཚང་མས་ཀྱིས་འདི་ཟེར་གྱི་ད། འགན་ག་རེ་འཁྱེར་ལབ་པ། སྲིད་སྐྱོང་གིས་མཆན་རྒྱག་རོགས་བྱེད་ཟེར་གྱི་ད། ཐག་གཅོད་དེ་ལ་སྲིད་སྐྱོང་མཆན་རྒྱག་ན་མཇུག་མ་སྲིད་སྐྱོང་སྒང་ལ་ཡར་ལ་སླེབས་ཡ་རེད་ད། མཆན་དེ་ངས་རྒྱག་དགོས་རེད་ད། བཀའ་ཤག་ཐག་གཅོད་བཏང་ཤོག་ཟེར་ལབ་རེད་ད། བཏང་བྱས་གསོལ་རས་བུ་ལོན་ལབ་བྱས་སྤྱི་ཟླ་4་པ་ལ་ལོག་ཡ། སྤྱི་ཟླ་5་པ་ལོག་ཡ་ཟེར། སྤྱི་ཟླ་4་པ་ལ་ཚུར་ལོག་སླེབས་པ་རེད་བ། ཧོན་འཐོར་བྱས་དངུལ་ལོག་སོང་ཟེར། ངས་ལབ་སོང་བ་ཟེར་ལབ། སོ་སོ་མི་མང་ལ་ཡིད་ཆེས་བྱས་ན་མི་མང་ཚོ་ཡིད་ཆེས་བྱེད་ཀྱི་རེད། USAID རོགས་དངུལ་སྤྲད་མཁན་ཡིན་ན་ཡང་། དངོས་གནས་ཡིན་པས་ཟེར་ང་ལ། ཡིན་ཟེར་ལ་ཡིན། ཀོ་རོ་ཆུ་མར་བཀྲམ་ཤོག་བཀྲམ་པ་རེད། ཚུར་ལོག་སླེབས་པ་རོ། USAID ཧོན་ཐོར་འཛམ་གླིང་ནང་ལ་བུ་ལོན་གཡར་ཡོང་འདི་འདྲའི་མགྱོགས་པོ་ལོག་མཁན་མཐོང་མྱོང་མེད་ས། ད་སོང་ཙང་ད་ཀོ་རོ་20སྤར་ལ་ཡིན་པ། ད་ཀོ་རོ་30ཆགས་ཏེ། ད་སུད་ཚོང་རྒྱག་མཁན་ལ་བུ་ལོན། དབྱར་ཚོང་རྒྱག་མཁན་ལ་བུ་ལོན། མོ་ཊ་བཏང་མཁན་ལ་བུ་ལོན། ཚོང་རྒྱག་མཁན་ལ་བུ་ལོན། ཟབ་སྦྱོང་དགོས་ན་ཟབ་སྦྱོང་། འདུག་པས་མི་འདུག་པས། དོ་ཡང་། དེ་གང་ཞིག་ནི་ཟེར་ན། མི་མང་ལ་ཡིད་ཆེས་བྱེད་དགོས་ཀྱི་རེད། མི་མང་ཚོ་ཡིད་ཆེས་བྱེད་ཀྱི་རེད། རེད་བ། ད་བུ་ལོན་བཀྲམ་ཅིག་འགྲོ་བསྡད་ཡོད་རེད་ད་ལྟ། ད་ད་ལས་དེ་སློབ་གྲྭ་གི་ཕ་མ། སློབ་གྲྭ་སྤུ་གུ་ལ་ཕ་མ་ཡོད་པ་ཡིན་ན་རེད་ད། སམ་བྷོ་ཊ་དང་CSTསྤུ་གུ་སློབ་སྦྱོང་བྱེད་མཁན་ཚོ། འཛིན་གྲྭ་12ཐོན་ན། བརྒྱ་ཆ་50ཡོད་ན་ཡང་། Scholarship Guarantee། དེ་ས་དར་བ་ཛ་གྷ་རན་ཊི་མ་རེད་ད། སྲིད་སྐྱོང་བློ་བཟང་སེང་གེ་གྷ་རན་ཊི་རེད་ད་དེ། བཀའ་ཤག་དང་ཤེས་རིག་ལས་ཁུངས་ཚང་མ་ཡོད་རེད་ད། ད་དེ་གང་ཞིག་ནས་ཟེར་དགོས་ཟེར་ན་བརྒྱ་ཆ་50མ་བཏབ་དམག་སྒར་འགྲོ་དགོས་རེད་བྱས་ཡོད་མ་རེད། ང་ཚོ་སྒྲིག་གཞི་བྱས་ཡོད་རེད། བརྒྱ་ཆ་50མ་བཏབ་ཀྱི་ལག་ཁྱེར་ཡག་དུས་དམག་སྒར་འགྲོ་དགོས་བྱས་ཡོད་མ་རེད། བརྒྱ་ཆ་40ཉམ་ཐག་ཡིན་ན་རེད་ད། བརྒྱ་ཆ་40ལས་ལོངས་མེད་ན་ཡང་སྤུ་གུ་དེ་ཀོ་ལེཇ་ཚུད་པ་ཡིན་ན། སྟོང་ཕྲག་50སི་ཀོ་ལར་ཤིབ། སྟོང་ཕྲག་10ཨེ་ཌི་མི་ཤིན་འཚོལ་ཡག་གི་འགྲོ་སོང་། སྟོང་ཕྲག་5ཚུར་དབྱར་ཁ་ཡིན་ནའི་དགུན་ཁ་གུང་སེང་ཡོང་བའི་སྐབས་ལ་འགྲོ་སོང་བཏང་ཡག་གི་ཆེད་དུ་ཉམ་ཐག་སྤུ་གུ་ཡིན་ན་བཟོས་བཞག་ཡོད་རེད། གང་ཟེར་ན་ང་དང་པོ་སླེབས་དུས་སྐབས་ལ་ཉམ་ཐག་སྟོང་ཕྲག་3གཡས་གཡོན་ཅིག་ཡོད་རེད་ཟེར་ལབ་ནས་སྐད་གྲགས་ཞེ་པོ་ཞིག་འདུག་ཉམ་ཐག་མང་པོ་ཞེ་པོ་བྱས། ཉམ་ཐག་རྫུན་མ་ཡོད་རེད། སྦག་སྦག་བཏང་ནས་ཡོང་མཁན་ཉམ་ཐག་ཡོད་རེད། མོ་ཊ་བཏང་ནས་ཡོང་མཁན་ཉམ་ཐག་ཡོད་རེད། ཡོད་རེད་བ། མི་དེ་ཚོ་གི་ལྟག་སྒོ་བརྒྱུད་བྱས་ཡོད་རེད་བ། ཧོ། ཁང་པ་བས་རྡོ་ཀ་མ་རོ་བ་བཏིང་བཞག་ཡོད་རེད་དེ་ཉམ་ཐག་ཐོག་ལ་འཛུལ་བྱས། ཚང་ད་སྐད་ཆ་མང་པོ་ཞེ་པོ་ཅིག་རེད། ཉམ་ཐག་ཐོག་ལ་འཛུལ་དུས་སྐབས་ལ་ནང་མི་ཁྱིམ་མཚེས་སྐད་བཏང་བྱས་ཉམ་ཐག་ཚུད་སོང་ད་རེས་པར་ཊི་ཡིན་ཟེར་གོ་རེད། ད་གཞུང་གི་བདག་པོ་རྒྱག་འགྲོ་གོ་རེད་བ། ཧོ། མང་པོ་གོ་ཡ་འདུག་འདི་འདྲས་ཡོད་ན་བྱེད་རྒྱུ་ཡོད་མ་རེད་ད་ཟེར། ཉམ་ཐག་ཟེར་ན་སུ་ལབ་ཟེར། ང་སྐྱོ་བོ་ཡིན། ཉམ་ཐག་པོ་ཡིན། ང་འཇོན་གི་མི་འདུག་ལས་དང་དབང་གིས། ལུས་དང་སེམས་ཀྱིས། ན་ཚ་རོ་དབང་པོ་འདི་འདྲས་བྱས་བྱས། འཇོན་གི་མི་འདུག་འདི་སོང་ཙང་སྐྱོབ་གསོ་རོགས་རམ་གནང་རོགས་གནང་ལབ་ཡ་རེད། ད་ཡིན་ནའི་འདི་འདུག་འདི་སྡོད་ཁང་ལ་ད་འདི་ཉུང་རུ་བཏང་ཡ་ག་འདྲ་བཏང་དགོས་འདུག་ལབ་པ་ཡིན་ན། ད་ང་ཚོ་གི་བུ་ལོན་གཡར་ཡ་ཡིན་ནའི་དམིགས་བསལ་གཡར། ཚོང་ཁང་ཆུང་ཆུང་འདི་འདྲས་ཡིན་ནའི་སྤྲད་ཡ་འབད་བརྩོན་བྱས། སློབ་ཡོན་འདི་སྤྲད། སྤུ་གུ་ཚོ་སློབ་ཡོན་སྤྲད་ན་ཉམ་ཐག་ཐར་འགྲོ་དགོས་རེད་བ། འདི་འདྲས་འདི་འདྲས་འདི་འདྲས་བྱས་བྱས་ད་ཉམ་ཐག་སྟོང་ཕྲག་3ཡན་ཡོད་ཟེར་ཡ་འདི་ད་ལའི་ཆ་ལ་1800ཆགས་ཡོད། 1800ཉམ་ཐག་མེད་པ་ཆགས་ཡོད་ད། ད་སློབ་ཡོན་དེ་སྤྲད་ཀྱི་སྤྲད་ཀྱི་བྱས་པ་ཡིན་ན་ལོ་རེ་ལ་སྤུ་གུ་14་20འདི་འདྲས་ཡོང་གི། འདི་གས་ཐར་གྱི་ཐར་གྱི་ཐར་གྱི་བྱས་པ་ཡིན་ན་རིམ་པས་རིམ་པས་རིམ་པས་ཉམ་ཐག་ཉུང་ཉུང་ཆགས་འགྲོ་གི། ད་མེད་པ་ད་ཆགས་ཡོད་ས་མ་རེད། ཁག་མི་འདུག་གང་ཟེར་ན། འཚོ་བ་སྐྱེལ་མཁན་པཱ་ལགས་འདིས་སྐྱོན་བྱས་བྱས་གྲོངས་དེ་འདྲས་བྱས་པ་ཡིན་ན་ཨ་མ་དང་སྤུ་གུ་གསུམ་ཡོད་པ་ཡིན་ན་རང་བཞིན་གྱི་དཀའ་ངལ་འཕྲད་ཀྱི་རེད་བ། ཡིན་ནའི་ཉམ་ཐག་དེ་ཉུང་རུ་འགྲོ་ཡ་གི། འདི་སོང་ཙང་ཉམ་ཐག་སི་ཀོ་ལར་ཤིབ་འདུག་བཟོས་བཞག་ཡོད། སྔོན་མ་ཡིན་ན་2011ལོ་ལ་སློབ་ཡོན་སྤུ་གུ་600ཙམ་ལ་གནང་གི་ཡོད་རེད་ཤེས་རིག་ལས་ཁུངས་ཀྱིས། ད་ལན་ང་ཚོ་སྤུ་གུ་1000ཙམ་ལ་སྤྲད་ཀྱི་ཡོད་རེད། ད་གིན་དེ་ཆོས་རིག་ལས་ཁུངས་ཀྱི་ལས་བྱེད་ཟུར་པ་ཐུབ་བསྟན་ལགས་ནས་གསུངས་པ་ནང་བཞིན་རེད། རྡ་རམ་ས་ལ་ལ་སྲིད་སྐྱོང་གི་དངུལ་རོགས་དངུལ་མང་ཆེ་ཤེས་རིག་ལས་ཁུངས་ཕྱོགས་ལ་སྐྱོག་གི་རེད་ཟེར་ཡ་ཞིག་འདུག་བ། དེ་དངོས་ཡོད་རེད། མང་ང་དེ་ཤེས་རིག་ལས་ཁུངས་ལ་སྐྱོག་གི་ཡོད་རེད། ཤེས་རིག་ལས་ཁུངས་ཀྱི་བ་ཇེཊ་ལྡབ་ལོག་གསུམ་འཕར་ཚར་རེད་ད། ད་ལས་རྒན་འཁོགས་ཡིན་ན་ཡང་རེད་ད། དགུང་ལོ་བགྲེས་པ་ཡིན་ན་ཉམ་ཐག་ཐོག་ལ་ཡོད་ན་རེད་ད། ལོ་65ཡིན་ན་སྟོང་ཕྲག་2ཡོད། 70ཡིན་པ་ཡིན་ན་སྟོང་ཕྲག་3ཡོད། 75 80 85 90དེ་འདྲ་ཡིན་ན་སྟོང་ཕྲག་3ནས་ད་ང་གྲངས་ཀ་ཅིག་3500 4000 4500 5000 5500 600བྱས། ལོ་90ཟིན་མཁན་ལོ་90ཡ་ད་ཡིན་ན་སྟོང་ཕྲག་7་དུས་གཞུང་ནས་ཕུལ་གི་ཡོད། རྒྱ་གར་གཞུང་གིས་དགུང་ལོ་བགྲེས་པ་ལ་ག་ཚོད་ཕུལ་གི་འདུག་ཉམ་ཐག་ལ། ང་ཚོས་ག་ཚོད་སྤྲད་དགོས་ཟེར། ང་ཚོ་ལྡབ་ལོག་གཉིས་གསུམ་མང་ང་ཡོད། གང་ཟེར་ན། ཉམ་ཐག་རེད། སྐྱོ་བོ་རེད། རྒན་འཁོགས་རེད། གཞོན་སྐྱེས་ཚོ་ལ་བདག་པོ་རྒྱག་དགོས་རེད་བྱས་བྱས་གོང་ས་མཆོག་བཀའ་གནང་ཡིན་ཙང་། གནང་ཡ་དོན་དག་ལ་ང་ཚོ་ལས་གཞི་འདི་གི་དཔེ་འགྲོ་བསྡད་ཀྱི་ཡོད། ད་འདི་གི་ཞུ་དགོས་དོན་ག་རེ་ཟེར་ན། ད་བེ་ལ་ཀུ་པི་ཟེར་དོན་ལ་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད། གནམ་གཤིས་སྐྱིད་པོ། ས་ཆ་སྐྱིད་པོ། ལྗང་ཁུ་ཞེ་པོ་ལབ་ཀྱི་ཡོད་རེད་བ། མི་འབོར་གྱི་ཆེ་ཤོས་ལབ་ཀྱི་ཡོད་རེད་བ། ལུགས་བསམ་དང་གཉིས་ཀ་བསྡོམས་པ་ཡིན་ན་15000ཡོད་ཟེར་གྱི་ཡོད་རེད། ད་དགོན་སྡེ་ཁག་ལ་ད་ཧི་མ་ལ་ཡ་གི་ག་ཚོད་རེད། གྲྭ་བཙུན་མར་ཕུད་པ་ཡིན་ན་ད་ཕལ་ཆེར་སྟོང་ཕྲག་7་8་སླེབས་བསྡད་ཡོད་ས་མ་རེད། ད་15000ཡོད་པ་ཆ་ཞོག་བེ་ལ་ཀུ་པི་ལ། རྣམ་པ་ཚང་མ་དཔྱ་ཁྲལ་ལག་དེབ་ཕུལ་གྱི་ཡོད་རེད་བ། དཔྱ་ཁྲལ་ལག་དེབ་སྒོར་མོ་58 58རེད། 15000གི་སྒོར་མོ་58 58ཕུལ་ན་བེ་ལ་ཀུ་པི་གི་བོད་གཞུང་ལ་ག་ཚོད་ཕུལ་གྱི་ཡོད་རེད། སྒོར་མོ་807,000་ཕུལ་དགོས་རེད་ཡ། ལོ་རེ་རེ་རེ་ད། སྐད་གྲགས་ཆེ་བའི་སྦེ་ལ་ཀུ་པེ་གཞིས་ཆགས་ཀྱིས་བོད་གཞུང་ལ་ཕུལ་ཡ་འདི་807,000་རེད། མར་བཞེས་ཡ་ག་ཚོད་བཞེས་དགོས་རེད། ཀོ་རོར་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། སློབ་གྲྭ་དང་སྨན་ཁང་དང་ཡོད་རེད་བ། རྒན་གསོ་ཁང་ཚང་མ་བརྩིས་པ་ཡིན་ན་ཀོ་རོར་8་ཡོད་རེད། གཞིས་ཆགས་གཉིས་ཀ་བརྩིས་ན་རེད་ད། ད་ཁྱེད་རང་ཚོ་གི་800,000་ཡར་ཕུལ་དགོས་རེད། ཀོ་རོར་8་མར་རག་ན། ཁྱེད་རང་ཚོ་གི་མ་རྩ་ག་ཚོད་རེད། མ་རྩ་པེ་ཤ་10་རེད། གཞུང་ནས་ག་ཚོད་མར་གནང་གི་འདུག་སྒོར་མོ་99་དང་པེ་ཤ་90་གནང་གི་ཡོད་རེད། གཞུང་བཀའ་དྲིན་ཆེན་པོ་རེད་བས་མ་རེད་བས། ལ། ད་དུང་ཟེར་གི་འདུག་དངུལ་ག་བ་ཡོད། དངུལ་མང་པོ་ཞེ་པོ་ཡོད་ཟེར་གི་འདུག་ག་བ་ཡ་མཐོང་ཡ་མི་འདུག་ཁུ་ཤུ་ཁུ་ཤུ་ཟེར་གི་འདུག་ཡ། ཁྱེད་རང་ཡར་ག་ཚོད་ཕུལ་གི་ཡོད་ཟེར་ལ་ཡིན། པེ་ཤ་10། མར་སྒོར་མོ་99་དང་པེ་ཤ་90་གནང་ན། རྣམ་པ་ཚང་མ་ཚོང་རྒྱག་མཁན་རྐྱང་རྐྱང་རེད་བ་ཡ། པེ་ཤ་10་ལ་སྒོར་མོ་99་ཁེ་བཟང་རག་ན་ད་འདི་ལས་ཁེ་བཟང་ཆེ་ག་བ་ཡོད། སུད་ཚོང་ག་ཚོད་སྒོར་མོ་ག་ཚོད་རྒྱག་ནས་བརྒྱ་ཆ་30་ཧ་ལས་ནས་40་ཁེ་བཟང་ཡོད་རེད་བས་མ་རེད་བས། བརྒྱ་ཆ་99། ད་ཚེག་དགུ་ཁེ་བཟང་ཡོད་རེད་ད། ད་ག་རེ་གཞུང་གི་བཀའ་དྲིན་ལ་བརྟེན་ནས། ད་དུང་ཁུངས་ཤོག་ཟེར་གི་འདུག་ཡ། ད་ད་ལྟ་དྲི་བ་དྲིས་ལན་སྐབས་བལྟས་ཡ་ཡ་ཅི་ཅི་དགོས་ཟེར་གི་རེད། ངས་བ་ཇེ་ལྡབ་ལོ་གསུམ་སྤར་ཡིན་ད་ད་དུང་འདང་གི་མི་འདུག་རེད་ད། ང་གཞིས་ཆགས་སྟོབས་ན་དེ་ལ་ཐེངས་མང་པོ་ཞེ་པོ་སྐོར་ར་རྒྱག་ཚར། གཞིས་ཆགས་གཅིག་ཐུག་རོགས་བྱེད་ན་བསམ་སོང་། ད་རིང་སྲིད་སྐྱོང་དེ་ཕེབས་བསྡད་ཡོད་རེད། ལྷོད་ལྷོད་ཅིག་ཞུ་རོགས་གནང་། ལྷོད་ལྷོད་ཅིག་མཆོད་རོགས་གནང་། རྐང་པ་བརྐྱངས་ཅིག་ཞུ་རོགས་གནང་། ང་ཚོ་གཞིས་ཆགས་ལ་མགོ་སྐོར་གང་ཡང་དགོས་ཀྱི་མེད། རྐང་པ་མ་ལིས་བཏང་གི་མགོ་མ་ལིས་བཏང་གི་ཟེར་མཁན་ཅིག་ཡོད་རེད་བསམ་སོང་། མི་འདུག་ག་བ་ཡིན་ནའི་ཡོང་རོགས་ཞེས་རྐང་པ་བཙུགས་ནས་མགོ་ན་ཆེ་བཏང་བཞག་གི་འདུག་བ། གང་ཟེར་ན་གཅིག་དགོས། གཉིས་དགོས། གསུམ་དགོས། བཞི་དགོས། ལྔ་དགོས། དྲུག་དགོས། ད་རེས་ང་ཚོ་ད་དུང་ཚང་མ་ལབ་གི་མེད། ད་དུང་མང་བ་ཞུ་ཡ་ཡོད་ད། སྤོན་ཊ་གཞིས་ཆགས་གཅིག་པོ་རེད། ང་ཁ་སང་མང་པོ་གར་སྤོན་ཊ་གཞིས་ཆགས་ཁ་སང་ཁོང་ཚོ་མཛད་སྒོ་བཙུགས། སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་ལ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཡིན། གང་ཡིན་ཟེར་ན་ང་ཚོ་གཞིས་ཆགས་སྤོན་ཊ་ཞིག་གང་ཡིན་ཀུན་གྱི་མོ་གོ། ཚང་མ་གནང་སོང་། ཚང་མ་རག་སོང་། ཉམ་ཐག་འདི་གས་ཚང་མ་ལ་ནད་ཡམས་ཀ་ཚང་མ་རག་སོང་། གང་ཡིན་ཀུན་གྱི་མོ་གོ། ང་ཚོ་ཐུགས་རྗེ་ཆེ་རང་ཞུ་གི་ཡིན་ས། ད་སྤོན་ཊ་གཞིས་ཆགས་ལོ་རྒྱུས་ནང་དང་པོ་རེད་ད་ཡིན། བཙན་བྱོལ་ལོ་རྒྱུས་ནང་ལ་དེ་འཁོད་པ་བྱས་ན། བེ་ལ་ཀུ་པི་ད་སོ་སོ་བཤད་དུས་ག་ན་སྐད་གྲགས་ཆེན་པོ་རེད་ཤག་ཡིན་ན་ཡང་མགོ་དང་མོ་གོ་ཟེར་མཁན་ནང་ལ་ད་ལྟའི་མགོ་ཁུངས་གཏོགས་རེད་ཤག་ད་ཉེ་ཆར་ང་ཀོ་ལེ་གལ་གཞིས་ཆགས་སླེབས་ཚར་ཟེར། ཀོ་ལེ་གལ་གཞིས་ཆགས་ལ་ང་ཏི་བརྩེ་བ་ཡོད། ང་ཟེར་ང་གཞིས་ཆགས་དང་པོ་འགྲོ་ས་ཀོ་ལེ་གལ་རེད། བརྩེ་བ་ཡོད་པ་ནང་བཞིན་ངས་བསམ་སོང་། ད་ལས་གོ་ཆོད་ཤག་བསམ་སོང་། གང་ཟེར་ན་ད་ལས་བཀའ་ཤག་གི་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱས་པ་རེད། འདི་སོང་ཙང་ང་ཚོ་གོང་ས་མཆོག་ལ་བཀའ་དྲིན་ཆེ་ལ་ཆེ། སྒྲོལ་མའི་སྐུ་113་བཞེངས་ཡོད། དེ་བལ་ཡུལ་གྱི་ན་ཊ་རཱཇ་སྐུ་སྤུས་དག་ཤོས་དེ། མི་མང་ཨ་ནི་ང་ཚོ་ཀེམ་རེ་རེ་མི་སླེབས་པ་ཡིན། སྐུ་ཚབ་བསྡུས་བྱས་ད་ང་ཚོ་བཀའ་དྲིན་རྗེས་དྲན་ག་རེ་བྱེད་གས་ཟེར་ན་ད་རྒྱས་པོ་བྱེད་ཀྱི་ཡིན། ཞལ་འདེབས་ག་ཚོད་རྒྱག་གས་ཟེར་ན་38,000་མི་མང་རང་ནས་བསྡུས་བྱས་སྐུ་113། ན་ཊ་རཱཇ་སྐུ། བཀའ་དྲིན་རྗེས་དྲན་བྱས་གོང་ས་མཆོག་ལ་ཡར་ཕུལ་གྱི་ཡིན། ང་དངོས་གནས་ལ་ཀོ་ལེ་གལ་སྙིང་རྗེ་ཟེར། ང་འདི་ལ་བརྩེ་བ་ཡོད་འགྲིག་ཤག་བསམ་སོང་། གང་ལ་ཟེར་ན་རེད་ད། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནས་ཀོ་ལེ་གལ་ལ་གོང་ས་མཆོག་ཉུང་ཤོས་ཕེབས་ཡོད་རེད། མ་ཕེབས་ནས་ལོ་11་འགྲོ་གི་ཡོད་རེད། བེ་ལ་ཀུ་པི་ལ་ཧ་ལམ་ལོ་ལྟར་ཕེབས་ཀྱི་ཡོད་རེད། མོན་གྷོ་ལ་ལོ་ལྟར་ཕེབས་ཀྱི་ཡོད་རེད། ཧུན་སུར་ལ་ལོ་ལྟར་ཕེབས་ཀྱི་ཡོད་རེད། ད་ལོ་བཀའ་དྲིན་རྗེས་དྲན་ལོ་རེད། ཀོ་ལེ་གལ་དྲག་ཤོས་བྱུང་ཤག་རྣམ་པ་ཚོ་ཕོག་པ་གང་ཡོད་མ་རེད་ད་ལོ། དངོས་ཡོད་གནས་སྟངས་རེད། ད་ད་རེས་ང་དེ་ཕོ་བྲང་སླེབས་པ་ཐེངས་དང་པོ་ཡིན། རེད་བ། ད་རེས་ང་དེ་བཞུགས་ཁྲི་མཇལ་ཁ་རག་ཡ་དེ་དང་པོ་བྱུང་སོང་། བེ་ལ་ཀུ་པི་ཕོ་བྲང་དེ་སྐོར་ནས་ངས་ཞེ་དྲག་གོ་མྱོང་། ཕོ་བྲང་ཡག་ཐག་ཆོད་བཟོས་ཤག་ཟེར་ཡ་ཡིན་ད་ཡང་། ཡ་ལ་མདོག་ཁ་པོ་རེད། ང་ཚོ་བཀའ་དྲིན་རྗེས་དྲན་མེད་ནས་ཕོ་བྲང་ཡང་ཉམས་གསོ་ཡག་པོ་བྱས་ཡོད་ཟེར་མདོག་ཁ་པོ་རེད་ཅེས་ལ་འདི་ལམ་སང་ངོས་ལེན་བྱས་བྱས་ན་དྲག་ས་རེད། བྱས་བྱས། འདི་སོང་ཙང་ད་ངས་ལོ་10་ནང་ལ་རེད་ད། ཨ་ནི། ཨ་ལས་འོང་གཅིག་ཞུས་ཤག་འགྲིག་ས་རེད། ད་ལོ་10་ནང་ལ་ད་གིན་གྱི་དཔལ་འབྱོར་གནས་སྟངས་ཐོག་ནས་ཡར་རྒྱས་འགྲོ་གི་རེད་མར་རྒྱས་འགྲོ་གི་རེད་ལབ་རེད་བ། བོད་མི་སྒྲིག་འཛུགས་ཀྱིས་བསགས་བཞག་པའི་དངུལ་ལོ་50་ལ་རེད་ད། ད་ག་རེ་གནང་ཡོད་ན་ས་ཆ་ག་རེ་བཙོང་ཡོད་པ་ཡིན་ནའི་ཡང་རེད་ད། མགྲོན་ཁང་ག་རེ་བཙོང་བ་ཡིན་ན་བསགས་བཞག་རྒྱུ་དངུལ་ཀོ་རོར་200་བསགས་བཞག་མ་རྩ་འདུག་བོད་མི་སྒྲིག་འཛུགས་ལ། དེ་ཕྱག་བརྡབ་ན་འགྲིག་གོ་རེད། ཀོ་རོར་200་ཡག་པོ་རེད་བ། ཡང་ང་ཡང་བདེ་ཚོ་མེད་མཁན་རེད་བ། ལོ་50་ལ་ཀོ་རོར་200་བསགས་ཡོད་ན་ང་ལོ་10་ལ་ཀོ་རོར་200་བསགས་ཀྱི་ཡིན། ལོ་10་ལ་ག་ཚོད་བསགས་ཡ་རེད། ཀོ་རོར་260་བསགས་ཡོད་ཞེས་ཞུས་ཡིན། དེ་གཞན་མའི་གང་ཡིན་མ་རེད་ད། བོད་མིའི་སྒྲིག་འཛུགས་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། སྦེ་ལ་ཀོ་བི་གི་འབུམ་8་ཡར་ཕུལ་བྱས་ཀོ་རོར་8་མར་མུ་མཐུད་ནས་རག་དགོས་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་གནས་དགོས་ཀྱི་ཡོད་རེད་ད། གཞུང་འདི་གནས་དགོས་ཀྱི་ཡོད་རེད་ད། མ་རེད་པས། རྣམ་པ་ཚོ་གིས་ག་ཚོད་ཁ་བཏང་ནས་མ་བཏང་ནས་གཞུང་འདི་རེད། ཀོ་རོར་8་མར་གནང་མཁན་དེ་རེད་བ། ཡང་འགའ་ཤས་ཅིག་ཟེར་དགོས་ད་འགའ་ཤས་ཅིག་སོང་ཙང་། མ་རྩ་ཡག་ཐག་ཆོད་ཆགས་ཡ་ན་ད་ཨ་ལས་བོད་མི་སྒྲིག་འཛུགས་གནས་ཀྱི་རེད། ལས་བྱེད་གནས་ཀྱི་རེད། འདི་གནས་པ་ཡིན་ན་ང་ཚོ་སློབ་གྲྭ་མུ་མཐུད་འགྲོ་གི་རེད། སྨན་ཁང་མུ་མཐུད་འགྲོ་གི་རེད། གཞིས་ཆགས་ཁག་མུ་མཐུད་འགྲོ་གི་རེད། རེད་བ། ད་ལས་བྱེད་ཡིན་པ་ཡིན་ན་ཡང་མཐུན་རྐྱེན་ཡག་རུ་བཏང་ཡོད། 2011་ལོ་ལ་དྲུང་ཆེ་གི་ཕོགས་རྩ་ཕོགས་རེད། ད་རྩ་ཕོགས་11000་རེད། ད་ལོ་ནས་སྤྱི་ཟླ་4་པའི་ཚེས་1་ནས་རེད་ད། དྲུང་ཆེ་གི་རྩ་ཕོགས་36000་ཡིན། ལྡབ་ལོག་གསུམ་ལྷག་པ་རེད། ད་རྩ་ཕོགས་36000་ཆགས་ཡོང་དུས་སྒང་ལ་བགྲེས་ཕོགས་ཅིག་འདུག་བ། རྩ་ཕོགས་ཀྱི་བརྒྱ་ཆ་50་རག་གི་རེད་ད། འདི་སོང་དུས་སྒང་ལ་སྟོང་ཕྲག་18་ཙམ་རག་གི་རེད་ད། ཞབས་ལོ་20། ཞབས་ལོ་30་ཚང་ན་རེད་ད། རེད་བ། ཨ་ཕུན་ཚོགས་རེད་བ། འདི་རག་མཁན་ཆགས་བསྡད་ཡོད་རེད། བགྲེས་ཤག་དེ་རྒྱབ་འདུག་བ་ལ། འདི་སོང་ཙང་ཨ་ནི་ཡ་གའི་གངས་ཅན་སྐྱིད་གཤོངས་ལ་ཡིན་པ་ཡིན་ནའི་ལས་ཁུངས་ཚང་མ་གཏོར་དགོས་ཡ་གཏོར། གསར་པ་རྒྱག་དགོས་ཡ་རྒྱབ། ཉམས་གསོ་བྱེད་དགོས་ཡ་བྱེད། བོད་བཟོ་བཟོས་བྱས་བཞག་བཞག་ཡོད། འདི་གང་ལ་ཟེར་ན། བཞུགས་སྒར་རྡ་རམ་ས་ལ་ཟེར་ཚང་མས་ཤེས་དགོས་རེད་ད། ལི་ཊལ་ཨིན་ཇི་ཚགས་པར་ནང་ཀློག་ན་ད་ལི་ཊལ་ཊི་བེཊ། ལི་ཊལ་ལྷ་ས་མང་པོ་བྲིས་ཡོད་རེད་ད། ང་ཡང་དངོས་གནས་རང་ང་ཡང་གྲོང་གསེབ་ཆུང་ཆུང་ཅིག་ནས་རེད་བ། བླ་མ་དང་གཞིས་ཆགས་ནས་རེད་བ། རྡ་རམ་ས་ལ་དུ་རེ་བ་ཞེ་པོ་ཆེ། ཕར་ལྟ་ནས་རྒྱ་གར་ཁང་པ་རེ་བྱས། ཚུར་ལྟ་ནས་རྒྱ་གར་ཁང་པ་རེ་བྱས། བོད་བཟོ་ཞེ་དྲག་གང་ཡང་མི་འདུག་གཙུག་ལག་ཁང་ཅིག་འདུག་ནོར་བུ་གླིང་ག་འདུག་འདི་གཉིས་བར་དུ་ལ་སྐར་མ་35་ཙམ་མོ་ཊ་འགྲོ་དགོས་རེད། ཡར་སླེབས་ན་དཔེ་མཛོད་ཅིག་འདུག་ད་གངས་ཅན་སྐྱིད་གཤོངས་ཡོངས་རྫོགས་བོད་བཟོ་བཟོས་བཞག་ཡོད། དེ་ལས་དོན་གང་ལ་ནི་རྣམ་པ་ཚོ་རྡ་རམ་ས་ལ་ཕེབས་ཤོག་མཇུག་མ། སྲིད་སྐྱོང་བློ་བཟང་སེང་གེ་གི་ཁང་པ་ག་འདྲའི་རྒྱག་དོ། སྲིད་སྐྱོང་ཟེར་དུས་གོང་ནས་ཕྱི་ད་ང་སྲིད་གཅིག་པུ་སྐྱོང་གི་རེད་བསམ་སོང་། རྗེས་ལ་མ་རེད་ཤག་ལ། པེ་ཤག་ཊང་ཀ་སྐྱོང་གི་རེད་ཤག་ཨ་ཕོ་སྐྱོང་གི་རེད་ཤག་ཨ་ཕོ་རྒྱག་མཁན་ཆགས་བསྡད་ཡོད་རེད་ད། ཨ་ཕོ་ཆ་ཚང་རྒྱག་ཡོད་རེད། ལས་ཁུངས་གསར་པ། ཅོག་ཙེ་ཀམ་པུ་ཊར་ཚང་མ་གསར་པ། ཨིན་ཊར་ནེཊ་ཡིན་ན་མགྱོགས་པོ། སྔོན་མ་ཡིན་ན་2011་ལོ་ལ་བྷ་ཧྥེ་རིང་ཡིན་ན་ཟེར་བྱས་རྦད་ཁོ་ར་ཌའུན་ལོཌ་བྱེད་དུས་ཁོ་ལ་ཏུ་སྐོར་ར་རྒྱག་ཅིག་སྒུག་བསྡད་བསྡད་དགོས་འདུག་བ་ཡང་། ད་དང་སོ་ཡོད་མ་རེད། ག་ཚོད་བརྒྱ་ཆ་10་རེད་12། དང་སོ་བརྒྱ་དང་ག་ཚོད་འདི་120་རེད་ཅེས་སི་པིཌ་བྱས་བྱས་ཡར་རྒྱས་བཏང་བཞག་ཡོད། ལས་བྱེད་ཚོ་ལ་བཞུགས་ས། ཨ་ནི་མེ་ཏོག་བུ་བཅོལ་ཁང་ཟེར་སྤུ་གུ་བཅོལ་ས་བྱོས་རེད། ད་གི་འདི་ཟེར་གོ་ད་ལས་བྱེད་འཛུལ་ཤོག་ཟེར་གོ་བ་རེད་ད། སྤུ་གུ་སྐྱེས་པ་ཡིན་ནའི་བུ་བཅོལ་ཁང་གསར་པ་ཆེ་ཐག་ཆོད་ཅིག་རྒྱག་གི་ཡོད། རེད་བ། བཱ་སི་ཀེ་ཊི་བོལ་ཐང་འདི་ཡོད་པ་བྱས། ལས་ཤག་ད་བརྒྱ་ཆ་80་ཚར་སོང་། ད་ད་ལྟ་ང་ཁང་པ་ཆེན་པོ་ཞིག་བླངས་པ་ཡིན་ན་བརྒྱ་ཆ་90་ཚར་ས་རེད། དེ་སོང་ཙང་ལས་བྱེད་བྱས་ཡར་སླེབས་པ་ཡིན་ན་འཛུལ་ཆོག་ཆོག་ཡོད་རེད་ད། མང་ཙམ་ཕེབས་ཀྱི་ཡིན་པས་ལ། བྱས་བྱས། ཨ་ནི་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཡར་རྒྱས་བཏང་ཡག་གི་གོ་སྐབས་བྱུང་སོང་ཞུ་ཡ་ཡིན། ད་རྒྱ་གར་ལ་ཡིན་པ་ཡིན་ནའི་ཡང་ད་ང་ཚོ་Tibetan Rehabilitation Policy Act རེད་བ། རྒྱ་གར་གཞུང་གིས་སྲིད་བྱུས་གཏན་འབེབས་བྱས་ཡོད་རེད། སྲིད་བྱུས་དགོངས་དོན་ག་རེ་ཡོད་རེད་ཟེར་ན། བོད་ལུང་པ་ཤོར་ནས་བཙན་བྱོལ་ལ་འབྱོར་ནས་བོད་པ་སྐྱབས་བཅོལ་ཡོད་རེད་ཟེར་རྒྱ་གར་གཞུང་གི་ཡིག་ཆ་ནང་བཀོད་ཡོད་རེད་ད། རེད་ད། བོད་ལུང་པ་ཤོར་ནས་བཙན་བྱོལ་ལ་སྐྱབས་བཅོལ་བ་ཡོད་རེད། སྐྱབས་བཅོལ་བ་ལ་གཟིགས་རྟོག་གནང་དགོས་ཡ་རྒྱ་གར་གཞུང་གི་འགན་རེད། དབུས་གཞུང་གི་སི་ཀིམ། མངའ་སྡེ་གཞུང་གི་སི་ཀིམ་གནང་དགོས་ཡ་འགན་རེད། བྱས་བྱས་ད་འདིའི་འོག་ནས་མཐུན་རྐྱེན་མང་པོ་ཞེ་པོ་ཞིག་རག་གི་ཡོད་རེད། སྔོན་མ་ཡིན་ན་གནས་ཚུལ་ཆུང་ཆུང་མོན་གྷོ་ལ་སྔོན་མ་ཌེན་ཊིསི་ཞིག་ཡོད། ཁོ་ཀི་ལི་ནིག་ཕྱེ་ཐུབ་ཀྱི་མི་འདུག་སྨན་ཁང་ཕྱེ་ཐུབ་གང་ཡིན་ཟེར་ན་བཀའ་འཁྲོལ་མི་འདུག་བོད་པ་ལས་ཀ་བྱེད་ཆོག་གི་མ་རེད་ཟེར་བྱས། དེ་དང་དེ་བཞིན་ཨིན་ཇི་ནི་ཡར། ཌེན་ཊིསི། ཌོག་ཊར་སུ་ཡིན་པ་ཡིན་ནའི་ཡང་སྨན་ཁང་ཕྱེ་ཆོག་ཡ་ལས་ཀ་བྱེད་ཆོག་ཡ་གི་ཚང་མ་ཐོབ་བསྡད་ཡོད་རེད། ལས་ཀ་བྱས་བྱས་ད་ང་ཚོ་ས་ཐིག་ཚང་མ་བརྒྱབ་བསྡད་དགོས་རེད། ད་སྦེ་ལ་ཀོ་པི་ད་ལྟ་འདི་Rehabilitation Policy འོག་ཚུད་ཡོད་མ་རེད། ཁ་སང་ང་ཧུན་སུར་བྱས་ཁ་སང་སྔོན་མ་ཕ་གི་ལ་ཁོ་རང་ཚོ་གི་ཏེ་སི་དར་གི་ས་བཀྲ་ཚང་མ་ཚང་བརྒྱབ་RTC་གནང་ཚར་རེད། ཁ་སང་ང་ཀོ་ལེ་གྷལ་འགྲོ་དུས་སྒང་ལ་RTC་མི་100་ལྷག་ཙམ་ལ་གནང་ཤག་ད་གཞིས་ཆགས་ཚང་མ་ལ་རག་ཡ་རེད་ཤག་RTC་རག་པ་ནི་ས་ཆ་གི་བདག་དབང་བེད་སྤྱོད་བཏང་ཡ་དེ་རེད་ད། མི་སོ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 ་རག་འགྲོ་གི་རེད་ད། ས་ཆ་གི་བདག་དབང་ད་ནང་སྲིད་CTRC་ཆགས་ཀྱི་རེད་བ། འདི་བྱས་བྱས་ཆགས་འདི་ཆགས་པ་ཡིན་ན་བརྟན་པོ་ཞེ་དྲག་རེད། གཞན་མི་གཞིས་ཆགས་ཁ་པར་ཕྱིན་ནས་ང་ཚོ་ས་ཆ་ཤོར་སོང་། ས་ཆ་བརླག་སོང་། ས་ཆ་འཕྲོག་སོང་ཞེ་པོ་ལབ་ཀྱི་འདུག་ དྲང་པོ་ཞུ་ག་སྔོན་མ་ང་ཚོ་གཞིས་ཆགས་ཁག་ལ་འགྲོ་རེད་བ། ང་ཚོ་ང་སྲིད་སྐྱོང་འགྲོ་དུས་ཁོང་ཟེར་གི་འདུག་ད། ང་ཚོ་གཞིས་ཆགས་ས་ཆ་ཤོར་སོང་། ད་རིང་ད་སྲིད་སྐྱོང་དེ་སླེབས་ཤག་དཔེ་ཡག་པོ་བྱུང་སོང་། དབུས་གཞུང་དང་གཞུང་བཀའ་མོལ་གནང་རྗེས་ངའི་ས་ཆ་ཤོར་རྒྱུ་དེ་དཀའ་ངལ་སེལ་རོགས་བྱེད་ཟེར་གི་འདུག་ང་དེ་དུས་ཁོ་ད་གང་ཡིན་ལབ་མེད། ང་ཡ་མཚན་བསམ་གི་ཡོད། འདི་ག་རེ་བྱས་ནས་བཤད་དགོས་ཡོད་ན་བསམ་བྱས། ང་བླ་མ་ཨ་གྲགས་གཞིས་ཆགས་རེད། ཆུང་ཆུང་དཔེ་རེད་ད། ཨེ་ཀར་4དང་ཕྱེད་ཀ་ལས་ཡོད་མ་རེད། དེ་ལྟ་བེ་ལ་ཀུ་པི་ནང་མི་འགའ་ཤས་ལ་ཨེ་ཀར་4དང་ཕྱེད་ཀ་ཡོད་འགྲོ། རེད་བ། སེལ་ཌིཌ་ནང་ལ་རེད་ད། ཨེ་ཀར་4དང་ཕྱེད་ཀ་ལས་མི་འདུག་མཇལ་ནང་སྲིད་མཇལ་ཟེར་སོང་། ང་ཚོའི་ནང་མི་དྲུག་བདུན་ཟེར་ཡོད་གཏན་འཇགས་བསྡད་མཁན། ང་ཚོའི་ས་ཆ་ཟ་ཤག་ལབ་ན་ག་རེ་བྱེད་མཁྱེན་གྱི་ཡོད་པས། ནང་གི་པཱ་ལགས་ཚོ་ཚང་མ་ཁྱི་བྱས། རྒྱུག་པ་ཁྱི། སྨྱུག་མ་ཁྱི་བྱས་ཕྱིན་བྱས་ཁང་པ་གཏོར་གི་རེད། རྒྱ་ག་རེ་རྒྱག་ཡིན་གཏོར་བཞག་གི་རེད་ད། སྤུ་གུ་ཚང་མ་རྡོ་ཁྱེར་ནས་ཡོད་རེད་པ་འདུག་རེད། ཨ་ནི་ཨ་མ་ཕར་ཚུར་ཁ་ལག་སྐྱེལ་ག་འགྲོ་དགོས་རེད་བ། ཁ་ལག་དང་ཨ་རག་སྐྱེལ་ག་འགྲོ་དགོས་རེད། ཁོ་རང་སྤུ་གུ་ཚོ་སྐུ་སྲུང་རེད། ཉི་མ་གསུམ་བཞི་ཁང་པ་གཏོར་ནས་རེད་ད། ཕ་གི་ལ་དཔེ་ཚ་པོ་ཀྱང་བསྡད་བཞག་གི་རེད། དགོང་དག་མེད་པར་ཁ་ལག་ཟ་བཏུང་བྱས། ཕར་ཕྱོགས་རྒྱ་གར་ནང་མི་དེ་ཕར་མ་ཕེབས་བར་དུ་བསྡད་རྐྱང་རེད་ད། འདི་སོང་ཙང་། ནང་སྲིད་ཀྱི་ཟེར་ཁ་ཆེ་སེལ་ཌིཌ་ནང་ལ་ཨེ་ཀར་4དང་ཕྱེད་ཀ་ལས་མི་འདུག་ས། ཁ་ཆེ་ས་ཆ་བཙོང་ག་འགྲོ་དུས་ཁོང་ལ་རེད་བ་ཨེ་ཀར་8ལྷག་10མན་ཙམ་འདུག་ས་ད། རྗེས་ད་ལྟ་ང་ཚོའི་གི་ས་ཆ་ཕར་ཟ་ཐོ། དེ་སོང་གཞིས་ཆགས་ཁག་སླེབས་ར་ང་ཚོའི་ས་ཆ་ཤོར་སོང་། ད་རེས་སྲིད་སྐྱོང་དེ་སླེབས་ཤིག་ནི་ཁྱེད་རང་ཅིག་བྱེད་རོགས་བྱེད་ད་ཟེར་དུས། ཡ་ང་སྲིད་སྐྱོང་རྒྱུག་པ་ཁྱེར་ནས་རྒྱུག་ལབ་དགོས་རེད་བསམ་གི་འདུག་ཡོད་རེད་བ། ཡ་ང་ཚོ་རྒྱུག་པ་ཁྱེར་ནས་འགྲོ་དགོས་རེད་ད་པི་བཞག་དགོས་རེད། ཨ་ནི་ཁྱེད་ཚོ་གཞིས་ཆགས་དེ་འདྲའི་ཆེན་པོ་རེད་ཤག་མི་འབོར་དེ་འདྲའི་མང་པོ་འདུག་ད་དུང་ས་ཆ་ཤོར་དགོས་འདི་དཔེ་བསགས་ཤག་བསམ་བསམ་ཅིག་འདུག་ཡ། ཏེས་ག་རེ་བློ་ཁོག་མ་བཏང་རེད་ག་རེ་རེད་བསམ་བསམ་ཅིག་འདུག་ཡ། ང་ཚོ་ནང་མི་དྲུག་ལས་བདུན་ལས་མེད་ན་ཡང་འགྲོ་རྐྱང་རེད་ད། ལོ་15ཕྱིན་ཚར་རེད། ནོར་མལ་ད་ལྟ་གཞིས་ཆགས་ང་ཚོ་ང་བསྡད་ས་ས་ཆ་དེ་ལ་ཕར་ཕྱོགས་ཅབ་ལི་ཏི་ཟེར་མཁན་དེ་ལ་མི་ཡོད་རེད། མི་ནང་མི་གཉིས་ཡོད་རེད། དེ་ལ་ལོ་15ཕྱིན་ཚར་རེད། ནང་མི་མི་གཅིག་བསྡད་ཀྱི་ཡོད་མ་རེད་ད། ས་ཆ་ཨིན་ཅིག་ཤོར་ཡོད་མ་རེད། ང་ཚོ་འཆམ་པོ་མཐུན་པོ་བྱེད་དགོས་རེད་ད། ཡང་ནན་པོ་བྱེད་དགོས་རེད། 2011་12ང་རྡོ་རྗེ་གླིང་ཕྱིན། རྡོ་རྗེ་གླིང་འགྲོ་དུས་སྐོར་ལ་ནོར་མལ་གྱི་མི་གསུམ་ཞིག་སླེབས་བསྡད་ཤག་ཡིན་གཅིག་མིན་གཅིག་ང་ཟུར་ལ་ཐུག་དགོས་ཡོད་ས། ངས་ཐུག་ཡིན། ཁོང་ཚོ་ག་ལ་ཟེར་ལབ་ན་ཁོང་ཚོ་དེ་ཤར་བུ་དགོན་པ་ཅིག་རྒྱག་གི་ཡོད། དེ་ལ་ལམ་ཁ་བཟོ་དགོས་འདུག་ཕི་དྲུག་བྱེད་རྒྱུ་ཅིག་འདི་གི་བཀའ་འཁྲོལ་དགོས་ཀྱི་འདུག་སྐུ་མཁྱེན། ཨ་ནི་ཤོག་གུ་འདི་ག་ལ་སའི་རྒྱག་རོགས་བྱེད་ད་ས། ངས་བསམ་སོང་ནོར་མལ་གྲོང་གསེབ་མི་དྲུག་ང་ལ་བསམ་སོང་། ང་སྲིད་སྐྱོང་ཆགས་པ་ཧ་གོ། ད་བོད་མི་སྒྲིག་འཛུགས་འགན་ཡོད་ཙང་གཞིས་ཆགས་ཀྱི་འགན་ང་ལ་ཡོད་ཙང་འདི་སའི་རྒྱག་རོགས་བྱེད་ལབ་དགོས་རེད་བསམ་སོང་། ཅེ་ང་ཉན་བསྡད་ཡིན་པ། རྗེས་ལ་ཨ་ནི་ཁྱེད་རང་སའི་རྒྱག་རོགས་བྱེད་ས། ཨ་ནི་ངས་བསམ་བློ་བཏང་དགོས། ངས་ཁྱེད་རང་རྗེས་ལ་སྤྲད་དགོས་ལ། ཁྱེད་རང་སའི་རྒྱག་ཚར་ན་འགྲིག་ཚར་རེད་ས། ཁྱེད་རང་སུན་དན་ཏེ་གི་བུ་རེད་བ་ས། ཧ་གོ་སོང་། སོ་ན་ཀ་དན་ཏེ་ལབ་ཀྱི་རེད་བ། ནེ་པ་ལི་གི་སུན་དན་ཏེ་ལབ་ཀྱི་རེད། སོ་ན་ཀ་དན་ཏེ་གི་བུ་རེད་བ། ངའི་པཱ་ལགས་གསེར་བཟོ་ཞིག་ཡོད་རེད་ད། ཁྱེད་རང་གསེར་བཟོ་བྱེད་མཁན་པཱ་ལགས་ཀྱི་བུ་རེད་བ་ས། ཁྱེད་རང་མིང་རྟགས་རྒྱག་ཚར་ན་ང་ཚོ་ས་ཆ་ཡོད་རེད་བ། ཕི་དྲུག་ཟ་ན་རེད། ཕི་དྲུག་ལེན་ན་རེད་བ། སུ་གང་རྙོག་དྲ་བཤད་མཁན་ཡོང་མ་རེད་ས། ནོར་མལ་མི་ང་སྲིད་སྐྱོང་ཐུག་ག་སླེབས་མི་འདུག་ད། ངའི་པཱ་ལགས་ཀྱི་བུ་ཐུག་ག་སླེབས་ཤག་ངའི་པཱ་ལགས་འདས་གྲོངས་འགྲོ་ཚར་རེད་ད། ཡིན་ནའི་ས་ཆ་ཟ་ན་སུན་དན་ཏེ་ག་ལབ་ཀྱི་རེད་བསམ་གྱི་ད་ལྟའི་རེད་བ། བུ་སླེབས་ཤག་ཟེར་ལ་བུ་ནི་བཀའ་འཁྲོལ་ཞུ་ག་སླེབས་དགོས་རེད། ང་ཚོ་གཞིས་ཆགས་ཆུང་ཆུང་མི་གི་ས་ཆ་དེ་འདྲ་སྲུང་སྐྱོབ་བྱེད་དགོས་རེད་ད། ས་ཆ་ཟ་མཁན་ཡོད་མ་རེད། ད་ནང་སྲིད་ས་ཆ་བཙོང་གི་ཡིན་ཟེར་དགོས་རེད། གཞིས་ཆགས་བཙོང་དགོས་རེད། ཀོ་རོར་2དང་འབུམ་80ལ། གཞིས་ཆགས་མི་ཉམ་ཆུང་རེད་བ། བཞེས་རོགས་གྱིས། དངུལ་དེ་འཁྱེར་རོགས་གྱིས། ང་ཚོ་ནི་བེད་སྤྱོད་བཏང་བ་ཡིན། འགྲིག་སོང་ཟེར་དགོས་རེད། བེ་ལ་ཀུ་པི་ལ་མི་དེ་འདྲས་ག་ཚོད་ཡོད་ན། ངའི་ས་ཆ་བཙོང་རོགས་གྱིས། གཞུང་གིས་འཁྱེར་རོགས་གྱིས་ཟེར་མཁན་ག་ཚོད་འདྲ་ཡོད་ན། ཡོད་ན་ང་ཐོ་གཅིག་ལེན་དགོས་ཀྱི་འདུག་ལབ་འོང་། བྱས་བྱས་ནི་ནང་སྲིད་བཙོང་དགོས་རེད་ད། ངས་བར་འདུམ་ཏོག་ཙམ་བྱས་ཡིན། ད་ནོར་མལ་མི་ཉམ་ཆུང་དཔེ་རེད། དཔེ་ཡག་ར་པོ་རེད་ལབ་ཡིན། དངུལ་མང་ང་ད་ནང་སྲིད་ལ་ཕུལ་ཤོག་ཟེར་ནས་ཁྱེད་ཚོ་ལ་ཏོག་ཙམ་གུན་གསབ་དགོས་རེད་ཟེར་བྱས། ང་སྲིད་སྐྱོང་ཡིན་ཙང་ནོར་མལ་མི་ཉམ་ཆུང་འདི་ག་ལ་ཡོད་རེད་བ། ངས་བར་འདུམ་བྱས་བྱས་གུན་གསབ་བྱེད་ཀྱི་ཡོད། ཡིན་ནའི་ཁ་སང་གྲོས་ཚོགས་བསླངས་རེད་ད། ཡང་ས་ཆ་བཙོང་རེད་བ། བླ་མ་དང་གཞིས་ཆགས་བཙོང་ན་འགྲིག་གི་ཡོད་རེད་ཡོད་མ་རེད། འདི་ལས་གོང་ཆེ་ཡ་རག་ཡ་ཡོད་རེད་ཡོད་མ་རེད། འདི་འདྲའི་གོ་ཡ་འདུག་ལབ་ནས་ཡོད་རེད་བ། དཔེ་རེད། ངས་གྲོས་ཚོགས་ལ་དྲན་གསོ་བསླངས་ཡིན། སྒང་ཏོག་རེད་ད། གྲོང་ཁྱེར་དཀྱིལ་ལ་སམ་བྷོ་ཊ་གི་སློབ་གྲྭ་ཡོད་རེད། སྔོན་མ་ས་ཆ་ཡོད་རེད། ཕ་གི་ལ་བིལ་ཌིང་གི་ཡོད་རེད་ད། ས་ཆ་གྲོང་ཁྱེར་དཀྱིལ་ལ་ཡོད་རེད། ད་ག་ལབ་རེད་ཟེར་དེ་དུས་སྒང་ལ་ཡང་བོད་པ་འདི་སླེབས་བྱས། ད་གྲོང་ཁྱེར་དཀྱིལ་ལ་རེད། ས་ཆ་དཔེ་གོང་ཆེན་པོ་རེད། དེ་བཙོང་བ་ཡིན་ན་དངུལ་མ་ལང་མ་ཆགས་འགྲོ་གི་རེད། ཤེས་རིག་ལས་ཁུངས། ད་ང་ཚོ་སློབ་གྲྭ་སྒོ་བརྒྱབ་རེད། སྤུ་གུ་གི་ཉུང་ཉུང་སྒོ་རྒྱག་རེད། ད་ས་ཆ་བཙོང་ཡ་བྱས་རེད། ཉོ་མཁན་མི་འདུག་ཤེས་རིག་ལས་ཁུངས་ཀྱིས་འགྲོ་སོང་བཏང་སྟེ་ཚགས་པར་ལ་ཁྱབ་བསྒྲགས་བྱེད་དགོས་རེད་ས། ཚགས་པར་ལ་ཁྱབ་བསྒྲགས་གཅིག་བྱས་རེད། འགྲོ་སོང་གཅིག་བྱས། གཉིས་བྱས་རེད། འགྲོ་སོང་གཉིས་དང་ཉོ་མཁན་མི་འདུག་ད་མ་རེད་ས། ས་དེ་ཞིག་དགོས་རེད། ཁང་པ་དེ་ག་རྩྭ་ཚང་མ་སྐྱེས་ན། ཨ་ནི་ཧ་གོ་གི་མ་རེད། ཉོ་མཁན་རག་གི་རེད་ས། ད་རྩྭ་སྐྱེས་སོང་ཨོ་རྩྭ་རུལ་སོང་ཨོ་རྩྭ་སྐྱེས་སོང་ཨོ་རྩྭ་རུལ་སོང་། ད་ལོ་སྟོང་ནག་དེ་ཚོ་ཉོ་མཁན་མི་འདུག་ཡང་སྤོག་རི་སྤུངས་ལ་ང་ཚོ་སམ་བྷོ་ཊ་སློབ་གྲྭ་ཆེན་པོ་ཞེ་པོ་ཅིག་ཡོད་རེད། ས་ཆ་དཔེ་ཡག་པོ་ཡོད་རེད་ད། ད་འདི་བཙོང་ན་ཡང་མ་ལ་མལ་ཆགས་ཀྱི་རེད། ད་སློབ་གྲྭ་སྒོ་བརྒྱབ། སློབ་གྲྭ་སྒོ་བརྒྱབ་ནས་ལོ་8་རེ་ཞིག་འགྲོ་གི་ཡོད་རེད་ད། ད་ཅོ་ཕ་གི་ཤེས་རིག་གི་འགྲོ་སོང་བཏང་ཅིག་ཅོ་ཀི་དར་བཞག་བཞག་ཅོ་ཀི་དར་ཕར་དངུལ་སྤྲད་དགོས་ཉོ་མཁན་ཡོད་མ་རེད། ད་བླ་མ་འདྲ་ཤེས་བྱ་བཙོང་རོགས་པ་ཨམ་བ་དྲི་བ་ག་འདྲས་བཙོང་རེད་ག་དུས་བཙོང་རེད་ཟེར་གི་དེ་ཚོ་ད་ལྟའི་སྦེ་ལ་ཀུ་པེ་ཟེར་གི་ཡོད་ད། ཉོ་མཁན་ཡོད་ན་རེད་ད། ང་ཚོ་ཀོ་རོར་3་མན་ཙམ་བཙོང་གི་འདུག་ཀོ་རོར་7་8་20་དེ་འདྲས་ཉོ་མཁན་དེ་འདྲས་ཡོད་ན་བོད་པ་ནང་ལོགས་ནས་མགྱོགས་མགྱོགས་ཡོང་རོགས་བྱེད། ལན་སྤྲད་རོགས་བྱེད། རོ་ཡ་ཀོ་རོར་3་ལ་བཙོང་བ་ལ་ད་ཀོ་རོར་7་10་ལ་བཙོང་ན་ཁེ་བཟང་ཆེ་གི་རེད་བ་ཡ། ཉོ་མཁན་ཡོད་མ་རེད་ཡ། ཡིན་ལ་སོ་མུག་པ་དུར་རྐྱང་རྐྱང་རེད། འདི་བྱས་བྱས། ངས་གཞིས་ཆགས་ཆུང་ཆུང་མི་འདི་འདྲས་ཡོད་རེད་ཅེས་ཞུ་ཡ་ཡིན། ངས་གཞན་དག་ཅིག་ཞུས་ནས་འགྲིག་ས་རེད། ང་ཀོ་ལེཇ་ལྡི་ལི་ཀོ་ལེཇ་འགྲོ་བའི་སྐབས་ལ་ཤེས་རིག་གི་སློབ་ཡོན་རག་མཁན་དེ་འདྲས་མེད་ད། ང་ཚོ་གཞིས་ཆགས་མི་དེ་འདྲས་ཡོད་རེད་ད། གཞིས་ཆགས་ཆུང་ཆུང་མི། སོ་སོ་དཀའ་ལས་བརྒྱབ་ནས་མར་དང་ཕྱུ་ར་བཙོང་བྱས་སྨྱོ་བ་ཆགས་བྱས་སོ་སོ་རང་མགོ་འཕུད་དགོས་རེད་བསམ་བསམ་མ་གཏོགས། འབྲས་ཕོགས་ལེན་འབྲས་ཤ་ལེན་ཉམ་ཐག་ལབ་ཡ་ཞིག་འདུག་བ། སྙིང་རྗེ་བསམ་བློ་ལ་མི་འདུག་ངའི་བསམ་སྟངས་དེ་ནོར་མེད་ལ། རྗེས་རྗེས་དེ་བ་ལ་ངའི་པཱ་ལགས་ལ་ནི་ཁ་ས་ཟླ་བ་རེ་ལ་སྒོར་མོ་300་ཙམ་རག་ཡ་འདུག་རྗེས་རྗེས་དེ་ལ། ངའི་པཱ་ལགས་དཔེ་དེ་ཡོད་རེད་ད། སྒོར་མོ་300་པ་གི་ནས་བླུགས། སྤོབས་པ་ཞེ་པོ་ཅིག་རེད་ད། སྒོར་མོ་300་གི་ད་གང་དགོས་ཤིག་འདང་མ་རེད་བ་ཡ། ཆང་ཞིག་བཏུང་བས་ནས་རྫོགས་འགྲོ་གི་རེད། 300་པ་གི་ནས་བླུགས། ངའི་པཱ་ལགས་ཁྱེད་རང་ག་རེ་རག་ལ། ད་ཁྱེད་རང་བུ་ཁ་བཙུམ་བསྡད། འདི་དངུལ་འདི་རྩ་ཆེན་པོ་དཔེ་རེད་ད། གོང་ས་མཆོག་དབུ་ཁྲིད་པའི་གཞུང་གིས་ང་ཚོ་ལ་བདག་པོ་རྒྱག་མཁན་ཡོད་རེད་བུ། ཁྱེད་རང་ང་ལ་བདག་པོ་མ་རྒྱག་ནས་ང་ལ་གཞུང་བདག་པོ་རྒྱག་མཁན་ཡོད་རེད་ད་ཟེར་གྱི་སྒོར་མོ་300་འདི་སྤོབས་པ་ཡོད་རེད་ད། ད་གཞིས་ཆགས་ཆེ་ཁག་སླེབས་རེད་བ། སྒོར་མོ་500་གིས་འདང་གི་མི་འདུག 700་གིས་འདང་གི་མི་འདུག 900་གིས་འདང་གི་མི་འདུག་པར་རོ་ཞིག་ལག་ཡིན་མཁན་རྐྱང་རེད། མང་ང་རེད་ད། འདི་སོང་ཙང་། གཞན་བརྟེན་གྱི་བསམ་བློ་བྱེད་རོགས། ང་ཡི་འཛིན་གྲྭ་12་སྐབས་ལ་རེད་ད། ཀཏ་མན་ཌུ་དང་ལྡི་ལི་བར་ཚོང་རྒྱག་ཝི་ཅིང་ཚོང་རྒྱག་ཇིན་ཁུ་ཐུང་ཚོང་རྒྱག་ཧང་གོ་ཚོང་རྒྱག་ཅིག་ང་རང་ཕིས་ང་རང་སྤྲད། ཤེས་རིག་ལ་སྙན་ཞུ་ཕུལ་ཀམ་པི་ལེན་སྤྲད་བྱས་ཡ། སློབ་ཡོན་མ་རག་ར་ཤེས་རིག་ལ་མུག་ཤི་འགྲངས་བསྡད་བྱས་ཞུ་དོ་བྱེད་ཀྱི་མེད། སོ་སོ་རྐང་པ་ལངས་འོང་བ་རེད་བ། ང་འཛིན་གྲྭ་12་སྤུ་གུ་རེད་ད། སོ་སོ་ཚོང་རྒྱག་སོ་སོ་ཕིས་སྤྲད་སོ་སོ་ཨེཌ་མི་ཤན་ཚུད། ང་སློབ་ཡོན་རག་ཁོ་ར་མ་མྱོང་། BA first second third year རག་ཁོ་ར་མ་མྱོང་། ང་སེམས་ཤུགས་ཆེན་པོ་ཞེ་པོ་ཡོད་ཙང་སེམས་ཤུགས་ཆེན་པོ་ཞེ་པོ་ཡོད་ཟེར་གོ་དེ་དུས་གང་ད། བོད་སོག་ལས་ཁུངས་ཁ་གཏད་བཅག་ཡིག་ཆ་འཕྲོག་རྒྱ་མིའི་གཞུང་ཚབ་མདུན་ལ་ངོ་རྒོལ་བྱེད་ག་ཕྱིན། ཏི་ཧར་ཇེལ་ལ་ཕྱིན། མང་པོ་བྱས་ཚར་རེད། དེ་བྱེད་དུས་ག་ལ་ནི་དོན་གཅོད་ལས་བྱེད་ཚོ་ང་མཐོང་རེད་བ། ད་དངོས་གནས་ལ་ཁྱེད་སློབ་ཡོན་ཞུ་གི་མེད་པས་སློབ་ཡོན་དེ་འདྲ་རག་ཡ་ཡོད་རེད་ད་ས། ག་ནས་རག་གི་རེད་ལ་ཤེས་རིག་ལས་ཁུངས་རག་གི་རེད་ས། ལོ་སི་ཀུལ་ལོ་དང་པོ་ལ། གཞི་ནས་ཤེས་རིག་དྲུང་ཆེ་རབ་བརྟན་ལགས་དེ་དུས་ཤེས་རིག་ལས་ཁུངས་ཕེབས་བསྡད་ཤག་ཁྱེད་རང་ཤེས་རིག་དྲུང་ཆེ་ཡིན་པས་ཟེར། ཡིན་ས། ང་སློབ་ཡོན་རག་གི་རེད་པས་ཟེར། ཁྱེད་སློབ་སྦྱོང་ག་རེ་བྱེད་དགོས། ཁྲིམས་སློབ་སྦྱོང་བྱེད་དགོས། ཡ་ཡ་སྙན་ཞུ་བཏང་ཤོག་ཟེར། སྙན་ཞུ་བཏང་ཞིང་གཞི་ནས་ལོ་སི་ཀུལ་ལོ་རིམ་གཉིས་པ་ལ་གཞི་ནས་རག་སོང་ང་། ཨ་རི་འགྲོ་ཡ་ལ་ད་ག་རང་ Fulbright Scholarship རེད། ལོ་དང་པོ་ང་ཚུད་ཡོད་མ་རེད་ད། ད་ལས་ན་འགྲིག་མ་རེད། ཀྱག་ཀྱག་བྱས་བྱས་མར་བཅག་བཞག་རེད་ང་ལ། དངོས་གནས་རེད་ད། ང་སྒྲུང་བཤད་ན་སེམས་པ་སྐྱོ་བོ་ཡོད། སློབ་གྲྭ་ལ་སི་ཀོ་ལར་ཤིབ་མ་རག་མཁན་རེད་བ། ཨ་ནི་ཀོ་ལེཇ་ལ་སི་ཀོ་ལར་ཤིབ་མ་རག་མཁན། ཕུལ་བྷྲའིཊ་ཡིག་ཚད་བཏང་དུས་སྒང་ལ་རེད་ད། ད་ང་ཞིབ་ཕྲ་བཤད་ཀྱི་མེད། ད་95%ཡིག་ཚད་དང་ཨིན་ཊར་བིའུ་དེ་འདྲ་བྱེད་ནི་རེད། 15%དེ་ག་རེ་རེད་ཟེར་ན་མི་དེ་གི་སེམས་ཤུགས་ལྷག་བསམ་འཇོན་ཐང་ག་འདྲ་འདུག་ཟེར་ཡ་དེ་རེད། ད་ཀོན་ཕི་ཌེན་ཤལ་རི་པོར་ཊི་སྤྲད་དགོས་རེད། ཚོགས་པ་སོ་སོ་སྤྲད་དགོས་ཀྱི་རེད་བ། ད་སྤྲད་པ་རེད། སྤྲད་དུས་སྒང་ལ་ཨིན་ཊར་བིའུ་ལ་ང་དང་པོ་གཉིས་པ་རེ་ཅིག་རེད། ད་བརྒྱ་ཆ་དེ་ལྡི་ལི་ཡུ་ནི་ཝར་སི་ཊི་ག་དུས་ནས་བརྒྱ་ཆ་དཔེ་མཁྲེགས་པོ་ཡོད་རེད། ལྡི་ལི་ཡུ་ནི་ཝར་སི་ཊི་དཔེ་མཁྲེགས་པོ་ཡོད་རེད། ད་བརྒྱ་ཆ་ཏིས་མར་རག་གི་རེད་ག་དུས་ཡིན་ན་ཡང་། ད་བརྒྱ་ཆ་ཐོག་ནས་མར་ཟ་བར་ཨིན་ཊར་བིའུ་ཐོག་ནས་ཡར་སླེབས་དེ་ཡིན་ན་ཡར་ཚུད་ཀྱི་ཡོད་རེད། མི་20་ནང་ཚུད་ཀྱི་ཡོད་རེད་ད། ཡིན་ནའི་ང་20་གི་ལིསི་དེ་མར་སླེབས་གཅིག་བལྟས་མེད། ང་21་རེད་22་རེད་ཟེར་མར་ཟ་ཤག་ག་རེ་བྱས་རེད་ཟེར་ན་15%ཀོན་ཕི་ཌེན་ཤལ་རི་པོར་ཊི་ནང་ལ་རེད་ད། མི་དེ་སེམས་ཤུགས་ག་ཚོད་འདུག་འདི་ལ་མར་བཅག་ཤག་ག་ཚོད་རག་དེ་ཤེས་ཀྱི་ཡོད་པས། དྲུག་རག་ཤག་ད་བྱུས་ན་འགྲིག་གི་འགྲིག་མདོག་ཁ་པོ་རེད། བོད་ཁྱིམ་གྱི་དགེ་རྒན་དང་ལས་བྱེད་འདུག་བ་ཁོ་རང་ཚོ། སློབ་སྤྱི་ཚོ་དཔེ་ཡག་པོ་འདུག་བ། 15%ནས་15སྤྲད་མཁན་དེ་འདྲ་འདུག་ད་ལ་དུང་སེམས་ཤུགས་འཇོན་ཐང་ཞེ་པོ་ཆེན་པོ་རེད་ད་ད། དེ་ནས་15%ནས་12རག་མཁན་འདུག་ཅེ་འཇོན་ཐང་འབྲིང་ཟིན་ཚོ་རེད། དེ་ནས་15%ནས་9རག་མཁན་འདུག་ད་དེ་སྐྱོ་བ་དེ་འདྲ་རེད། ང་གཞོན་ནུ་དབུས་རྒྱུན་ལས་རེད་ད། གཞོན་ནུ་ཚང་མའི་ཚོགས་ཆེན་ནང་ལ་འོས་བླུགས་བྱས་ང་བདམས་ཆོག་གཞོན་ནུ་དབུས་རྒྱུན་ལས་མི་གཅིག་རེད་ད་ང་། ང་སེམས་ཤུགས་ག་རེ་རེད། དྲུག་པ། སེམས་ཤུགས་མེད་ཀྱོག་འཇོན་ཐང་མེད་ཀྱོག་ཏི་ཧར་ཇེལ་འགྲོ་མཁན་ཅིག་རྒྱ་མི་ལ་ངོ་རྒོལ་བྱེད་མཁན་ཅིག་ཏི་ཧར་ཇེལ་འགྲོ་མྱོང་མཁན་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ཞེ་དྲག་ཡོད་མ་རེད་ད། སྐད་ཆ་དྲུག་རེད། ཚུད་ཡོད་མ་རེད། ང་ག་རེ་བརྒྱ་ཆ་2་ཅིག་ཚུད་ཡོད་མ་རེད། ད་ཀྱག་ཀྱག་ག་འདྲ་རེད་ལ་ད། ངས་ཁྱེད་ལ་ཀམ་པི་ལེན་བྱས། ག་འདྲ་རེད་ལ། ཁྱེད་རང་ང་ལ་15་ནས་6་འདི་འདྲ་སྤྲད་འདི་སེམས་ཤུགས་མེད་སྐྱོ་རྫུན་བཟོས་ན་ང་ཚོ་དབུས་རྒྱུན་ལས་གཅིག་པ་རེད་བ་ཟེར་ལབ་ཡིན་པ། མ་རེད་མ་རེད། དེ་དངོས་གནས་བྱས་མཐོང་ཡ་མ་རེད་ཟེར། དེ་གསར་བ་རེད་ཟེར། དེ་དང་ལོ་འདུག་ག་རེད་བ་ཟེར་ལབ། ཁྱེད་རང་ནང་ལོགས་ནས་དངོས་གནས་ང་ལ་དེ་འདྲ་བསམ་བློ་བཏང་གི་འདུག་བ་ཟེར་ལབ་ཡིན་པ། དེ་འདྲ་ཡོད་རེད། སྔོན་མ་རྡ་རམ་ས་ལ། དེ་སོང་ཙང་ངས་ལབ་སོང་བ། ཕྱི་གསལ་ནང་གསལ་བྱས་བྱས། སུ་ཊར་བུ་ལོན་ལེན་པ་ཡིན་ནའི་དང་ཚོ་རྣམ་པ་ཚོ། སྐེ་ལ་མར་བཀལ་དགོས་མི་འདུག་ཨ་ཡ། ཕོམ་ཤོག་ཀྱང་ཡར་བཏང་དང་དངུལ་ཁང་ལ་ཁྲག་སླེབས་ཀྱི་འདུག་བ། ད་ཕྱི་གསལ་ནང་གསལ་བཟོ་དགོས་དོན་འདི་རེད། འདི་འདྲས་ཅིག་གཙང་མ་བཟོ་དགོས། སློབ་ཡོན་ཡིན་ནའི་གཙང་མ་འདུག་བཟོ་དགོས་རེད། དེ་བྱས་བྱས། ཡིན་ནའི་ཡང་ཕུལ་བྷི་རའིཊ་སི་ཀོ་ལར་ཤིབ་རག་པ་རེད། ལོ་2་ཀྱི་རག་པ་རེད་ཨ་རི་ལ། ང་ཨ་རིར་ཕྱིན་ཡིན། ལོ་གཅིག་ནང་ང་རང་མ་སི་ཊར་ཌི་གི་རི་བྱས་ཡིན། ལོ་གཅིག་གི་སློབ་ཡོན་ཕར་སློག་ཡིན། བོད་པ་སྤུ་གུ་གཞན་དག་ཅིག་ལ་ཕན་གྱི་རེད་ཟེར་ལབ་བྱས། དེ་ག་རེ་ལབ་ན། གཞན་ཕན་གྱི་བསམ་བློ་རེད་བ། གཞིས་ཆགས་ཆུང་ཆུང་གི་སྤུ་གུ་བསམ་བློ་དེ་འདྲས་ཡོད་རེད་ད། འགའ་ཤས་ད་སློབ་ཡོན་གཅིག་མོ་སློབ་ཡོན་གཉིས་རག་མཁན་དེ་འདྲས་ཡོད། ད་དེ་ཞུ་མི་དགོས་བྱས། དེ་བྱས་བྱས། ད་ངས་ཞུ་དགོས་དེ་འདི་རེད་ད། ཕྱི་རྒྱལ་འགྲོ་ཡའི་སློབ་ཡོན་ཡིན་ནའི་མང་ང་རག་དེ་ཡོད། རེད་བ། རྡ་རམ་ས་ལ་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་འགྱུར་བ་བཏང་ཡོད་ཞེས་བྱས་ཞུ་ཡས་འདི་ཡིན། ད་དེ་ནས་Rehabilitation Policy Act ནང་ལ་རེད་བ། ད་ཀར་ན་ཊ་ཀ་ནང་ལ་ཡག་ཤོས་བྱུང་བ་དེ་ད་ལྟ་ལྷོ་སྤྱི་ཟུར་པ་ཆོས་འཕེལ་ཐུབ་བསྟན་ལགས་འདུག་བ། ཡག་ཤོས་བྱུང་ཡོད་རེད། Karnataka Rehabilitation Policy Act ཡོད་རེད། འདི་ནང་ལ་ད་ལམ་ཁ་བཀའ་འཁྲོལ་རེད། སྨན་ཁང་ད་མང་པོ་ཞེ་པོ་ཅིག་བཀའ་འཁྲོལ་རེད། འདི་ནང་ནས་ཡག་ཤོས་ག་རེ་བྱུང་། ཀར་ན་ཊ་ཀ་སྲིད་གཞུང་གི་སྲིད་ཇུས་ནང་ལ་རྩིས་འགོ་ཞིག་བཏོད་ཡོད་རེད། རྩིས་འགོ་བཏོད་དཔེ་དཀའ་ལས་ཁག་པོ་ཡོད་རེད་ད། སྒོར་མོ་དེ་ཀོ་རོར་1-2་རག་ཡ་ལས་སླ་བོ་རེད། རྩིས་འགོ་བཏོད་ལ་དེ་ཁ་གཏན་འཇགས་མ་དངུལ་རག་ཡ་ཅིག་ལོ་རེ་རེ་ལ་ཀོ་རོར་3-3། ཀར་ན་ཊ་ཀ་གི་གཞིས་ཆགས་ཁག་ལྔ་ལ་གནང་ཡ་ཆེད་དུ་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཀར་ན་ཊ་ཀ་གཞུང་གིས་བོད་མི་གི་གནས་སྟངས་འདི་གཞུང་འབྲེལ་རང་ཐོག་ནས་ངོས་འཛིན་བྱས་བྱས་རྩིས་འགོ་བཏོད་བྱས་གནང་གི་ཡིན་ཟེར་དུས་སྒང་ལ་ཚད་མཐོ་པོ་རེད་ད་འདི། མཚམས་མཚམས་ལམ་ཁ་དགོས་ལབ་དུས་ལ་འབུམ་50་འདི་འདྲ་སྤྲད་ཞིག་ད་དངུལ་ལྷག་རྒྱུ་དེ་སྤྲད་དགོས་རེད། ད་རྩིས་འགོ་ར་བཏོད་པ་ཡིན་ན། གལ་ཆེན་པོ་ཞེ་དྲག་རེད། ཨ་ནི་RTC་རག་ཡ་དེ་རེད། ད་བེ་ལ་ཀུ་པི་རྣམ་པ་ཚོ་RTC་མགྱོགས་སུ་ལེན་ན་ཡག་གི་རེད། ས་མཚམས་འཛིན་མཁན་ཚང་མ་ཐིག་འཐེན་བཞག་ན་ཡག་གི་རེད་བསམ་གི་འདུག་ངའི་བསམ་པ་ལ། དེ་ཞུ་ཡ་ཡིན། དེ་ནས་ཨ་རི་ལ་ཡིན་པ་ཡིན་ནའི་ཡང་ང་ཚོ་གི་ཨ་རི་གི་དངུལ་རྩིས་ནང་ལ་རྩིས་འགོ་བཏོད་ཡོད་རེད། ཨ་རི་སྲིད་ཇུས་ནང་ལ་ལོ་རེ་རེ་ལ་ཌོ་ལར་ས་ཡ་9་ལས་མ་ཉུང་བ་སྤྲད་དགོས་རེད་ལབ་ཡོད་རེད། རྒྱ་གར་དང་བལ་ཡུལ་ལ་ཡོད་བོད་པ་ཚོ་ལ། འདི་སྒང་ལ་PRF་ནས་ས་ཡ་2་རག་གི་ཡོད་རེད། དེ་ས་ཡ་11་ལྷག་ལོ་ལྟར་རེ་བཞིན་ཨ་རི་གཞུང་ནས་རག་ཡ་རེད། ད་ས་ཡ་11་བསྡོམས་པ་ཡིན་ན་ཁ་སང་ངས་ས་ཡ་ཀོ་རོར་65་ལ་ས་ཡ་11་བསྡོམས་པ་ཡིན་ན་ཕལ་ཆེར་ཀོ་རོར་80་ལོ་ལྟར་རེ་བཞིན་ཨ་རི་གཞུང་ནས་བཙན་བྱོལ་ལ་ཡོད་བོད་མི་ཚོ་ལ་གནང་གི་ཡིན་ཞེས་བྱས་དེའི་གྷ་རན་ཊི་རེད་ད། དངུལ་ལབ་ན་ད་ལག་པ་བརྡབ་རྐྱང་རེད་བ་ལགས་འོང་། ད་དེ་ཡང་འགའ་ཤས་དེ་གཟིགས་དགོས་ཟེར། ཨ་མོ་དངུལ་དེ་འདྲའི་ཕོན་ཆེན་པོ་ག་པར་འགྲོ་གི་ཡོད་ན་ཟེར་ཏེ་ད་གིན་གཟིགས་པ་འདི་རེད་ད། འབུམ་8་ཡར་ཕུལ་ཀོ་རོར་8་མར་ལེན་རེད་བ། ཡང་དེ་བ་འགྲོ་གི་ཡོད་རེད་ད། ཨ་ནི་ག་འདྲས་འགྲོ་གི་ཡོད་རེད་ལབ་པ་ཡིན་ན། ད་དངོས་གནས་བྱས་ནས་བཤད་དགོས་ཀྱི་ཡོད་མ་རེད། དེ་ལ་སྤུ་གུ་དེ་འདྲས་ཡོད་རེད་བ། གང་ཟག་མགོ་ཚོས་ལ་མ་ཚོས་སྐད་ཆ་བཤད་མཁན་དེ་འདྲས་ཡོད་ས་རེད། ཨ་རི་ནས་དངུལ་ག་རེ་ལབ་པ་ཡིན་ན་ཡང་མང་ང་ཊི་བེཊ་ཕན་ཡོང་གི་ཡོད་རེད། ཌི་རེག་ཕན་ཡོང་གི་ཡོད་རེད། དེ་ཤར་རྒྱག་དཔལ་འབྱོར་ལས་ཁུངས་འགྲོ་གི་ཡོད་རེད། དཔལ་འབྱོར་ལས་ཁུངས་སྒང་ལ་དཔལ་འབྱོར་བཀའ་བློན་དྲུང་ཆེ་དབུས་པའི་ལས་བྱེད་ཀྱི་ཡོད་པའི་དཔལ་འབྱོར་ལས་ཁུངས་འགྲོ་གི་ཡོད་རེད། དཔལ་འབྱོར་ལས་ཁུངས་དངུལ་ག་རེ་ཡོད་པ་ཡིན་ནའི་ལྷན་ཁང་ཁག་གིས་འཆར་གཞི་ཕུལ་དགོས་ཀྱི་ཡོད་རེད། འཆར་གཞི་ཕུལ་བྱས་ཨ་ནི་གཞིས་ཆགས་ལ་ག་རེ་ག་རེ་དགོས་ཀྱི་འདུག་སྨན་ཁང་ག་རེ་དགོས། སློབ་གྲྭ་ག་རེ། འདི་གས་ཚང་མ་བགོ་འགྲེམས་བྱས་བྱས་འཆར་གཞི་འདི་གྲོས་ཚོགས་ལ་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ཁ་སང་གྲོས་ཚོགས་སྤྱི་ཟླ་3་པ་ལ་དངུལ་ས་ཡ་11་གཞན་ལུང་པ་ནས་ས་ཡ་ག་ཚོད་ག་ཚོད་རག་གི་ཡོད་ནས་ཀོ་རོར་270་གི་དངུལ་སྒོར་མོ་རེ་རེ་ཨ་ན་རེ་རེ་རྩིས་ཆ་ཚང་སྐོར་བྱས་གྲོས་ཚོགས་ལ་ཕུལ་བྱས་གྲོས་ཚོགས་འཐུས་མི་45་གིས་གཟིགས་བྱས། ཨ་ནི་ཁ་སང་ངོ་ཉི་མ་12་བགྲོ་གླེང་བྱས་ཞིག་འདུག་བ། དངུལ་དེ་ག་པར་བཏང་ཡོད། དེ་ག་པར་བཏང་ཡོད། ག་པར་ཕེང་གཅིག་ཡིན་ནའི་ཡང་གྲོས་ཚོགས་ལ་རྩིས་རྒྱག་དགོས་ཀྱི་ཡོད་རེད། གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་དགོས་ཀྱི་ཡོད་རེད། ག་ཚོད་བྱུང་སོང་ག་ཚོད་བཏང་ཡ་ཡིན། ད་བྱུང་ཚར་ནས་འགྲོ་སོང་བཏང་ཚར་བའི་གཞུག་གུ་ལ་འགྲོ་སོང་དེ་གའི་ཆ་ཚང་རྩིས་ཞིབ་ལས་ཁུངས་ཀྱིས་ཡང་ཕེང་གཅིག་ཡིན་ནའི་ཡང་ཨ་ན་གཅིག་ཡིན་ནའི་ཡང་ག་པར་འགྲོ་དང་འགྲོ་མི་འདུག་རྩིས་ཞིབ་ལས་ཁུངས་ཀྱིས་རྩིས་ཞིབ་ཀྱིས་རྩིས་ཞིབ་བྱེད་དགོས་རེད་ད། བྱས་ཚར་བའི་གཞུག་གུ་ལ་རྙོག་དྲ་ཡོད་ན་ཨ་ནི་མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་ནང་ཐོན་ཡོང་གི་རེད། ཐོན་ཡ་དེ་རྣམ་པ་ཚོ་ཀློག་གི་འདུག་བ། ཤོག་ལྷེ་མཐུག་པོ་དེ་ཀློག་གི་འདུག་བ། འདི་རེད་ད། འགྲོ་སྟངས་འདི་རེད་ད། ཡང་འགའ་ཤས་ཀྱིས་ཡང་ག་རེ་ཟེར། དངུལ་དེ་ག་པར་འགྲོ་གི་ཡོད་ན་ག་པར་འགྲོ་གི་ཡོད་ན་ཟེར་གི་འདུག་སོ་སོ་པ་གུ་ལ་འགྲོ་བ་ཧ་མ་གོ་བ་བྱས། ཨ་ནི་འདི་ཨ་རིའི་གཞུང་ནས་གནང་ཡ་དེ་གལ་ཆེན་པོ་རེད། ད་ངས་ཨ་རིའི་གི་སྲིད་ཇུས་སྒང་ཅིག་ཞུས་ཆོག་ཅིག་དང་པོ། ད་ཨ་རིའི་གཞུང་གི་སྲིད་ཇུས་དེ་ག་རེ་ཆགས་བསྡད་རེད་ཟེར་ན། བོད་དེ་རྒྱལ་ཁབ་ལྟ་བུ་ངོས་ལེན་བྱེད་དགོས་རེད་ད། གང་ཡིན་ཟེར་ན་ང་ཚོ་རྒྱལ་ཁབ་ཤོར་རེད་ད། རྒྱལ་ཁབ་ཤོར་བྱས་ད་ང་ཚོ་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། རྒྱབ་སྐྱོར་འཚོལ་ཡོང་དུས་སྒང་ལ་ག་འདྲས་རྒྱབ་སྐྱོར་དགོས་རེད་ལབ་ཡོང་དུས་སྒང་ལ་ད་ཡིན་ད་ཡིན། གྲོས་ཚོགས་འཐུས་མི་གཅིག་གིས་གསུང་རོགས་བྱས་ན་ཡག་པོ་རེད། གྲོས་ཚོགས་ནང་གྲོས་ཆོད་བཞག་ན་ཡག་པོ་རེད། ཡིན་ནའི་ཁྲིམས་བཟོ་ཐུབ་པ་ཡིན་ན་གཏན་འཇགས་རེད་ད། རྒྱལ་ཁབ་ལྟ་བུ་ག་འདྲ་ཆགས། ད་བོད་སྒང་ལ་ཁྲིམས་བཟོས། ནད་ཡམས་འདིའི་དཀྱིལ་ལ། ཛ་དྲག་འདིའི་དཀྱིལ་ལ་རེད་ད། ཨ་རི་ནང་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་འཆམ་གྱི་ཡོད་མ་རེད་དེ། བོད་སྒང་ལ་གཉིས་ཀ་འཆམ་བྱས་ཁྲིམས་བཟོས་ཡོད་རེད། ད་གིན་ཞུས་སོང་། སྲིད་འཛིན་གྱི་ཡིན་པ་ཡིན་ན་ཡང་བོད་ལབ་ནས་བོས་ཡོད་རེད། ཕྱི་སྲིད་བློན་ཆེན་གྱི་ཡིན་པ་ཡིན་ན་ལོ་གསར་འཚམས་འདྲི་ལ་བོད་བོད་ལབ་ཐེངས་གཉིས་བོས་ཡོད་རེད། ད་ཨ་རི་གི་ཁྲིམས་འདི་ནང་ལ་རེད་ད། Tibetan Policy and Support Act ནང་ལ་བོད་དང་བོད་མི་ཟེར་ཞིག་འདུག་བ། བོད་དང་བོད་མི་ཐེངས་107་བཀོད་ཡོད་རེད་ད། ད་དེ་ནས་ཁྲིམས་འཆར་འདི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། བོད་དེ་རྒྱལ་ཁབ་ལྟ་བུ་ཡིན་ཙང་། ཨ་རི་གཞུང་གི་གཞུང་ཚབ་ཡན་ལག་བོད་ཀྱི་རྒྱལ་ས་ལྷ་སར་བཙུགས་དགོས་ཀྱི་ཡོད། དེ་བཙུགས་མ་བཅུག་ན་རྒྱ་མིའི་གཞུང་ཚབ་ཀྱི་ཡན་ལག་ཨ་རིའི་ག་བ་ལ་བཙུགས་བཅུག་གི་མེད། ད་དོན་ངོ་བོད་ཀྱི་རྒྱལ་ས་ལྷ་སར་མཐོང་སྤྲད་སོང་བ། ཁོར་ཡུག་འདི་དཔེ་གལ་ཆེན་པོ་རེད། བོད་འདི་ཨེ་ཤ་ཡ་ལ་རྒྱུག་ཆུ་རྩ་ཆེ་ཤོས་བོད་ནས་ཡོང་གི་ཡོད་རེད། ཨེ་ཤ་ཡ་ཡོངས་ལ་གལ་ཆེན་པོ་རེད། བོད་ཀྱི་གཏེར་དང་དེ་འདྲའི་སྔོག་བསུ་བྱས་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལམ་སྟོན་གཞི་བཟུང་འགྲོ་དགོས་རེད་མ་གཏོགས་ད་ག་པ་ག་བྱེད་ཆོག་གི་མ་རེད། ད་འདི་བྱས་པ་ཡིན་ན་ཨ་རིའི་མི་དང་ཚོང་པ་ལ་ཉེས་པ་བཏང་གི་ཡིན་ཟེར་ཡོད་རེད་ད། ད་ཡང་སྲིད་དང་འབྲེལ་བའི་ཐོག་ནས་གནས་ཚུལ་དཔེ་གལ་ཆེན་པོ་རེད། རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་ཡོད་རེད། ཡང་སྲིད་ཁོང་ཚོ་ངོས་འཛིན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཟླ་ཉིན་2019་ཡིན་ས་ཡོད། འདི་སྤྱི་ཟླ་7་པ་ལ་རྒྱ་གར་གྱི་ཚགས་པར་རྒྱག་མཁན་མི་དགུ་རེ་10་རེ་ཅིག་བོད་ལ་ཁོ་ཚོ་ཁྲིད་ཕྱིན་སོང་། གཅིག་ང་ཐུག་གར་སླེབས་སོང་། ཁོ་ཚོ་འགྲོ་གི་ཡོད་ས། འཁྲུངས་སྐར་གཡས་གཡོན་ལ་རེད་ད། ག་རེ་བྱས་ནས་ཟེར་ན་བོད་ལ་ལྟ་སྐོར་ཁྲིད་ཀྱི་ཡིན་ཟེར་གྱི་འདུག་ས། ལྟ་སྐོར་ཁྲིད་ཀྱི་ཚུར་སླེབས་བྱས། བདུན་ཕྲག་གཅིག་རྗེས་ལ་རེད་ད། ཉི་མ་གཅིག་ལ། རྒྱ་གར་གྱི་ཚགས་པར་སྐད་གྲགས་ཆེ་རིགས་ཆེ་ཚད་དགུ་ནང་ལ་རེད་ད། མདུན་ཤོག་ལ་ཧེཌ་ལའིན་སི་ག་རེ་མཁྱེན་གྱི་ཡོད་པས། ཡང་སྲིད་འདི་རྒྱ་ནག་གཞུང་གིས་བདམས་ཀྱི་རེད། རྒྱ་གར་གཞུང་ཐེ་བྱུས་བྱེད་ཆོག་གི་མེད་ད། ཐེ་བྱུས་བྱས་ན་བཞག་གི་མེད། རྒྱ་མི་གཞུང་གིས་འདི་འདྲ་ལབ་ཡོད་རེད་ད། རྒྱ་གར་གཞུང་། རྒྱ་གར་ཚགས་པར་ཚང་མ་ལ་ཐོན་ཤག་ང་ཧོན་འགྲོ་འཐོར་སོང་། ངས་རྒྱ་གར་ཚགས་པར་ཡང་སྐད་བཏང་ཡ་ག་འདྲ་བྱས་རེད་ལབ་ཡིན་པས། ཁོང་ཚོ་ཚང་མ་ལ་འདི་བྲིས་རོགས་གྱིས་ལབ། གཙོ་བོ་འདི་ལབ་ཡ་དོན་དུ་བཏང་འདུག་ས། ད་ཡང་སྲིད་དང་འབྲེལ་བའི་ཐོག་ཐེ་བྱུས་བྱས་པ་མ་ཟད་རྒྱ་གར་ལ་སྡིགས་ར་བསྐུལ་ཡ་འགོ་བཙུགས་ཚར་རེད་ད། ད་ད་ལན་ཨ་རི་གི་ཁྲིམས་འཆར་ནང་ག་རེ་ཡོད་རེད་ཟེར་ན། ཡང་སྲིད་དང་འབྲེལ་བ་ཡོད་པ་འདི་སྲོལ་རྒྱུན་ལམ་ལུགས་ཐོག་ནས་འགྲོ་དགོས་རེད། ཡང་སྲིད་ཚང་མ་ཟེར་དགོས་རེད་ད། ཆོས་བརྒྱུད་ཁག་ཚང་མས་ཡང་སྲིད་དེ་སྲོལ་རྒྱུན་ལམ་ལུགས་ཐོག་ནས་འགྲོ་དགོས་རེད། བོད་པ་རང་ཐག་གཅོད་དགོས་རེད། གོང་ས་མཆོག་ཡང་སྲིད་དང་འབྲེལ་བ་ཡིན་ནའི་ཡང་གོང་ས་མཆོག་རང་ཐུགས་ཐག་གཅོད་ཀྱི་རེད། དེ་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཡིན་ན་ཨ་རི་གཞུང་གིས་ཉེས་པ་བཏང་གི་ཡིན། རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་རག་སྟེ། ད་འདི་བྱས་བྱས་ད་ལྟ་ང་ཚོ་ལུང་པ་ཁག་འགའ་ཤས་ནང་ལ་རྒྱབ་སྐྱོར་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད། ཌེན་མཱག་རེད། སུའི་ཌེན་རེད། ཁོང་ཚོ་ཚང་མས་ཀྱི་ཡང་སྲིད་འཚོལ་ཞིབ་འདི་ད་གོང་ས་མཆོག་རང་ཐུགས་ཐག་གཅོད་དགོས་རེད་ཟེར་ཏེ་སླེབས་ཡོང་གི་ཡོད་རེད་ད། རེད་བ། ད་དེ་ནས་གྲོས་ཚོགས་འོག་མ་གི་ཟིན་བྲིས་ནང་ལ་ཡོད། བོད་མིའི་སྒྲིག་འཛུགས་ངོས་ལེན་བྱེད་ཡ། གོང་ས་མཆོག་ནས་མང་གཙོ་གསོལ་རས་གནང་བ། ཟིན་བྲིས་ནང་ལ་ཡོད་རེད་ད། ཡིན་ན་ཡང་གྲོས་ཚོགས་འོག་མ་གི་ཚོགས་ཆུང་ཕྱི་སྲིད་ཚོགས་ཆུང་ནང་ལ་པཱས་བྱས་ཡོང་དུས་སྒང་ལ། བོད་མིའི་སྒྲིག་འཛུགས་ངོས་ལེན་བྱེད་ཡ་དེ་ཟག་བཞག་མི་འདུག་བརླག་བཞག་ད་ང་བོད་མིའི་སྒྲིག་འཛུགས་འགན་ཡོད་རེད་བ། 2011་ལོར་གོང་ས་མཆོག་ནས་རིང་དུ་སྙིང་དུ་བརྣག་པའི་འདོད་པའི་དོན་ཆབ་སྲིད་འགན་ཁྱེད་རང་འཁྱེར་ཤོག་ཨ། བོད་མིའི་སྒྲིག་འཛུགས་འགན་ཁྱེད་རང་འཁྱེར་ཤོག་ཨ་བཀའ་གནང་ཡོད་ཙང་ང་གྲོས་ཚོགས་འཐུས་མི་ཁོ་རང་ཚོ་ལ་རྩོད་རྒྱག་ཡིན། ག་འདྲ་ཟག་པ་རེད་ཟེར་ཏེ། བློ་ཕམ་ཡོད། མོས་མཐུན་མེད། ཡི་གེ་བཏང་ཡིན་ད། ད་ང་ཚོས་ཐུག་ག་ཕྱིན། ད་བྱས་ཡོད་མ་རེད། ཚོགས་ཆུང་གཏན་འབེབས་བྱས་ཚར། ད་འདི་ཡང་བསྐྱར་བསྐྱར་གསོ་བྱེད་དགོས་ཚུལ་རྙོག་དྲ་དཔེ་ཡོད་རེད། གྲོས་ཚོགས་འོག་མ་ནས་པཱས་བྱས་པ་རེད། ད་ཁྱེད་རང་གྲོས་ཚོགས་གོང་མ་བརྒྱུད་ཤོག་ཟེར། གྲོས་ཚོགས་གོང་མ་སྤྱི་མཐུན་ཚོགས་པ་རེད། རི་པབ་ལི་ཀན་ཀོན་ཊོལ་རེད། ད་ཡ་གི་ཁྱེད་རང་རང་འབད་བརྩོན་བྱེད་དགོས་རེད། ང་ཚོ་གང་ཡང་བྱས་ཡོད་མ་རེད། མང་གཙོ་ཚོགས་པ་གི་སྐད་ཆ་བཤད་པ་ན་གང་ལ་ཁྱོད་ཚོ་གྱོང་རག་གི་རེད། ཁྱེད་རང་བྱས་ཤོག་ཟེར། ང་སྤྱི་མཐུན་ཚོགས་པ་རང་ཕྱིན། གྲོས་ཆོད་དཔེ་ཡག་པོ་འདུག་ཚང་མ་མོས་མཐུན་ཡོད། ཡང་སྲིད་དང་འབྲེལ་བའི་ཐོག་ནས་ཁོར་ཡུག་དང་འབྲེལ་བའི་ཐོག་ནས་མང་གཙོ་དང་ཆབ་སྲིད་ཚང་མ་དཔེ་ཡག་པོ་འདུག་བོད་མིའི་སྒྲིག་འཛུགས་ངོས་འཛིན་དགོས་ཀྱི་ཡོད། དེ་ཁྲིམས་ནང་བླུག་དགོས་ཀྱི་ཡོད། ང་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་འགན་ཡིན། མང་གཙོ་སྤྱི་མཐུན་ཚོགས་པ་གི་ད་སེ་ནེ་ཊར་རི་པབ་ལི་ཀན་སེ་ནེ་ཊར་ཅེར་མེན་རིཆ་དང་ལས་བྱེད་ཚང་མ་ང་རང་སྒེར་ཐོག་ནས་ངོ་ཤེས་ཀྱི་ཡོད་རེད་ད། ཁྲིམས་དང་སྒྲིག་གཞི་འདི་གས་ཞིག་དང་རོགས་དངུལ་རག་ཡ་འདི་གས་དངོས་གནས་རང་མི་ཐོག་རྒན་པ་ཚང་མས་དཀའ་ལས་བརྒྱབ་པའི་བཀའ་དྲིན་བརྟེན་ནས་རེད། 50%་མི་དང་མི་ངོ་ཤེས་ཐོག་ནས་ཡོང་གི་ཡོད་རེད་ད། མི་དང་མི་ངོ་ཤེས་པའི་ཐོག་ནས། ཁོ་རང་ཚོ་ང་ཡག་པོ་ངོ་ཤེས་ཀྱི་ཡོད་ཙང་ཁོ་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ལེན་བྱས་པ་བླུག་གི་ཡིན་ས། མཉམ་དུ་ངས་ག་རེ་ལབ་ཡིན་ཟེར་ན། འདི་འདྲས་ནི་ངའི་ལས་ཁུངས་སྲིད་སྐྱོང་ལས་ཁུངས་ཀྱིས་བླུག་ཤོག་ཟེར་ལབ་འདི་བ་ལ། བླུག་པ་རེད། རྗེས་ལ་སྤྱི་ཟླ་12་ཁྲིམས་གཏན་འཇགས་བྱས་པ་རེད། ཨ་རི་སྲིད་འཛིན་གྱིས་མཚན་རྟགས་བསྐྱོན་པ་རེད། ད་ཁྲིམས་འདི་ནང་ག་རེ་ཡོད་རེད་ཟེར་ན། བོད་མིའི་སྒྲིག་འཛུགས་ལ་ངོས་ལེན་བྱས་ཡོད་རེད་ད། ཨ་རི་གཞུང་གིས། 2011ལོ་ལ་ང་བདམས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ལ་ངོས་ལེན་བྱེད་མཁན་སུ་ཡོད་མ་རེད། རྒྱ་ནག་གཞུང་གིས་བཀའ་བཀྱོན་བཏང་གི་ཡོད་རེད། རྡ་རམ་ས་ལ་ཡོད་པའི་ཁ་བྲལ་ཚོགས་པ་འདི་ལ་འཛམ་གླིང་ནང་ལ་རྒྱལ་ཁབ་གཅིག་གིས་ངོས་ལེན་བྱེད་མཁན་ཡོད་མ་རེད་ལབ་ཀྱི་ཡོད་རེད། ད་སྟོབས་འབྱོར་རྒྱལ་ཁབ་ཨ་རི་གཞུང་གིས་ངོས་ལེན་བྱས་བསྡད་ཡོད་རེད། མ་ཚད། 2011ལོ་ལ་རྣམ་པ་ཚོ་ང་ལ་འོས་བདམས་པའི་སྐབས་ལ་སྲིད་སྐྱོང་ཆེན་བདམས་པ་རེད། རྣམ་པ་ཚོ་ཡིས་རྒྱབ་སྐྱོར་བྱས་པ་རེད། ཡིན་ནའི་སུ་གང་གིས་ངོས་ལེན་ཡོད་མ་རེད། ད་རིང་འདིར་སྲིད་སྐྱོང་སླེབས་ཡ་ཅིག་འདུག་བ། ཨ་རི་གཞུང་གིས་ངོས་ལེན་བྱས་པའི་སྲིད་སྐྱོང་དེ་སླེབས་བསྡད་ཡོད་རེད་ད། ད་དེ་ལས་སླ་པོ་ཡིན་ན་ཨ་ནི་དེ་སྔ་ནས་བྱས་ཚར་དགོས་ཀྱི་ཡོད་རེད། ལས་སླ་པོ་ཡོད་མ་རེད་ད། ད་ང་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་འགྲོ་ཡ་ནང་ལ་ཡིན་པ་ཡིན་ནའི་རེད། ལས་སླ་པོ་ཡོད་མ་རེད། དང་པོ་ང་ཕྱི་སྲིད་ལས་ཁུངས་མི་ཐུག་ག་འགྲོ་དུས་ལས་བྱེད་ཕྱི་ལོགས་ཐུག་གི་རེད། ནང་ལོགས་འཛུལ་འཁོར་བཅུག་གི་མ་རེད། གང་ཟེར་ཁྱེད་བཙན་བྱོལ་གཞུང་རེད། ང་ཚོ་ངོས་ལེན་ཡོད་མ་རེད། ཁྱེད་ཚོ་མཉམ་དུ་diplomatic relationship ཡོད་མ་རེད། ཕྱི་ལོགས་ཐུག་དགོས་ཟེར། ཕྱི་ལོགས་ཐུག་དུས་ང་མཚམས་མཚམས་ད་སེམས་པ་སྐྱོ་བ་འདྲ་པོ་ཅིག་ཡོད་རེད་ད། ཇ་ཁང་ལ་ཐུག་དགོས་རེད། ཟ་ཁང་ལ་ཐུག་དགོས་རེད། མཚམས་མཚམས་ད་དངོས་གནས་རེད། ཟ་ཁང་ཁུག་ཀྱོག་ཁུག་ཀྱོག་བསྡད་པ་ཁྲིད་འགྲོ་གི་རེད། ཇ་བཏུང་བའི་སྐབས་ལ་ཡིན་ད། ཇ་དངུལ་ཁྱེད་རང་སྤྲད་ལ། ང་སྤྲད་གི་མ་རེད་ད། ངའི་དངུལ་ང་སྤྲད་གི་རེད། ཁྱེད་རང་དངུལ་ཁྱེད་རང་སྤྲད་དགོས་རེད། ང་གཉིས་གཉིས་ཐུག་ཡིན་ལབ་ཆོག་གི་མ་རེད་ད། པར་རྒྱག་ཆོག་གི་མ་རེད་ད། གསར་འགྱུར་བརྒྱུད་ལམ་སྟོན་ཆོག་གི་མ་རེད་ད། ང་གཉིས་ཐུག་དགོས་ར་མེད་ད། རྒྱ་དམར་གཞུང་གིས་ང་ལ་བཀའ་བཀྱོན་བཏང་ན་ང་ག་རེ་བྱེད་དགོས་རེད། ཡིན་ན་ཡང་། ཐུག་རྐྱང་བྱེད་ཐུག་རྐྱང་བྱེད་ཀྱི་ཡོད། མི་དང་མི་ངོ་ཤེས་དགོས་ཀྱི་ཡོད་རེད། འགྲོ་རྐྱང་བྱེད་ཐུག་རྐྱང་བྱེད། ག་པར་ཤོག་ཟེར་ནའི་གོམ་པ་རྒྱག་ནས་ཤོག་ལབ་ནས་འགྲོ་གི་ཡོད། ཊེག་སི་གླ་ནས་ཤོག་ཟེར་ནས་འགྲོ་གི་ཡོད། ག་རེ་བྱེད་ཐུག་རྐྱང་བྱེད་ཀྱི་ཡོད། ད་ལོ་10་རིང་ག་ཐུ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 ག་མི་འབྲས་བུ་ཡག་པོ་ཆགས་ཡིན་ཙང་། ད་ང་ཁྱེད་རང་ཕྱི་སྲིད་ལས་ཁུངས་ནང་ལ་ག་ཅིན་སྐད་བཏང་གི་མེད་ཟེར། མ་རེད། ཁྱེད་རང་བཙན་བྱོལ་གཞུང་རེད་བ་ཟེར་གི་འདུག་སི་རི་ཡན་བཙན་བྱོལ་གཞུང་ཉེ་ཆར་རང་གསར་པ་དེ་ཁྲིད་སོང་བ་ཁྱེད་ཚོ། ཝེ་ནེ་སུ་ལ་བཙན་བྱོལ་གཞུང་ཉེ་ཆར་རང་གསར་པ་དེ་ཁྲིད་སོང་བ་ཁྱེད་ཚོ། ང་ག་ཅིན་ཁྲིད་གི་མེད་ཟེར་ལབ་གི་ཡོད། མ་རེད་མ་རེད་མ་རེད། སྔོན་མ་ད་ང་ཚོ་ལོ་50་སྔོན་ནས་ནི་བཙན་བྱོལ་གཞུང་གི་མི་སུ་གང་ནང་ལོགས་ཡོང་ཆོག་གི་མ་རེད་ལབ་ནི། ལམ་སྟོན་ཡོད་རེད། འདི་གཞི་བཟུང་འགྲོ་དགོས་རེད་ཟེར། 2019་གི་སྤྱི་ཟླ་11་ལ་ཚོད་སྒྲོག་བྱས་སོང་། སྡེ་ཚན་ཁག་དགུ་གི་གྲོས་བསྡུར་བྱེད་དགོས་རེད་ད། ལས་སླ་པོ་ཡོད་མ་རེད་ད། སྡེ་ཚན་ཁག་དྲུག་ཨ་རིའི་གཞུང་ཚབ་ལྡི་ལི་ལ་ཡོད་པ་བལ་ཡུལ་ཚང་མ་གྲོས་བསྡུར་བྱས་རྗེས་སྡེ་ཚན་བརྒྱད་ཀྱིས་མོས་མཐུན་བྱས་རེད། སྡེ་ཚན་གཅིག་གིས་མོས་མཐུན་མ་བྱས་རེད། རྒྱ་ནག་སྡེ་ཚན་གྱིས། ཨ་ནི་ང་འགྲོ་ཡ་རག་ཡོད་མ་རེད། ངས་དཔེ་རེད་ལ། ད་སང་ཉིན་ཞོགས་ཀས་ཆུ་ཚོད་9་པ་འགྲོ་ཡ་རེད་ད། སྡེ་ཚན་བརྒྱད་ཀྱིས་མོས་མཐུན་བྱུང་། སང་ཉིན་ཁྱེད་རང་འགྲོ་ཡ་རག་ས་རེད་ལབ་དེ་རེད། དགོང་དག་ཆུ་ཚོད་5་དང་ཕྱེད་ཀ་དགོངས་དག་མོས་མཐུན་བྱུང་མ་སོང་ཟེར། ད་ལས། 2020་གི་སྤྱི་ཟླ་10་པ་ནང་ལ་ནད་ཡམས་འདི་རྐྱེན་ལ། རེད་བ། མི་ཚང་མ་རྣམ་པ་ཚང་མ་ནང་འཛུལ་ཚེ་ཚེ་ཡིན་ནའི་ཉོ་ཡ་ཐེ་ཚོམ་སྐྱེ་བསྡད་ཡོད་སྐབས་ལ། ཨ་ནི་རྒྱ་གར་ནང་ནད་ཡམས་དར་ཤོས་གཉིས་པ། ཉེན་ཁ་འཇིགས་ཤོས་གཉིས་པ་ནས་ཨ་རི་ལ་དར་ཤོས་ཆེ་ཤོས་དང་པོ་རེད་བ། ཕ་གིར་ཕྱིན་བྱས་ཕྱི་སྲིད་ལས་ཁུངས་ལ་ཕྱིན། གཞུང་འབྲེལ་ཐོག་ནས་རེད་ད། སྒོ་བདུན་ནས་ཐོག་ས་བདུན་པ་དེ་ཕྱི་སྲིད་བློན་ཆེན་བཞུགས་ས་རེད། དེ་ལ་ཕྱིན་བྱས་ཨ་ནི་བོད་པའི་གི་འབྲེལ་མཐུད་པ་ཐུག་གཞུང་འབྲེལ་རང་ཐོག་ནས་ཐུག་པར་བརྒྱབ། ཚགས་པར་ལ་བཀོད་བྱས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཞུང་འབྲེལ་རང་ཐོག་ནས་ཨ་རི་གཞུང་གིས་ངོས་ལེན་བྱས་རེད་ཟེར། ད་ངས་རྒྱལ་ཁབ་ལྟ་བུ་ཆགས་རེད་ཟེར་དེ་རེད། ཕྱི་སྲིད་ལས་ཁུངས་ལ་ཤར་རྒྱག་འཛུལ་ཡ་རག་རེད། དེ་ནས་ཨ་ནི་སྤྱི་ཟླ་12་ལ། ཕོ་བྲང་དཀར་པོ་ནང་འཛུལ་ཡ་རག་རེད། ཕྱི་སྲིད་ལས་ཁུངས་ལ་སྒོ་ཕྱེ་ཚར་བའི་གཞུག་ལ་ཕོ་བྲང་དཀར་པོ་ནང་འགྲོ་ཡ་རག་རེད། དེ་སྲིད་སྐྱོང་ཡིན་པའི་ཆ་ནས་འགྲོ་རེད་ད། བྱས་བྱས་ད་རྒྱ་མིའི་ཚགས་པར་ཡན་ཆད་བཀའ་བཀྱོན་བཏང་གི་འདུག་བ། ཕྱི་སྲིད་ལས་ཁུངས་ཀྱི་འབྲེལ་མཐུད་པ་སི་པོག་སི་པར་སོན་གྱིས་བློ་བཟང་སེང་གེ་ཁོ་ཕྱི་སྲིད་ལས་ཁུངས་ལ་འཛུལ་བཞག་གལ་མི་མཛད་རེད། གྷི་ལོ་བྷལ་ཊའིམ་སི་བཀའ་བཀྱོན་བཏང་གི་ཡོད་རེད། ཨ་རི་དེ་སྲིད་སྐྱོང་དེ་ཕྱི་སྲིད་ལས་ཁུངས་འཛུལ་བཞག BBC CNN རྒྱལ་སྤྱིའི་ཚགས་པར་ཚང་མས་ཀྱི་ཕོ་བྲང་དཀར་པོ་ནང་འགྲོ་བཞག་ཟེར་གྱི་ཡོད་རེད། བོད་པ་འགའ་ཤས་ཅིག་གིས་འགྲོ་ཡོད་མ་རེད་ད། ག་རེ་ཁྱེད་རང་BBC དང་ཝ་ཤིང་ཊོན་པོ་སི་འདི་ལས་གནས་ཚུལ་ཁྱེད་རང་གཏིང་ཟབ་པ་ཤེས་ཀྱི་ཡོད་པ་ལབ་ན། རེད། འགྲོ་ཡོད་མ་རེད། རྒྱ་མིའི་གཞུང་གིས་འགྲོ་ཤག་ཟེར་གྱི་འདུག་འགྲོ་མེད་ན་རྒྱ་མིའི་གཞུང་དང་ཤོས་ལབ་དགོས་རེད་བ། རྒྱ་མིའི་གཞུང་གིས་འགྲོ་ཤག་ལབ་ན་རྒྱ་མིས་སྐྱག་རྫུན་བཤད་དགོས་རེད། ངས་བཤད་རྒྱུ་བདེན་པ་རེད་ལབ་བསྡད་དགོས་རེད། རེད་པས་མ་རེད་པས། ད་ངས་ཞུས་སོང་བ། ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ནང་ཁུལ་གནས་ཚུལ་རྐྱང་རྐྱང་བཀྲམ་བསྡད་ཀྱི་ཡོད་པ་གཟིགས་སོང་བ། རྣམ་པ་ཚོ་ནང་ནས། སྲིད་སྐྱོང་བློ་བཟང་སེང་གེ་ཕོ་བྲང་དཀར་པོ་ནང་འགྲོ་ཡོད་ས་མ་རེད་ད་ཟེར་མཁན་ག་ཚོད་བཀྲམ་པ། ནང་ལ་ཕྱིན་གྱི་གཟིགས་ཡ་ལོ། ད་དུང་ལྷག་ཡོད་འགྲོ། ཤེ་རིང་ག་ཚོད་བྱས་པ། ཝི་ཅེ་ཊི་ནས་ག་ཚོད་བྱས་པ། རྒྱ་མིའི་གཞུང་གིས་འགྲོ་ཤག་ཟེར་གྱི་ཡོད་རེད། འཛམ་གླིང་གིས་འགྲོ་ཤག་ཟེར་གྱི་ཡོད་རེད། ང་ཚོ་ཉུང་ཤས་ཅིག་གིས་འགྲོ་ཡོད་མ་རེད་ད། ད་དེ་དེ་རྒྱ་མི་ལ་དགོས་ཡ་རང་རེད་དོ། རྣམ་པ་ཚོ་ཕེ་སི་བུག་སྔོག་ཨ་ལོ། རྣམ་པ་ཚོ་ཕི་རེན་ཌི་ཡིན་ན་ཕར་ཚུར་སྔོག་རེས་བཙལ་ཨ་ལོ། སྤྱི་ཟླ་12་རེད། ཚེས་20་གྲངས་ཅིག་ལ་མགྱོགས་མགྱོགས་ལྟ་ཨ་ལོ། འགའ་ཤས་ཡ་སུབ་སྲིད་ཀྱི་རེད་ད། ད་འདི་གས་ག་རེ་བྱེད་དགོས་རེད་ཟེར་ན་དཀྲོག་གཏམ་སྤེལ་དགོས་རེད་ད། བོད་མིའི་སྒྲིག་འཛུགས་ཀྱི་འཇོན་དགོས་རེད། སྲིད་སྐྱོང་འཇོན་རེད་ཟེར་དུས་བློ་བཟང་སེང་གེ་དང་སྲིད་སྐྱོང་གཉིས་དབྱེ་བ་དཔྱད་དགོས་ཀྱི་རེད་ད། བློ་བཟང་སེང་གེ་ལ་མ་དགའ་ན་གང་ཡིན་དགོས་ཡོད་མ་རེད། སྲིད་སྐྱོང་འདི་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་བསྡད་རེད། གོང་ས་མཆོག་གི་ཆབ་སྲིད་སྐུ་དབང་གནང་ས་དེ་རེད། རིང་དུ་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡས་དེ་གསུངས་བཞག་པའི་མི་སྣ་དེ་ཆགས་བསྡད་ཡོད་རེད། ལས་ཁུངས་དེ་རེད་ད། ད་བཀྲམ་ཞིག་འགྲོ་བསྡད་ཡོད་རེད། རྣམ་པ་ཚོ་ཐོ་སྐྱོན་ཡང་ལོ། ང་ལ་ཨི་མེལ་ཞིག་བཏང་རོགས་གནང་། སོ་སོ་ལ་ཨི་མེལ་ཞིག་ཡོད་རེད་བ། ང་ཧ་གོ་འདོད་འདུག་ང་ཡང་ང་འདི་ཡིན་ད་ཡང་དགྲ་ཤ་ལེན་དགའ་པོ་བྱས་མེད་ད། ག་རེ་བྱས་ནས་བྱེད་བཅུག་གི་ཡོད། བཤད་ནས་བཤད་བཅུག་གི་ཡོད། बोलने वाला बोलते रहेगा, चलने वाला चलते रहेगा ལ་འགྲོ་བསྡད་ཡོད་ང་། हम चलने वाला है। ཡིན་ནའི་ཡང་ད་འདི་འདུག་བ། འདི་མི་ཡིས་ཞིབ་འཇུག་བྱས་ཀྱི་ཚུར་བཤད་ཡོང་གི་འདུག་བ། ང་ཕོ་བྲང་དཀར་པོ་འགྲོ་བའི་སྐབས་ལ་ད་ཕོ་བྲང་དཀར་པོ་ད་ངའི་མིང་བོས་ནས་འགྲིག་གི་འདུག Matt Pottinger, Deputy National Security Advisor། ཨ་རི་སྲིད་འཛིན་གྱི་ཕྱི་སྲིད་ཀྱི་སློབ་སྟོན་པ་གལ་ཆེ་ཤོས་གཉིས་པ་དེ་རེད། རྒྱ་ནག་སྒང་ལ་སྲིད་ཇུས་དང་ཐབས་ཇུས་བཏིང་མཁན་ཚང་མ་Matt Pottinger རེད། ཉེ་ཆར་རྒྱ་ནག་གཞུང་གིས་མི་འདི་ཨ་རིའི་མི་གཅིག་གཉིས་གསུམ་འཛུལ་ཆོག་གི་མེད་ཟེར། རྒྱ་ནག་ལ་ཡོང་ཆོག་གི་མེད་ལབ་སོང་། Matt Pottinger རེད། ཁོ་གིས་ང་ལ་ཨི་མེལ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཡོང་བྱས་རླབས་ཆེན་བྱུང་སོང་ད། ཕོ་བྲང་དཀར་པོ་ལ་ཁྱེད་རང་ཡོང་བྱས། It was a grand success. Matt Pottinger བྲིས་ཀྱི་ཡོད་རེད་ད། ཕོ་བྲང་དཀར་པོ་ལས་བྱེད་ཀྱིས་ཁྱེད་རང་ཕོ་བྲང་དཀར་པོ་སླེབས་བྱས་བོད་ཕྱི་ནང་གཉིས་ལ་དགའ་ཚོར་སྐྱེས་པའི་གནས་ཚུལ་ཆགས་སོང་ལབ་ཀྱི་ཡོད་རེད་ད། སྙིང་རྗེ། ཁོང་ཚོ་ད་BBC, Washington Post འདི་གི་བློར་ལབ་ཀྱི་ཡོད་རེད་ད། ང་ཚོ་ནང་ཁུལ་དུ་ལབ་ཀྱི་ཡོད་མ་རེད་ད། ང་ཚོ་ནང་ཁུལ་ཕྱོགས་སྒྲིག་བྱས་བྱས་ཡར་བཏང་བཞག་པ་ཡིན་ན། ཡ། ག་རེ་བྱས་རེད། ང་ཚོ་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ནས་ཁྱེད་རང་ཕོ་བྲང་དཀར་པོ་ནང་ལོགས་སྐད་བཏང་ཡ་ལ། ཕྱི་སྲིད་ལས་ཁུངས་སྐད་བཏང་ལ་འདི་འདྲའི་དཀའ་ལས་རྒྱག་ཡིན། སྡེ་ཚན་ཁག་ནང་ལོགས་ལ་འདི་འདྲའི་བགྲོ་གླེང་བྱས་པ་ཡིན། བོད་པ་ལ་བརྩེ་བ་བྱས་བྱས། བོད་པ་ལ་རེ་བ་བྱས་བྱས། རྒྱབ་སྐྱོར་བྱས་བྱས་དཀའ་ལས་བརྒྱབ་ཡིན། དཀའ་ལས་བརྒྱབ་ནང་ལོགས་སྐད་བཏང་ཡོང་དུས་བོད་པ་འགའ་ཤས་ཀྱིས་ད་དུང་ཁྱེད་རང་འཛུལ་ཡོད་མ་རེད་ཟེར་གྱི་ཡོད་རེད་ད། ཧང་སང་གི་རེད་བ། མཇུག་མ་ག་རེ་ལབ་ཀྱི་ཡིན་པ། བོད་པས་ཨ་ནི་འཛུལ་བཅུག་གི་མི་འདུག་ལབ་ན་ག་རེ་ལབ་ཀྱི་ཡིན་པ། ཕོ་བྲང་དཀར་པོ་ནང་ལ། སུ་ལ་གྱོང་རག་སོང་། བློ་བཟང་སེང་གེ་གྱོང་རག་མ་རེད་ད། བློ་བཟང་སེང་གེ་འཛུལ་ཚར། སྒོ་དང་པོ་ཕྱེ་མཁན་དེ་རེད། ལོ་རྒྱུས་ནང་འདོད་ནའི་མ་འདོད་ནའི་ཕོ་བྲང་དཀར་པོ་དང་པོ་འགྲོ་མཁན་སུ་རེད་ལབ་ན་སྲིད་སྐྱོང་བློ་བཟང་སེང་གེ་ལབ་དགོས་ཀྱི་ཡོད་རེད། ཁྱེད་ཚོ་འདོད་ནའི་མ་འདོད་ནའི། ཕྱི་སྲིད་ལས་ཁུངས་ལ་འགྲོ་མཁན་དང་ཤོས་སུ་རེད་ལབ་ན་སྲིད་སྐྱོང་བློ་བཟང་སེང་གེ་དང་པོ་རེད་ལབ་དགོས་ཀྱི་ཡོད་རེད་ད། འདི་ནད་ཡམས་འདི་དཀྱིལ་ལ་རེད་ད། ཕོ་བྲང་དཀར་པོ་ནང་ནད་ཡམས་འདི་དཀྱིལ་ལ་ཕྱི་ལོགས་མི་འཛུལ་ཆོག་གི་ཡོད་མ་རེད། ཕྱི་སྲིད་ལས་ཁུངས་ལ་འཛུལ་ཆོག་གི་ཡོད་མ་རེད་ད། ཡིན་ནའི་སྲིད་སྐྱོང་བློ་བཟང་སེང་གེ་ལ་སྒེར་གྱི་མི་དང་མི་འབྲེལ་བ་ཡོད་ཙང་། གོང་ས་མཆོག་གི་བྱིན་རླབས་ལ་བརྟེན་ནས་སྒེར་གྱི་འབྲེལ་བ་ཡོད་ཙང་སྒོ་ཕྱེ་བ་རེད། ད་ལན་ང་ཨ་རི་མགྱོགས་པོ་འགྲོ་ངེས་ཡིན། གཞུང་གསར་པ་སླེབས་བསྡད་ཡོད་རེད། གཞུང་གསར་པ་སླེབས་ན་ག་རེ་བྱེད་ཡོང་བསམ་གྱི་ཡོད་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་སེམས་ཁྲལ་ཅིག་བྱས་ཡོད་མ་རེད། ངས་ཐག་ཆོད་པའི་ངོས་ནས་བཤད་ཐུབ་ཀྱི་རེད། གང་ཟེར་ན་ང་སྒེར་དང་སྒེར་Washington DC ལ་གཞུང་གསར་པ་ནང་ལ་འབྲེལ་བ་ཡོད་རེད། གཞུང་གསར་པ་མི་སུ་རེད། དེ་སྔ་སྲིད་འཛིན་ཨོ་བྷ་མ་སྐབས་ཀྱི་མི་སྣ་དེ་གའི་རང་འཇགས་སླེབས་བསྡད་ཡོད་རེད། ང་རང་ངོ་ཤེས་རྒྱུ་རྐྱང་རྐྱང་རེད། དཔེར་ན། ད་གཞིས་ཆགས་ཁག་ལ་རོགས་དངུལ་དཔེ་གལ་ཆེན་པོ་རེད་བ། USAID ང་ཚོ་རོགས་དངུལ་སྤྲད་མཁན་ཡོད་ན་མེད་ན་USAID རེད། USAID གི་འགན་འཛིན་མཐོ་ཤོས་དེ། སྲིད་འཛིན་བྷའི་ཌེན་གྱིས་བསྐོས་བཞག་གི་འོས་མི་སུ་རེད། Samantha Power། མིང་ཐོ་སྐྱོན། Samantha Power། Samantha Power སུ་རེད། སྲིད་སྐྱོང་བློ་བཟང་སེང་གེ་གི་འཛིན་གྲྭ་གཅིག་པ་རེད། ངོ་ཤེས་པ་རེད། ངས་ཡོང་གི་ཡིན་ཟེར་ལབ་ན་ལམ་སང་ཐུག་གི་རེད། སེམས་ཁྲལ་ཅིག་ཡོད་མ་རེད། རོགས་དངུལ་དེ་གི་མུ་མཐུད་འགྲོ་དགོས་རེད་ཟེར་ལབ་ན་རང་འཇགས་འགྲོ་གི་རེད། མ་ཚད། ཨ་རི་གཞུང་གིས་བོད་གཞུང་ལ་ཐད་ཀར་དངུལ་སྤྲད་འགོ་ཚུགས་ཡོད་རེད། ཨ་རི་གཞུང་གིས་བལ་ཡུལ་གཞུང་ལ་ཐད་ཀར་སྤྲད་དགོས་རེད། འབྲུག་གཞུང་ལ་ཐད་ཀར་གནང་དགོས་རེད་བ། ང་ཚོ་རྟག་པར་ཞིག་རོགས་ཚོགས་བརྒྱུད་ནས་བརྒྱུད་བསྡད་དགོས། ང་ཚོ་གཞུང་ལྟ་བུ་ཡིན། ཁྱོད་ཚོ་ང་ཚོ་གཞུང་ལྟ་བུ་ངོས་འཛིན་བྱེད་དགོས་ན་ཐད་ཀར་སྤྲད་རོགས་གྱིས། ཟླ་བ་དགུ་ཞིབ་འཇུག་བྱས་རེད་ད། སར་ལས་ཁུངས། མི་ཆ་འདུག་པས། འཇོན་ཐང་འདུག་པས། ཚགས་ཚུད་པོ་འདུག་པས། དངུལ་སྤྲད་ན་ལེན་ཐུབ་ས་རེད། ལེན་ཐུབ་ས་མ་རེད། ཞིབ་འཇུག་ཆ་ཚང་བྱས་རྗེས་བོད་མིའི་སྒྲིག་འཛུགས་ཀྱི་སར་ལས་ཁུངས་འདི་འཇོན་ཐང་འདུག་ཚགས་ཚུད་པོ་འདུག་རོགས་དངུལ་སྤྲད་ན་བེད་སྤྱོད་ཡག་པོ་བཏང་ས་རེད་ལབ་ཅིག་ཞིབ་འཇུག་སྙན་ཐོ་ཐོན་ནས་རོགས་དངུལ་ཐད་ཀར་སྤྲད་འགོ་ཚུགས་ཚར་རེད། ས་ཡ་1་མན་ཙམ་གནང་ཡོད་རེད། ཐད་ཀར་direct funding། ད་གཞུང་ལྟ་བུ་ངོས་འཛིན་བྱེད་དགོས་པ་རེད་ད། ས་ཡ་1་མན་ཙམ་ནས་ང་ཚོ་ས་ཡ་ཕྱེད་ཀ་ལྷག་ག་པར་བཏང་རེད། རིག་གཞུང་དང་སྐད་ཡིག་སྒང་བཏང་ཡོད་རེད། རིག་གཞུང་སྐད་ཡིག་གལ་ཆེན་པོ་ཡིན་ཙང་། འགའ་ཤས་ཟེར་གྱི་འདུག་སྲིད་སྐྱོང་བློ་བཟང་སེང་གེ་དེ་ཨ་རིར་སླེབས་ཀྱོག་རེད། ཁོ་བོད་པའི་གི་སྲོལ་རྒྱུན་རིག་གཞུང་སྐད་ཡིག་ལ་དོ་སྣང་ག་ཚོད་ཡོད་ན་ལ་direct funding ར་ད་ག་པར་བཏང་བཏང་རེད། རིག་གཞུང་སྐད་ཡིག་ལ་བཏང་ཡོད་རེད། ད་ས་ཡ་1་མན་ཙམ་རག་ཀྱོག་འདི་ད་ཡང་སྤར་གྱི་ཡོད་ང་ཚོ། ས་ཡ་1་དང་འབུམ་4། ད་ལོ་རག་ཡ་རེ་བ་བྱེད་ཀྱི་ཡོད། འདུག་སེ་སྤར་གྱི་བྱས་པ་ཡིན་ན་གཞུང་དང་གཞུང་། དངུལ་ཐོག་ནས་འབྲེལ་བ། ཆབ་སྲིད་ཐོག་ནས་འབྲེལ་བ། ཕོ་བྲང་དཀར་པོ་ཕྱི་སྲིད་ལས་ཁུངས་ལ་འཛུལ་ཡ་ཡོད་པ་བཟོ་དགོས་རེད་ད། འདི་བྱས་བྱས་རྣམ་པ་སེམས་ཁྲལ་མ་བྱེད་ཨ་ལོ། ངས་འབྲེལ་བ་ཡག་ཐག་ཆོད་མཐུད་དགོས་ཕ་གི་སྲིད་གཞུང་གསར་པ་དང་། ཨ་ནི་མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ན་ཡང་འཛུལ་ཆོག་ཆོག་གངས་ཅན་སྐྱིད་གཤོངས་ལས་ཁུངས་གསར་པ། དངུལ་ཁང་བལྟས་པ་ཡིན་ན་ཀོ་རོ་200་སྒང་ལ་ཀོ་རོ་260་ཐེབས་པ། ཕྱི་རྒྱལ་ལ་འགྲོ་ན་ཡང་འགྲོ་ཆོག་ཆོག་མི་ཐུག་ན་ཡང་ཐུག་ཆོག་ཆོག་ཁ་ཁ་ཁུག་ཀྱོག་ཁུག་ཀྱོག་ཟ་ཁང་དང་མགྲོན་ཁང་དང་ཇ་ཁང་འཛུལ་མ་དགོས་པ་བྱས་ལས་ཁུངས་ལས་ཁུངས་འགྲོ་ཡ་ཡོད་པ་བཟོས་བཞག་བཞག་ཡོད། མ་འོངས་པ་སྲིད་སྐྱོང་སུ་སླེབས་པ་ཡིན་ན་ཡང་ངའི་སྐབས་ལ་ཀོ་རོ་260་ཐེབས་པ་བླུགས་པ་ཡིན། ད་མ་འོངས་པ་སྲིད་སྐྱོང་ལ་ནང་ལོགས་ཅིག་འདུག་ཨ། དཀར་པོ་རྒྱབ། གཞིས་ཆགས་ཁག་ཐང་ཀ་རྒྱབ། ཨོ་པན་ཇིམ་རྒྱབ། མང་པོ་ཞེ་པོ་བྱས་ཡོད། ད་ང་ཚོ་འབྲས་ཕོག་སྤར་ལས་ཆ་ཚང་སྤར་དགོས་མ་རེད། ཆབ་སྲིད་རང་ཐོག་ནས་ལས་ཀ་བྱས་ཡོད་རེད། ད་མཇུག་མ་སྲིད་སྐྱོང་སུ་ཕེབས་པ་ཡིན་ན་ཀོ་རོ་500་ཀོ་རོ་1000་བསགས་ཡག་གི་རེ་བ་ཞུ་དགོས་ད། ག་ད་ཁོ་གཞི་བརྟན་པོ་བཟོས་ཚར་བ། ད་ཐང་ཏིང་བཟོས་ཚར། ད་འཕག་འཚག་ཡ་གཅིག་པོ་ཞིག་རེད། གང་འདི་ཨོ་ཙི་ལས་ལྷག་རུང་བ་ཡ་སྡིངས་ཆ་དམ་པ་སུ་བཟོས་ཚར་རེད། འདི་བྱས་བྱས། ཨ་ནི་ཨ་རི་ནས་ཁྲིམས་འཆར་བཟོས་ཚར་རེད། ད་ཡུ་རོབ་ནས་ཁྲིམས་འཆར་བཟོས་ག་འགྲོ་དགོས་པ་རེད་ད། རེད་བ། ལུང་པ་གཞན་དག་ཁྲིམས་འཆར་བཟོས་དགོས་པ་རེད། དབུ་མའི་ལམ་རྒྱལ་ཁབ་14་ནང་ལ་བགྲོ་གླེང་བྱས་ཡོད་རེད། ད། རྒྱལ་ཁབ་50་ནང་ལ་རྒྱལ་ཁབ་100་ནང་ལ་རྒྱབ་སྐྱོར་རག་ཐུབ་དགོས་རེད་ད། མ་འོངས་པ་བཀའ་ཤག་སུ་སླེབས་པ་ཡིན་ན་ཆབ་སྲིད་ཐོག་ལ་ལས་ཀ་བྱེད་ཡ་དོན་དག་ལ་རེད་ད། དུས་ཚོད་མང་ང་ཡོད་རེད། ང་ད་རྦད་ཁོ་ར་དངུལ་བསགས་ག་འགྲོ་དགོས་འདུག་དངོས་གནས་རེད། 2011་ལོ་ལ། རྩིས་ཞིབ་ཀྱི་སྙན་ཐོ་ཅིག་གསང་བའི་སྙན་ཐོ། གསང་བ་ད་མ་རེད། ག་ལ་ཡོད་རེད། མ་དངུལ་རྫོགས་འགྲོ་འདུག་ད་བོད་གཞུང་གི། འཕྲོད་བསྟེན་ལས་ཁུངས་2012་ལ་བོང་གུ་བུད་ས་རེད་ད། ནང་སྲིད་ལས་ཁུངས་2013 14་ལ་བོང་གུ་བུད་ས་རེད་ད། དེ་ནས་ཤེས་རིག་ལས་ཁུངས་བོང་གུ་བུད་ས་རེད་ད། མ་དངུལ་རྫོགས་བྱས། རེད་ད། ནང་སྲིད་ལས་ཁུངས་ཡིན་ན་གཞིས་ཆགས་ཁག་སྔོན་མ་བྱས་ན་གཞིས་ཆགས་མ་དངུལ་སོ་སོ་སོ་བྱས་ན་ས་གནས་འགོ་འཛིན་མ་དངུལ་ཡོད་རེད། འགྲོ་སོང་བཏང་ཐུབ་ཀྱི་ཡོད་རེད། ད་མང་ཆེ་ནང་སྲིད་ལས་ཁུངས་ཡག་ཞུ་གི་ཡོད་རེད་ད། དངུལ་རྫོགས་བྱས། འཕྲོད་བསྟེན་ལས་ཁུངས་དངོས་གནས་བྱས་འཕྲོད་བསྟེན་སྨན་ཁང་ཚོ་མ་དངུལ་ཡོད་རེད་སྔོན་མ། མང་ཆེ་རྫོགས་བྱས་ད་ཚང་མ་ཕལ་ཆེར་90%་འཕྲོད་བསྟེན་ལས་ཁུངས་ཞུ་གི་ཡོད་རེད། ཤེས་རིག་ལས་ཁུངས་དཔལ་འབྱོར་གནས་སྟངས་དེ་འདྲ་རེད་ཤག་ད་འདི་གས་ཚང་མ་བཟོ་དགོས་འདུག་བ། ད་ཚང་མ་འཕྲོད་བསྟེན་ལས་ཁུངས། ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས། ལོ་10་ལ་བོང་གུ་བུད་མ་སོང་བ། ད་འདི་རྣམ་པ་ཚོ་མཁྱེན་གྱི་ཡོད་མ་རེད། བོང་གུ་མ་བུད་འདི་དཀའ་ལས་རྒྱབ་བྱས་ཡོང་རྒྱུ་རེད་ད། དུས་དུས་སྐབས་ལ། ད་འདི་སོང་ཙང་ནི་ད་ངས་མདོར་བསྡུས་ནས་ཞུས་པ་ཡིན་ན། གཙོ་ཆེ་ཤོས་འདི་གོང་ས་མཆོག་ནས་རིང་དུ་སྙིང་དུ་བརྣག་པའི་འདོད་པའི་དོན་གསུངས་རེད། རྣམ་པ་ཚོ་ང་ལ་རྒྱབ་སྐྱོར་བྱས་པ་བཀའ་དྲིན་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་བཀའ་དྲིན་ཆེ་ཞུ་དགོས་དོན་འདི། ང་ཚོ་གཞོན་པ་སུ་ཡིན་པ་ཡིན་ནའི་སྤུ་གུ་སུ་ཡིན་པ་ཡིན་ནའི་མ་འོངས་པ་ལ་སྤྱི་པ་རྩ་དོན་ལ་ཞབས་ཕྱི་ཞུ་དགོས་བསམ་གྱི་ཡོད་རེད། ད་རྣམ་པ་ཚོ་ང་ལ་འགན་ཅིག་གནང་། ཡིད་ཆེས་ཅིག་གནང་། གཙོ་ཆེ་ཤོས་གོང་ས་མཆོག་ཞབས་ཕྱི་ཞུས་ཤོག་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་འགྲོ་གི་འདུག་ཞེས་གསུངས་པ་རེད། ངས་ལོ་10་རིང་ག་ལ་གོང་ས་མཆོག་ལ་དངོས་གནས་རང་ཧུར་ཐག་འབད་ཐག་ཞབས་ཕྱི་ཞུས་ཡོད། ང་ཨ་རི་ལ་འབུམ་རམས་པ་ལག་ཁྱེར་ཐོབ་པའི་ཉིན་མོ་ལ་ང་ལ་སྐད་ཆ་དྲིས་པ་རེད། ད་རིང་ཁྱེད་རང་འབུམ་རམས་པ་ལག་ཁྱེར་ཐོན་པ་རེད། ཁྱེད་རང་ག་རེ་བསམ་གྱི་འདུག་ད་ངས་ག་རེ་བསམ་གྱི་འདུག་ལབ་ན་འགྲིག་གི་རེད། དེ་དུས་སྐབས་ལ་ངས་ག་རེ་ཞུས་ཡིན་ཟེར་ན་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས། བོད་གཞུང་བཀའ་དྲིན་ལ་བརྟེན་ནས། ཕ་མ་བཀའ་དྲིན་ལ་བརྟེན་ནས་ད་རིང་ང་རྐང་པ་ལངས་ཐུབ་སོང་། འབུམ་རམས་པ་ལག་ཁྱེར་རག་ཐུབ་སོང་ཞུས་པ་ཡིན། ཁ་ཞེ་གཉིས་མེད་ཡིན་ཙང་བཀའ་དྲིན་བསམ་གྱི་ཡོད་ན་དྲིན་ལན་གསོ་དགོས་ཀྱི་ཡོད་རེད། དྲིན་ལན་གསོ་ཡའི་ཆེད་དུ་ང་2010 11་ལ་འོས་ཤོག་ལངས་བྱས་བོད་གཞུང་ལ་ཞབས་ཕྱི་ཞུས་པ་ཡིན། ལོ་10་རིང་ག་ལ། གོང་ས་མཆོག་ལ་ཞབས་ཕྱི་ཞུས་པ་ཡིན། ཐག་ཉེ་བའི་ངོས་ནས་ད་མཇལ་ཁ་མང་ཤོས་ང་ཐོབ་ཡོད་རེད། བཀའ་སློབ་མང་ཤོས་ང་ལ་གནང་ཡོད་རེད། བཀའ་སློབ་ག་ཚོད་གནང་ཡོད་པ་ཡིན་ན་ཡང་ཡིད་ལ་བཅངས་བྱས། གོང་ས་མཆོག་མཇལ་ཁ་ག་དུས་བཅར་ག་འགྲོ་དུས་ཁ་ལ་ད་རིང་གོང་ས་མཆོག་ལ་གཏམ་བཟང་ཅིག་ག་རེ་འདྲ་ཕུལ་ཡ་ཡོད་ན་བང་སྒྲིག་གི་ཡོད། དེ་སྔ་བཀའ་འདི་འདི་འདི་གནང་། བཀའ་མངགས་འདི་འདུག་གནང་ཡོད་རེད། ག་རེ་བསྒྲུབས་སོང་། ག་རེ་བསྒྲུབས་བཞག་པ་འདི་གས་ཚང་མ་ཐོ་བྲིས། ལམ་སང་སྙན་སེང་ཞུ་ག་འགྲོ་གི་ཡོད། གང་ཟེར་ན་གོང་ས་མཆོག་ཉི་མ་གཅིག་ཐུགས་མཉེས་པོ་གནང་བ་ཡིན་ན་ཡང་། ཆུ་ཚོད་གཅིག་ཐུགས་མཉེས་པོ་གནང་བ་ཡིན་ན་ཡང་། ཨ་ནི་ཐུགས་སྤྲོ་བོ་ཡོང་གི་རེད། སྤྲོ་བོ་ཡོང་བ་ཡིན་ན། ཨ་ནི་གོང་ས་མཆོག་དགུང་ལོ་ཡིན་པ་ཡིན་ན་ཡང་། ལུས་སེམས་གཉིས་འབྲེལ་བ་ཡོད་ཙང་ལུས་ཐོག་ནས་ཡིན་པ་ཡིན་ན་སྤྲོ་བ་ཡོང་གི་རེད། ཨ་ནི་སྐུ་ཚེ་རིང་ག་གནས་ཀྱི་རེད། འདི་སོང་ཙང་ངའི་ལས་འགན་གོང་ས་མཆོག་ཐུགས་སྤྲོ་བོ་བཟོ་ཡ་རེད། ད་དཔེར་ན། ད་ཁྱེད་རང་ཕྱི་རྒྱལ་ཁག་ལ་འགྲོ་བྱས་འབྲེལ་བ་བྱས་ཤོག་ཨ། ཕྱི་རྒྱལ་ཁག་ལ་ཕྱིན་བྱས་འབྲེལ་བ་བྱས་དེ་རེད། ཆེ་ཁག་ཁག་ད་སྲིད་ཇུས་ག་རེ་ག་རེ་བྱུང་སོང་ཟེར་ཡ་ཅིག་འདུག་རྒྱ་གར་གཞུང་ལ་འབྲེལ་བ་བྱེད་ཟེར་ཡ་དེ་ད་རྒྱ་གར་གྱི་ད་ལྟ་Rehabilitation Policy Act ཡོང་ཡ་དེ་གས་རེད། སྐྱོ་བོ་ཉམ་ཐག་རྒན་གོག་ཚོ་ལ་བདག་པོ་རྒྱག་ཤོག་ཨ་ཟེར་ཏེ་སྐྱོ་བོ་ཉམ་ཐག་རྒན་གོག་ཚང་མ་བདག་པོ་རྒྱག་ཡོད། ཆུང་ཙག་ཅིག་པ་ཡིན་ན་ལ་དྭགས་ལ་རེད། གོང་ས་མཆོག་ནས་བཀའ་སློབ་གནང་བའི་སྐབས་ལ་སྔོན་མ་ཡིན་ན་ང་ཚོ་གཞུང་ལ་དེ་བོད་པ་ཁ་ཆེ་དེ་འདྲ་ལས་བྱེད་ཡོད་པ། དང་སོ་མཐོང་ཡ་མི་འདུག་བ། གཅིག་བྱས་མི་འདུག་པས་གསུངས་སོང་། ལམ་སང་རྡ་རམ་ས་ལ་འབྱོར་བ་དང་། ཕྱི་དྲིལ་ལས་ཁུངས་སྐོང་བྱས་ང་ཚོ་བོད་པ་ཁ་ཆེ་དེ་འདྲ་འཚོལ་དགོས་ཀྱི་འདུག་སྟབས་ཡག་བྱས་ཊི་བེཊ་ཊི་ཝི་གིས་ང་ཚོ་གློག་བརྙན་བཟོ་ཡག་གི་ཁྱབ་བསྒྲགས་བྱས་ཡོད་རེད། འདི་ནང་ལ་བོད་པ་ཁ་ཆེ་བུད་མེད་ཅིག་གིས་སྙན་ཞུ་ཕུལ་ཤག་སུ་རེད་ཟེར་ལབ་ཡིན། ས་ཀི་ན་བྷཊ་རེད་ཟེར། མོ་ལམ་སང་སྐད་བཏང་ཟེར་ལབ་ཡིན་པ། ང་ཐུག་དགོས་ཡོད། གོང་ས་མཆོག་དགོངས་པ་འདི་ངས་ཧ་གོ་གོ། ད་ཁྱེད་རང་བོད་གཞུང་ལས་ཀ་བྱེད་དགོས་རེད་ཟེར་ལབ། ད་ང་དབྱིན་ཇི་སློབ་གྲྭར་ཀློག་རྒྱུ་ཡིན། བོད་པའི་སྤྱི་ཚོགས་ལ་ཉི་མ་གཅིག་ལས་ཀ་བྱེད་མྱོང་མེད། ག་འདྲ་བྱེད་དགོས་རེད་ཟེར། ག་ཡིན་དགོས་ཀྱི་ཡོད་མ་རེད། ཁྱེད་རང་དེ་བྱེད་དགོས་རེད་ཟེར་ལབ་ཡིན། པཱ་ལགས་ལ་ཁ་པར་བཏང་དུས་པཱ་ལགས་ལ་ཡིད་ཆེས་ཀྱི་མི་འདུག་ཟེར། ཁྱེད་རང་དང་པོ་སྲིད་སྐྱོང་མཉམ་དུ་སྐད་ཆ་བཤད་ཡིན་ལབ་དེ་ཡིད་ཆེས་ཀྱི་མི་འདུག་སྲིད་སྐྱོང་ཐུག་ཡ་ཡོད་མ་རེད་ཟེར་འདུག་ཁོས། ད་པཱ་ལགས་ལ་སེམས་ཁྲལ་བྱས་བྱས། ག་རེ་བྱེད། པཱ་ལགས་ལ་ཁ་པར་བཏང་ཡིན། ཐུགས་རྗེ་གཟིགས། ཁྱེད་རང་ཚོ་བུ་མོ་དེ་ང་ཚོ་གསར་འགྱུར་བཀོད་པ་བཞག་རོགས་གྱིས། ཁྱེད་རང་ལ་ཡིན་པ་ཡིན་ནའི་ཡང་སེམས་ཁྲལ་མ་བྱེད། ང་ཚོ་ཁང་པ་དམིགས་བསལ་ཞིག་སྤྲད་དགོས་བྱུང་ནས་སྤྲད་བྱས་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ལབ་བྱས། བདུན་ཕྲག་གཉིས་གསུམ་རྗེས་ལ་ནི་མོ་རང་པཱ་ལགས་ཨ་མ་ལགས་ཁས་ལེན། མོ་རང་ཁས་ལེན་བྱས་ལས་བྱེད་འཁོད་པ་རེད། ས་ཀི་ན་བྷཊ་ད་ལྟ་ང་ཚོ་དབྱིན་ཇི་གསར་འགྱུར་ཀློག་གི་འདུག་བ་ལ། མཇུག་མ་གོང་ས་མཇལ་ཁ་བཅར་བའི་སྒང་གོང་ས་མཆོག་ཁ་སང་ང་ལ་བོད་པ་ཁ་ཆེ་ག་པར་ཡོད། བོད་པ་ཁ་ཆེ་ཅིག་རག་སོང་། གསར་འགྱུར་བཤད་མཁན་ཡིན་ཟེར། འགྲིག་ཤག་འགྲིག་ཤག་ད་འདི་རེད། ངའི་བྱེད་སྟངས་འདི་རེད་ད། གཅིག་ཡོད་པ་ཡིན་ནའི་ག་རེ་བཀའ་གནང་བ་ཡིན་ནའི་ཡང་། འདི་བྱས་བྱས་བསྒྲུབས་ཡོད་ཙང་ཨ་ནི་གོང་ས་མཆོག་ད་ཉེ་ཆར་ང་མཇལ་བ་རེད། ག་དུས་ཡིན་ནའི་ཞབས་ཕྱི་ཞུ་གི་ཡོད། གོང་ས་མཆོག་ནི་ཡིད་ཆེས་བློས་འགེལ་གནང་གི་ཡོད། ཉེ་ཆར་རང་གསུངས་སོང་། དེ་སྔ་ཐེངས་མང་པོ་གསུངས་ཡོད་རེད། ད་ང་འགྲོ་ག་ལ་ག་ད་ཐེངས་གཅིག་ཞུས་བཞག་ན་འགྲིག་གི་རེད། གོང་ས་མཆོག་ད་ང་རྒན་ཡོལ་བྱས་བྱས་ཨ་ནི་གཟིམ་ཆུང་ལ་བཞུགས་བསྡད་ཀྱི་ཡོད། ཁྱེད་རང་རྒྱ་གར་གཞུང་འབྲེལ་བ་བྱས་ཕྱི་རྒྱལ་གཞུང་འབྲེལ་བ་བྱས་ཡོང་དུས་ཁ་ང་བློ་བདེ་པོ་ཞེ་པོ་ཞིག་འདུག་ཞེ་དྲག་ཡག་པོ་འདུག་ད་ང་བློ་བདེ་པོ་ཡིན་ད། ད་ཁྱེད་རང་ཕྱི་རྒྱལ་ཕྱིན་བྱས་འབྲེལ་བ་བྱས་ཚང་མ་ཡག་པོ་བྱས་ང་བློ་བདེ་པོ་ཞེ་དྲག་ཡིན་ད། ཁྱེད་རང་ཞེ་དྲག་ཡག་པོ་བྱེད་ཀྱི་འདུག་གསུངས་སོང་། གསུངས་དུས་ཁ་ལ་ང་རང་སེམས་གཏིང་ནས། གཞིས་ཆགས་གཅིག་འཚར་ལོངས་བྱེད་མཁན་སྤུ་གུ་གཅིག་གཞིས་ཆགས་ཆུང་ཆུང་ཅིག་འཚར་ལོངས་བྱེད་མཁན་སྤུ་གུ་གཅིག་ཨ་ནི་50 59 60རོ་ལ། འདི་འདྲའི་བོད་ནས་ཕེབས་པའི་སྐབས་ལ་མི་ཐོག་རྒན་པ་ཚོ་དངངས་སྐྲག་ཞེ་པོ་ཅིག་སྐྱེས་བསྡད་པའི་སྐབས་ལ་གོང་ས་མཆོག་ནས་ཡོད་རོ་ཐུགས་འགན་ཆ་ཚང་བཞེས་བྱས་སྐུ་ལས་བསྐྱོན་བྱས་གཞིས་ཆགས་སྲ་བརྟན་སྨན་ཁང་སློབ་གྲྭ་འདི་གའི་ཆ་ཚང་བསྐྱོན་བྱས་ད་རྩིས་སྤྲད་ས་བཟོ་འདྲ་པོ་དེ་ང་ཆགས་བསྡད་ཡོད། 2011ཅག་རྒན་ཡོལ་ཆ་ཚང་ཕེབས་བྱས། ད་ངས་ཧུར་ཐག་པ་ཚོས་ཞབས་ཕྱི་ཞུས། ད་རིང་ད་ང་གོང་ས་མཆོག་ང་བློ་བདེ་པོ་ཡིན། ཁྱེད་རང་ཞེ་དྲག་ཡག་པོ་བྱེད་ཀྱི་འདུག་གསུངས་དུས་ཁ་ལ། ཨོ། ང་རང་ཕ་དམ་པ་གི་སྨོན་ལམ་ཡིན་ནའི་རེད། ཁ་ཆེམས་ཡིན་ནའི་རེད། ང་རང་ཨ་མ་གི་རེ་བ་ཡིན་ནའི་རེད། མི་ཐོག་རྒན་པ་ཚོ་གི་དེ་དུས་སྐབས་ལ་རེ་བ་ཡོད་བཞག་པ་འདི་གས་ངས་ཁྲ་ལ་ཕྲན་བུ་བསྒྲུབས་བཞག་གོང་ས་མཆོག་ཐུགས་མཉེས་པོ་བཟོས་ཐུབ་བཞག་བསམ་བསམ་བྱས་བྱས་ང་རང་དངོས་གནས་རང་བློ་བདེ་པོ་ཡིན། ད་ང་ལས་ཡུན་ཚར་གི་ཡོད་ཙང་། ལས་ཡུན་ཚར་གི་ཡོད་ཙང་རྣམ་པ་ཚོ་སྙན་སེང་ཞུ་ཡ་རེད། ད་ངས་ག་རེ་ག་རེ་བྱས་མང་པོ་ཞེ་པོ་བྱས་འདི་གས་ཚང་མ་བཤད་བསྡད་ན་རྫོགས་ཡ་བཟོས་མ་རེད་བསམ་གི་འདུག་རེད་བ། ཡིན་ན་ཡང་གཙོ་ཆེ་ཤོས་གོང་ས་མཆོག་ཐུགས་མཉེས་པོ་གནང་ཡ་རེད། བོད་ནང་གི་བོད་མི་ཚོ་གི་མངོན་འདོད་རྩ་དོན་དེ་ག་རེ་འདྲ་བྱེད་ཡོང་ཟེར་དུས་ཁ་ལ་ཨ་རིའི་ཁྲིམས་འཆར་བཞག་པ་ལ་བརྟེན་ནས་རེ་བ་གསར་པ་ཞིག་སླེབས་བྱས་ང་ཚོ་ལ་དངོས་གནས་རྒྱབ་སྐྱོར་བྱེད་མཁན་བྱུང་སོང་ཨ་བསམ་བསམ་བྱས། བོད་མི་སྒྲིག་འཛུགས་ངོས་ལེན་ཡོད་བཞག་པ། སྲིད་སྐྱོང་ངོས་ལེན་ཡོད་བཞག་པ། ད་ག་ནང་བཞིན་རོགས་དངུལ་ཡོད་པ། ཨ་ནི་ཚང་མ་ང་ཚོ་གཞིས་ཆགས་ཁག་ཚང་མ་བཀྲམ་དགོས་པ་རེད་ད། བཀྲམ་བྱས་ཁྲ་ལ་ཕྲན་བུ་ཕན་ཐོགས་པ་བྱེད་ཡོང་བསམ་བསམ་བྱས་རེད་བ། བྱས་བྱས་ངས་ཞབས་ཕྱི་ཞུ་ཐུབ་པ་བྱུང་སོང་། ད་འདི་གའི་ཚང་མ་དེ་དགེ་འདུན་པ་རྣམ་པ་མང་པོ་ཞིག་ཕེབས་ཤག་རྣམ་པ་ཚོ་གི་ཐུགས་སྨོན་གནང་བ་ལ་བརྟེན་ནས་རེད། ང་ལོ་10རིང་ག་ལ་ན་སོང་ཟེར་ཡ་ཅིག་བྱུང་ཡོད་མེད། ཉི་མ་གཅིག་མཁྲིས་པ་ཅིག་རྒྱག་སོང་། དེ་ཆམ་པ་བརྒྱབ་ངས་ཕག་ཤ་ཟ་ཡ་མང་དྲགས་ནི་རེད། དེ་མ་གཏོགས་སྲིད་སྐྱོང་ན་སོང་ཟེར་ཡ་དེ་ཡོད་མ་རེད། རེད་བ། དེ་ག་རེ་བསྟན་དགོས་རེད་ཟེར་ང་ཧ་གོ་གི་ཡོད། གཞིས་ཆགས་ནང་ལ་རྨོ་ལགས་རེད་སྤོ་ལགས་མང་པོ་ཅིག་གི་རེད། ད་ཞོགས་ཀས་དགོང་དག་ཁ་འདོན་སྐྱོར་བའི་སྐབས་ལ་སྨོན་ལམ་རྒྱག་གི་ཡོད་གསུང་གི་འདུག་དེ་ནད་ཡམས་འདི་དཀྱིལ་ལ་ང་གནམ་གྲུ་ཐང་ཕལ་ཆེར་30་གྲངས་བརྗེ་པོ་རྒྱག་ཚར་རེད་ད། རེད་བ། ད་ལྟ་བར་དུ་ན་ཚ་དེ་འགོས་མ་སོང་ཡ། ད་ལྟ་ཁབ་གཉིས་པ་རྒྱག་ཚར་ཡིན། དེ་རྣམ་པ་ཚང་མས་དུས་རྟག་ཏུ་སྨོན་ལམ་རྒྱག་དགོས་བ་རེད། རྒྱབ་སྐྱོར་བྱེད་དགོས་བ་རེད། ང་ཡང་རྒྱལ་སྤྱིའི་སྡིངས་ཆ་ག་འདྲས་ཅིག་སླེབས་པ་ཡིན་ནའི་རྣམ་པ་ཚོ་གཟིགས་ཡོད་འགྲོ། གསར་འགྱུར་བརྒྱུད་ལམ་ག་འདྲས་ཅིག་སླེབས་ནས་རྒྱལ་སྤྱིའི་གནད་ཡོད་མི་སྣ་སུ་ཐུག་པ་ཡིན་ནའི་རེད་ད། འདྲ་འདྲ་ཐོག་ནས་བཤད་ཀྱི་ཡོད། འདྲ་འདྲ་བྱས་ལ་དེ་འབོར་ཤོད་མ་རེད་ད། གདེང་སྤོབས་ཐོག་ནས། གང་ཟེར་ན་ངའི་རྒྱབ་ལ་བོད་མི་ཡོད། ང་གོང་ས་མཆོག་ལ་ཞབས་ཕྱི་ཞུ་གི་ཡོད། བོད་མི་ས་ཡ་དྲུག་གི་སྐུ་ཚབ་ངས་མ་བྱས་ན་སུས་བྱས་བྱས་བྱས། བློ་བཟང་སེང་གེ་ལ་སྡིངས་ཆ་ག་འདྲས་ཅིག་རག་པ་ཡིན་ནའི་རེད་ད། འདྲ་འདྲ་ཐོག་ནས་བཤད་ཐུབ་ཀྱི་རེད། དང་པོ་འགོ་བཙུགས་ཡས་དེ་རེད་ད། དེ་འདྲའི་ལས་སླ་པོ་ཡོད་མ་རེད། དཔེར་ན། Forum་2000ལ་Czech Republicལ་Forum 2000སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད། ཡུ་རོབ་ནང་ལ་རེད་ད། དང་པོ་འགོ་བཙུགས་དུས་ག་ལ་ཁྱེད་རང་སྲིད་སྐྱོང་རེད་བ། བོད་དོན་སྐོར་ནས་བཤད་ཡས་ལ་བྱས་ཚོགས་ཆུང་གཅིག་ལ་བཏང་གི་རེད། ཁང་ཆུང་གཅིག་ལ་བཏང་གི་རེད། ཁང་ཆུང་ཏག་ཏག་གང་སྐད་ཆ་ཡག་པོ་བཤད་ཡོད་རེད་བ། མཇུག་མ་ རྒྱ་ནག་སྐོར་ནས་བཤད་ལབ་ཀྱི་རེད་ད། ཚོགས་ཆུང་དེ་ཆེ་ལ་བཏང་གི་རེད། དེ་ནས་ད་ན་ནིང་ལོ་རེད། 2019་ལོ་རེད། ད་ང་ཕ་གི་རུ་ག་རེ་གང་བཤད་ལབ་ལབ་བས། ཝ་སི་ལེབ་ཧ་བེལ་གྱི་ལྟ་གྲུབ་དང་། འཛམ་གླིང་ཡོངས་ལ་ཁེ་ཕན་ཆེ་ཆུང་སྒང་ལ་བཤད་ས། ད་དེ་ནས་ཡུ་རོབ་མི་བཞི་རེ་ལྔ་རེ་མཁས་པ་འདུག་ད་ཁོང་ཚོ་ད་ཝ་སི་ལེབ་ཧ་བེལ་སྐོར་ལ་མང་ང་ཤེས་ཀྱི་རེད་བ་ཡ། ང་ད་ཉུང་ཤོས་ཤེས་ཀྱི་རེད་བ། ད་ཡིན་ནའི་ང་ལ་བརྗོད་གཞི་དེ་འདྲས་སྤྲད་པ་རེད། ཁོང་ཚོ་ཅེཀ་རི་པབ་ལིག་ཝ་སི་ལེབ་ཧ་བེལ་གྱི་ངོ་ཤེས་མཁན་དེ་འདྲས་རེད། ཨ་ནི་ང་ཚོ་མི་བཞི་ལྔ་ཞིག་ཡོད། བཤད་ཡིན། འདྲ་འདྲ་བཤད་ཡིན། མཐའ་མ་དེ་ལ་སྟངས་འཛིན་བྱེད་མཁན་གྱི་མཇུག་སྡོམ་རྒྱག་དགོས་པར། མཇུག་སྡོམ་དོན་ཚན་གསུམ་རྒྱག་དགོས་པར། ད་ད་རེས་སྐད་ཆ་བཤད་ཕྱོགས་ནང་ནས་ཕན་ཐོགས་པ་ད་ང་ཚོ་གི་སྡོམ་གཅིག་རྒྱག་དགོས་པར། དོན་ཚན་གསུམ། དོན་ཚན་གསུམ་ནི་དོན་ཚན་གཉིས། སྲིད་སྐྱོང་བློ་བཟང་སེང་གེས་བཤད་བཞག་པ་དེ་རེད། ད་ནང་བཞིན་རྒྱལ་སྤྱིའི་སྡིངས་ཆ་མང་པོ་ཡོད་རེད། ད་རྒྱལ་སྤྱིའི་སྡིངས་ཆ་ག་བ་ག་ས་སྐད་བཏང་དགོས་རེད། ཨ་ནི་ངས་མཐའ་མ་དེ་འདི་གཅིག་ཞུ་ན་བསམ། ང་སྒེར་ཐོག་ནས་ཡིན་པ་ཡིན་ན་ཡང་ད་གི་སྦེལ་ཀོབ་ཐེངས་གཅིག་བཤད། གཞན་དག་བཤད་མ་དགོས་པ་བྱས། ད་ལོ་10་ལ་འགྲོ་སོང་བཏང་སྟངས་ཐོག་ནས་ཡིན་པ་ཡིན་ནའི་རེད་ད། དངོས་གནས་བཤད་ན་ང་ཨ་རི་ནས་ཚུར་ཡོང་། ངའི་བཟའ་ཟླ་དང་བུ་མོ་ཚུར་ཁྲིད་ཡོང་དུས་སྒང་ལ། གནས་སྤོས་འགྲོ་དུས་སྒང་ལ་རྣམ་འགྱུར་བཀའ་འཁྲོལ་ཚང་མ་ཐོབ་ཐང་ཡོད་རེད། ངའི་བཟའ་ཟླ་དང་བུ་མོ་ཅེས་ཞུ་མྱོང་མེད། ཕྱི་རྒྱལ་ཁག་འགྲོ་བའི་སྐབས་ལ་ཡར་མར་འགྲོ་བའི་སྐབས་ལ་བཟའ་ཟླ་དང་བུ་མོ་འགྲོ་སོང་སོ་སོ་རང་བཏང་བཅུག་གི་ཡོད། གང་ཟེར་ན་ངའི་གྲོགས་པོ་བསྟན་དར་ལགས་ཟེར་མཁན་ཅིག་ཡོད། སྔོན་མ་བསྟན་དར་ཟེར་མཁན་ཅིག་ཡོད་རེད། ཕྱི་དྲིལ་ལས་ཁུངས་ལས་བྱེད་བྱས་པ་རེད། རྗེས་ལ་ཁོ་ནིའུ་ཡོག་ལ་གནས་སྤོས་བཏང་རེད། ཨ་ནི་ཁོ་རང་གི་གནས་སྤོས་བཏང་ཚར་བའི་གཞུག་གུ་ལ་ཁོ་རང་ག་ལབ་སོང་ཟེར་ན། ཁོ་རང་འདི་འགྲོ་སོང་འདི་གཞུང་ནས་ཞུ་གི་ཡོད། གང་ཟེར་ན་ཁོ་རང་ལས་བྱེད་གནས་སྤོས་བཏང་དགོས་པ་རེད་པ། ཁོ་རང་བཟའ་ཟླ་དང་སྤུ་གུ་འདི་ཁོ་རང་འགྲོ་སོང་བཏང་ཡིན་ས། གང་ཅི་ནས་ཁྱེད་རང་ཐོབ་ཐང་ཡོད་རེད་པ་ཟེར། གཞུང་གི་གནམ་གྲུ་གི་ད་བཟའ་ཟླ་དང་སྤུ་གུ་མཉམ་དུ་གནས་སྤོས་བཏང་དགོས་རེད་པ། ཐོབ་ཐང་ཡོད་རེད་པ། ག་ཞུ་ང་ཚོ་གཞུང་ལ་དངུལ་མེད་པ་ཟེར། སྙིང་རྗེ། གཞུང་ལ་དངུལ་ཡོད་མ་རེད། ངའི་བུ་མོ་དང་སྤུ་གུ་དེ་ཚོ་གི་གནམ་གྲུ་གླ་ཞུས་པ་ཡིན་ན་གཞུང་དངུལ་རྫོགས་ཀྱི་རེད་པ། ང་ཞུས་མེད་ས། ལས་བྱེད་དེ་འདྲས་ཡོད་རེད་ད། འདི་སོང་ཙང་ང་ཡང་ཚོར་བ་ལ་ངའི་བུ་མོ་དང་བུ་ད་ངའི་བུ་མོ་དང་ཁ་ས་འདི་ཡོད་རེད། བཟའ་ཟླ་ཐེངས་མང་པོ་སླེབས་ཚར་རེད། ཡང་མ་ཉི་མ་གཅིག་ཞུ་མྱོང་མེད། ད་ནང་བཞིན་ལོ་10་རིང་ག་ལ་ང་སྲིད་སྐྱོང་ཡིན་པའི་ཆ་ནས་སྐུ་མགྲོན་འདི་ནས་སྣེ་ལེན་ཞུས། སྐུ་མགྲོན་ལ་ཞལ་ལག་བཏང་ཆོག་གི་རེད། ད་ང་སྒེར་ཐོག་ནས་རེད། ད་བཀའ་ཤག་གི་ཞལ་ལག་བཏང་། བཀའ་ཤག་སྐུ་མགྲོན་ཡིན་པ་ན་ཟ་ཁང་ཁག་འགྲོ་སོང་བཏང་ཆོག་གི་རེད་པ། ཡིན་ནའི་ང་ཐུག་ག་སླེབས་པ་ཡིན་ན་རེད། ད་ངས་ཟ་ཁང་ལ་ཁྲིད་བྱས་ཁ་ལག་བཏང་ཡ་ཡོད་རེད་པ། བཏང་ཆོག་གི་རེད། ད་དངོས་གནས་བྱས་ན་ད་དེ་སྔ་མང་པོ་བཏང་ཡོད་རེད། ང་ག་བ་རེད། ཅིག་ཟླ་བ་རེད། འདི་འདྲ་ཅིག་ལ་རྒྱ་གར་འགའ་ཤས་ཅིག་ང་ཚོ་ཁ་ལག་ཅིག་ཟ་ཡིན། ཟ་ཁང་རྒྱ་གར་ཟ་ཁང་ཅིག་ཁ་ལག་ཟ་ཡིན་པ། བིལ་སླེབས་སོང་བ། བིལ་ཤོག་གུ་གཅིག་ལ་རེད་པ། ཨ་ནི་དངུལ་དྲིན་སྤྲད་ཀྱི་འདུག་ཡ། བིལ་གང་དགོས་ཀྱི་མི་འདུག་ནམ་བར་དང་གང་དགོས་ཀྱི་མི་འདུག་འདི་བིལ་ག་འདྲས་བཏང་དགོས་རེད་བསམ་སོང་རེད་པ་ཡ། དེ་ད་སུ་ཡིན་ན་བཏང་ཐུབ་ཀྱི་རེད་པ། དེ་ནས་བྱས་བྱས་ང་ཉི་མ་ལོ་10་ལ་རེད། ད་ཧ་ལམ་སྲིད་སྐྱོང་གི་སྐུ་མགྲོན་ཞལ་ལག་བཏང་བཞག་པ་གཅིག་གཉིས་བྱུང་ཡོད་ན་མེད་ན། དེ་ལས་བྱེད་ཁོ་ཚོ་བིལ་སྤྲད་ཡོད་ན་མ་གཏོགས་ང་རང་ཐོག་ནས་བིལ་ཅིག་ཞུ་གི་མེད། ང་རང་ཕ་གི་འགྲོ་སོང་བཏང་གི་ཡོད། ཨ་ནི་ཕྱི་རྒྱལ་ནས་འགྲོ་བའི་སྐབས་ལ་ང་ཚོ་DNS allowance རག་གི་རེད། ཉིན་དོད་ཞིག་རག་གི་རེད། ཌོ་ལར་འགའ་ཤས་ཤིག་རག་གི་རེད། འདི་རག་རྒྱུ་ཚང་མ་ག་རེ་བྱེད་དགོས་ཟེར་ན་ངའི་སྒེར་དྲུང་ལ་ཉར་བཅུག་གི་ཡོད། ང་ཕ་གི་ནས་བླུག་གི་མེད། ད་སྒེར་དྲུང་ལ་ཉར། ཙག་གི་ཙིག་གི་འགྲོ་སོང་མང་པོ་སླེབས་ཀྱི་རེད། བཀའ་བློན་རྣམ་པ་ཚང་མ་ཞལ་ལག་ཟ་ཡ་དེ་ང་རང་ཐུག་མཁན་མི་དེ་འདྲ་ཞིག་ཁ་ལག་ཟ་རྒྱུ་ཚང་མ་འདིར་བཏང་བཞག་གི་ཡོད། འགྲོ་སོང་འདུག་བཏང་བཞག་གི་ཡོད། ད་ང་འགྲོ་ག་ལ་ག་ལ་ད་ག་ཚོད་ལྷག་ཡིན་མེད་གང་ཞིག་འབུམ་གཉིས་གསུམ་ག་ཚོད་ལྷག་ཡིན་ན་གང་ཞིག་སྟོང་པ་བཟོས་ཡིན། དེ་ང་རང་སློབ་གྲྭ་ཁག་ལ་ཞལ་འདེབས་རྒྱག་དགོས་བྱུང་ནས་མ་མདོར་བསྡུས་ནས་བཤད་པ་ཡིན་ན་རེད། ད་བོད་གཞུང་ནས་སྒོར་མོ་གཅིག་གིས་མ་འཁྱེར་བའི་ཐོག་ནས་ང་རང་ལོ་གསར་ཨ་རི་ལ་ལོག་འགྲོ་ཡིན། དེ་ཆོས་ཅན་ངས་ལོ་10་ལ་ཞབས་ཕྱི་ཧུར་ཐག་པ་དང་ཞུས་པ་ཡིན། སྒོར་མོ་གཅིག་ཡིན་ན་ཡང་ང་འཁྱེར་བྱས་ཕར་ལོག་མེད། བྱས་ཅིག་བྱས་ཡིན། ད་བཤད་ན་འགྲིག་གི་མ། མཚམས་མཚམས་ང་ཕ་ཚེ་སྔོན་མ་Emory University ལ་སྐད་ཆ་བཤད་རོགས་བྱས་ལབ་རེད། བཤད་དུས་སྒང་ལ། ང་དངོས་གནས་བྱས་ནས་ང་ངོ་སྲིད་སྐྱོང་མེད་པའི་སྔོན་ལ་རེད། ད་ང་སྐད་ཆ་བཤད་ག་ཤོག་ཟེར་ལས་སླ་པོ་ཡོད་མ་རེད་ད། ཌོ་ལར་སྟོང་ཕྲག་གཅིག་གཉིས་ཌོ་ལར་སྟོང་ཕྲག་ལྔ་དྲུག་གཡུག་དགོས་རེད་ད། མེད་ན་སྐད་ཆ་འདི་ཡོད་མ་རེད་ད། Emory University སྐད་ཆ་བཤད་པ་རེད། ཌོ་ལར་སྟོང་ཕྲག་བདུན་སྤྲད་ཤག seven seven 49 འབུམ་ལྔ་ཟེར་བ་སྐད་ཆ་བཤད་སྟངས་གཅིག་ལ། དེ་ང་སྲིད་སྐྱོང་ལས་ཡུན་སྐབས་ལ་བྱས་ཡིན་ཙང་། དེ་བོད་མི་སྒྲིག་འཛུགས་འགྲོ་དགོས་རེད་ལབ་བྱས། ཌོ་ལར་སྟོང་ཕྲག་བདུན་གནང་ཡོད། གནང་རྒྱུ་དེ་དོན་གཅོད་བརྒྱུད་དཔལ་འབྱོར་ལས་ཁུངས་ལ་སྤྲད་བྱས། དངུལ་འདི་གའི་ཆ་ཚང་སྤྲད་བཞག་ཡོད། ང་ལ་ཁ་སང་ཇ་པན་ནས་གསེར་གྱི་གཟེངས་རྟགས་ཅིག་ཡོད་རེད། ཞི་བདེ་གསེར་གྱི་གཟེངས་རྟགས་པི་ཡོར་གསེར་ཡིན་ས། ང་ཚོ་ཏོ་ལ་མང་པོ་ཞེ་པོ་ཅིག་ཡོད་ས། ཐུགས་རྗེ་གནང་། འདི་གཞུང་ལ་ཕུལ་ཡ་རེད། དེ་འདྲས་ག་རེ་ཡིན་པ་ཡིན་ནའི་རེད་ད། ཆ་ཚང་གཞུང་ལ་བཞག་ང་རང་ཕ་ནས་left right བཏང་ནས་སླེབས་ཡིན། ང་རང་ཨ་རི་ཕར་ནང་ལོག་དུས་སྒང་ལ་དངུལ་ཕིང་གཅིག་མ་འཁྱེར་ནས་ང་རང་ལོ་10་རིང་ག་ལ་ཞབས་ཕྱི་ཞུ་ཡིན་བསམ་བསམ་ཐོག་ནས་འགྲོ་ཡ་ཡིན། ངས་དེ་འདྲས་ཞུས་ན་བསམ་སོང་ལགས་འོང་། འདི་བྱས་བྱས་ཨ་ནི་རྣམ་པ་ཚང་མས་སྔོན་ལ་ང་ལ་གོ་སྐབས་གནང་བ་དེར་ཐུགས་རྗེ་གནང་། རྣམ་པ་ཚོ་འགན་ཆེན་པོ་ཞིག་གནང་རེད། འདི་སོང་ཙང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ངས་དྲི་བ་དྲིས་ལན་དྲི་བ་དེ་འདྲ་བཀོད་མཁན་དེ་འདྲ་ཡོད་པ་ཡིན་ན། འགའ་ཤས་ཡོད་པ་ཡིན་ན་ངས་གོ་སྐབས་ཕུལ་ཆོག་ཅེས་ཞུ་ཡིན། ཐུགས་རྗེ་གནང་།